སི་ནིའི་རྩིས་རིག་དགེ་ལྡན་མཁས་དབང་ཡོངས་ཀྱི་ཕྱག་རྒྱུན་དུ་བསྟར་བའི་སྡེ་འགྲེམས་ཐོར་བསྡུས་རྒྱས་འབྲིང་དུ་བཀོད་པ་དཔྱོད་ལྡན་ཕྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བ་ལས། འཆད་པ་དེ་ལ་ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་རེད། གཞུང་གི་དོན་བཤད་པ་དེ་ལ་ཁོག་ཕུབ། ལོ་རྒྱུས་ཀྱི་ཁོག་ཕུབ་པ་དང་སྔོན་འགྲོའི་རིམ་པ་བཤད་པ་དང་སྡེ་འགྲེམས་དངོས་བཤད་པ་ཡོད་པ་ལས་སྡེ་འགྲེམས་དངོས་བཤད་པའི་སྐབས་དེ་ན་ཡོད་རེད། དེ་སྐབས་དེ་ལྟར་དགོས་བྱུང་། དེའི་ནང་གི་དེ་གི་ད་གཤིན་རྩིས་གི་དེ་གི་སྡེ་འགྲེམས་གི་སྐབས་དེ་ན་ཡག་དེ་ནི་དེ་གི་ད་འདི་ན་དང་པོ་སྲོག་གིས་བརྟག་ཚུལ་ནི་ཟེར་དེ་གསུངས་ནས། དང་པོ་སྲོག་གིས་བརྟག་ཚུལ་རེད། ཁྱོན་བསྡོམས་སྡེ་ལྔ་50། ཁ་མར་ཅི་འབྱུང་བརྗོད་པར་བྱ་ཟེར། སྲོག་ལས་དབང་ཀླུང་སྤར་སྨེ་དང་། ལོ་འགྲོས་སྒོ་ནས་འཆི་བའི་དུས། ཡིན་མིན་བརྟག་ཚུལ་རྣམ་པ་བདུན། མདོར་བསྡུས་འདི་བཞིན་བརྗོད་པར་བྱ་གསུངས། ད་དེ་གི་འདི་ན་ལྟར་རིམ་པ་བཞིན་དུ་སྡེ་གི་དེ་གི་སྡེ་གི་བརྫིས་ན་བཤད་སྒོ་བདུན་འགྲིག་གི་བཤད་ག་གི། ད་དེ་གི་དང་པོ་དེ་གི་དེ་འཆི་དུས་ཡིན་མིན་འདི་བརྟག་ནི་རེད། ད་འཆི་ཚེ་ཚད་དེ་གི་རྫོགས་ཡོད་དམ་མེད་དེ་བརྟག་ནི་རེད། དང་པོ་སྲོག་གིས་བརྟག་ཚུལ་ནི་ཟེར་དུས་འདི་དེ་གི་དེ་ཁ་མར་གི་བརྟག་དགོས་རེད། ཁ་སང་གི་ཅིག་ཡ་ཐ་ན་སྡེ་གི་16་ཟིག་ང་བཞག་དང་ཐ་ན་ལོ་ཟླ་ཞག་དུས་བཞི་བོ་དེ་སྲོག་ལས་དབང་ཀླུང་བཞི་བོ་དེ་ལ། དེ་རྩིས་གཞིའི་གང་ཟག་གི་དེ་གི་སྲོག་ལས་དབང་ཀླུང་བཞི་བོ་འཐབ་པའི་དེ་གི་སྡེ་གི་བཞི་བཞི་16་བཞག་ནི། དེ་ལ་ཁ་མར་གི་སྡེ་གི་བཞི་དེ་གི་བཞག་ད་ནི། ཁ་མར་གི་སྡེ་གི་བཞི་བཞག་ད་འདྲི་ནི། དེ་འདི་དེ་དེའི་སྟེང་གི་དེ་གི་བརྟག་ནི་རེད། དེའི་ཁ་མར་གི་བརྟག་རེད། དང་པོ་སྲོག་གིས་བརྟག་ཚུལ་ནི། སྲོག་གི་དྭངས་བཅུད་ཟེར། དྭངས་བཅུད་ཟེར་ན་འདི་ཁ་མར་ཟེར་ནི། ནག་པ་ན་སྲོག་གི་འགེར་ཤིང་ཆགས་པ་སྟེ། ཚེ་ཡི་འཁོར་ལོ་ཞིག་པ་དང་། བླ་ཚེ་བདུད་བཅད་ལོ་གསུམ་ལོན་ཟེར། ད་བླ་དང་ཚེ་ཆ་ག་བདུད་ཀྱིས་བཅད་ནི་ལོ་གསུམ་དེ་གི་བུད་སོང་ནི་རེད་ཟེར་ཏེ། འཆི་བའི་དུས་ལ་བབ་པ་ཡིན་ཟེར། དེ་གསུངས་ཟེར། ད་གཙོ་བོ་འདི་དེ་གི་ད་གཤིན་རྩིས་ཞལ་ཆེམས་ཟེར་གྱི་ཟིག་ཡོད་དེ། ད་གཙོ་བོ་འདི་ཆ་གི་ཁུངས་འདི་དེའི་ནང་གི་ས་ར་བྲིས་ཡག་གི། ད་རྗེས་མ་ཁྱེད་རྣམ་པས་དེ་གི་དེའི་གཞུང་ཡོད་ནི་ཅིག་གི་བལྟས་ནས་ན། ད་དེ་གི་ཞལ་ཆེམས་དེ་ལ་སྤར་ཁའི་ཞལ་ཆེམས། སྨེ་བའི་ཞལ་ཆེམས། ལོ་འགྲོས་གི་ཞལ་ཆེམས་ཟེར་གྱི་དེ་མོ་ཡག་གི། དེའི་ལོ་འགྲོས་གི་ཞལ་ཆེམས་ཆ་གི་ནང་ན་སྲོག་གི་སྡེ་གི་དེ་ནག་སོང་ནས་ན་བླ་དང་ཚེ་ཆ་ག་བདུད་ཀྱིས་བཅད་དེ་དེ་གི་ལོ་གསུམ་བུད་སོང་ནི་རེད་ཟེར། དེ་གི་ད་ཁིར་ག་འཆི་བའི་དུས་བབ་སོང་ནོ། ད་དེ་རེད་སོང་རེད། དེ་གི་སྲོག་གི་དྭངས་བཅུད་དཀར་བ་ན། མགོ་ཡིས་མ་ཚོར་སྐྲ་སྨུག་ད་དག་གློ་བུར་གི་དེ་གི་རྐྱེན་ཟིག་གིས་ཤི་ནི་རེད་ཟེར་གྱི་རེད། གལ་ཏེ་སྲོག་གི་དྭངས་བཅུད་དེ་ནག་པོ་མ་ཡིན་ན། དེ་དཀར་བོ་ཡིན་ནི་ན། ཁྱེད་དེ་སྒོ་དེ་མ་རག་ལྕགས་འཇོག་གི་གའོ། དུས་ཚོད་ཐོན་སོང་དུས་ད་མ་འོང་ན་དེ་གི་ད་དྲག་པོ་རེད། འོ་དེ་རེད་ཡ། དེ་འཕྲོས་དེ་གི་དེ་དེ་སོང་ཟིག་སྲོག་གི་དྭངས་བཅུད་དཀར་བ་ན། མགོ་ཡིས་མ་ཚོར་སྐྲ་སྨུག་བྱུང་ཟེར། ད་མགོ་གིས་མ་ཚོར་ར་དཔྲལ་བའི་སྨུག་བྱུང་སོང་རེད་ཟེར། ལུས་ཀྱིས་མ་ཚོར་ཁོང་སྙིང་བྱུང་། འཆི་བའི་དུས་ལ་མ་བབ་ཟེར་ཟེར། ད་འདི་ཕྱི་དྲ་མོ་ཅང་འདྲེར་མི་དགོས་རྩ་ཡ། གཉིས་པ་དེ་གི་ད་ལུས་གི་དེ་གི་ལྡེ་མིག་གི་ཆི་ཟིག་བརྟག་དགོས་རེད་ཟེར་དུས། ལུས་གི་ཁ་མར་དེ་ལུས་དེ་གི་དེ་དུར་དུ་དེ་གི་འགྲོ་རན་ཡོད་མི་ཡོད་དེ་བརྟག་རེད་ཟེར། ལུས་གཉིས་པ་ལུས་དུར་འདོད་མི་འདོད། ལུས་ཀྱི་དེ་ནག་ན་ཟེར། ཁ་མར་གི་དེ་གི་དེ་ནག་ན་ལུས་དུར་འདོད། རྒྱུ་ལས་དཔག་བསམ་སྡོང་པོ་ལ། འབྱུང་བ་ནད་ཀྱི་སྟ་རེས་བཏབ། ལུས་ཕྱེད་དུར་དུ་ཞུགས་པ་སྟེ། སྲོག་ཕྱེད་གཡང་ལ་ཤོར་བ་ཡིན་གསུངས་ཟེར། ལུས་དེར་ཁ་མར་དཀར་བ་ན་དུར་མི་འདོད་དེ། ད་དེ་དེ་གི་དེ་ལུས་དུར་ཁྲོད་དུ་དེ་སྐྱེལ་བའི་དུས་མ་རེད་གསུངས་ཏེ། རྒྱུ་ལས་ལ་གནོད་པའི་འཚེ་བ་མི་འབྱུང་སྙམ། ལྷ་ས་འདྲེ་ཡིས་འཕྲོག་པའི་ལན་ཟེར། ཡིན་ན་ཡང་དེ་གི་ད་ལྷ་ས་འདྲེ་གིས་འཕྲོག་སོང་ནོ་དེའི་རྒྱུ་མཚན་གི་དེ་གི་རེད་གསུངས་ནས། འཕྲོག་པའི་ལན་གསུངས། དེ་གི་གསུམ་པ་ཟན་གྲངས་ཐེམ་མ་ཐེམ་ནི་ཟེར། དབང་ཐང་དྭངས་བཅུད་ནག་པ་ན། ཟན་གྲངས། ཟན་གྲངས་ཟེར་ན་ད་ཁིར་གི་གཟའ་སྐར་དེ་གི་དེ་ཆད་སོང་ནི་རེད། ད་གཟའ་སྐར་ཆད་དི་མ་རེད་དེ་ཟེར་རེད། ཟན་གྲངས་ཟེར། ཟན་གྲངས་ཐེམ་པའི་ཟས་སྐར་ཆད། གོས་དང་གདན་གྱི་སྐར་ཆད་ཟེར། དཀར་ན་ཁ་རྗེ་དབང་ཐང་ནི། མ་ཆད་ནོར་གཡང་། ཟས་ནོར་གཡང་མ་རུལ། དུས་མིན་གཅིག་ལ་རྒྱགས་སྐར་ཆད། ཟན་གྲངས་མ་ཐེམ་ཤི་བར་བཤད་གསུངས། བཞི་བ་རླུང་རྟའི་ལྗོན་ཤིང་གི་ཡ། རླུང་རྟ་གི་དེ་གི་ད་ལྗོན་ཤིང་ཆག་མ་ཆག་ལྟ་ནི་རེད་གསུངས་རེད། ཡལ་ག་ཆག་དང་མ་ཆག་བརྟག། དྭངས་བཅུད་ནག་ན་ཡལ་ག་ཆག། རླུང་རྟ་བསོད་ནམས་རྒྱལ་མཚན་འགྱུར། དཀར་ན་ཡལ་ག་མ་ཆག་སྟེ། འབྱུང་བཞིའི་གནོད་པས་མི་ཚུགས་སྙམ། མ་ཚོར་བདུད་ཀྱི་བསོད་ནམས་ཀྱི། ཡལ་ག་ཆག་དུས། ཡལ་ག་མ་ཆག་དུས་མིན་ཤི་གསུངས། ད་གིར་དེ་རེད་ཡ། ད་ལྟ་ཡན་ཆོད་ཀྱི་སྲོག་ལས་དབང་ཀླུང་གི་ཁ་མར་གི་སྡེ་གི་བཞི་དེ་ལ་བཤད་པ་བརྒྱབ་དང་། དེ་འཕྲོས་ཁ་སང་གོང་ན་དེ་གི་དེར་སྤར་ཁ་ཟིག་ཡོད། ད་དེ་གི་སྤར་ཁའི་སྡེ་གི་གཅིག་གོ་སྒྲིབ་ཟིག་གི་ཆི་གི་སྤར་ཁ་དེ་ལ་རིང་ཐོག་ཟིག་ད་ནི། སྤར་ཁ་དགྲ་ཐོག་ཟིག་ད་ནི། དེ་འཕྲོས་དེ་གི་དེ་སྤར་ཁའི་བདུད་སྒོ་ཟིག་ཁ་སང་དེ་གི་ལི་ད་ནི་ཁམས་གཉིས་ཀ་ཟིག་ད་ནི། བཤད་ན་སྤར་ཁ་དེར་སྒོ་བཞི་ཡོད་རེད། དེ་གི་དེའི་སྒོ་བཞི་དེ་གང་ཡིན་ན་ཧ་ལས་པ་བཙོག་ནི་རེད། དེ་གི་སྤར་ཁའི་སྒོ་བཞི་ཟེར། སྒོ་བཞི་ཟེར་ནི་ན་ལི་ཁམས་ལི་འདྲ་ཟེར་ན་དེ་གི་དེ་མ་མོའི་སྒོ་ཟེར་ནི་རེད། ཁམས་འདྲ་ཟེར་ན་དེ་གི་མཚོ་སྨན་གྱི་སྒོ་ཟེར་ནི་རེད། དེ་འཕྲོས་དོ་འདྲ་ཟེར་ན་བཙན་གྱི་སྒོ་ཟེར་རེད། གཟི་འདྲ་ཟེར་ན་ས་བདག་གི་སྒོ་ཟེར། དེ་གི་དེ་བཞི་བོ་དེ་ལ་དེ་གི་དེ་སྤར་ཁའི་སྒོ་བཞི་ཟེར་རེད། སྤར་ཁ་འདི་ཆ་གི་སྟེང་ང་ཐོན་དུས་བཅུར་ཀ་ཕྱིར་གི་དེ་ཆ་སྒོ་རེད། དཔེར་ན་ལི་འདྲ་ཟེར་ན་མ་མོ་རེད་ནི། དེ་གི་ད་མ་མོའི་དེ་གི་ཆི་གི་འདི་ན་དབང་ཕྱུག་ཟོར་ མདུད་ཟེར་གྱི་ཟ་ཁ་དབང་ཕྱུག་མའི་ཟོར་མདུད་ཟེར་དེ་གི་དེ་མ་མོའི་ཟོར་མ་མོའི་མདུད་རེད། དེ་གི་མ་མདུད་ཟེར་ན་དབང་ཕྱུག་ཟོར་མདུད་ཟེར་ན་དེ་ཆ་གཅིག་ཡིན་ནི་རེད། མ་མོའི་ཁྲག་མདུད་མ་མོའི་ཟོར་མདུད་དབང་ཕྱུག་མའི་མདུད་ཟེར་དེ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད། དེ་གི་དེ་འདི་དཔེར་ན་ལི་གི་སྟེང་ང་ཐོན་དུས་དེ་མི་ཆ་ག་དེ་གི་དེ་བྱ་བོ་ནི་རེད། དེ་འཕྲོ་དེ་གི་དཔེར་ན་ཕར་ཁ་ཁམས་གི་སྟེང་ང་ཐོན་ནོ་འདི་དེ་མཚོ་སྨན་སྐུ་མདུད་ཟེར། ད་དེ་ཡང་དེ་གི་མཚོ་སྨན་སྐུ་མདུད་ཨ་དེ་གི་རྣམ་གྲངས་དབྱེ་བ་མང་མང་ཡོད་རེད། དེ་གི་མཚོ་སྨན་སྐུ་མདུད་དེ་མཚོ་སྨན་རྒྱལ་མོ་ཟེར་རྒྱུ་དེ་བཤད་ན་དེ་གི་ནམ་མཁའ་ན་གནས་པའི་ལྷ་མོ་དེ་ག་ཡིན་ནོ་གི། དེ་གི་ཆུ་ལ་དབང་བྱེད་ནི་དེ་ཆ་དེ་གི་རིམ་པ་བཞིན་དུ་གནས་ས་ཆ་འདྲ་གི་མ་གི། དེ་གི་དཔེར་ན་ར་བ་བཞི་བོ་འདྲ་ཟེར་ན་དེ་དེ་གི་མཚོ་སྨན་གི་ལྷ་མོ་དེ་ཆ་ག་དེ་གི་ནམ་མཁའི་དབྱིངས་ན་བཞུགས་གོ་གི། འབྲིང་པོ་བཞི་ལ་བར་སྣང་ཁམས་ན་བཞུགས་ག་གི། ཐ་ཆུང་བཞི་དེ་གི་ད་འདི་སའི་ངོས་གི་དེ་གི་དེ་ཆུ་ངོགས་གདེངས་ཀ་ད་ནི་དེ་གི་ད་ཆུ་དེ་ལ་གནས་གོ་ནི། ཁིར་ཀ་དེ་གི་གནས་དེ་གི་དུས་ཚོད་ཚོ་དེ་གི་མི་འདྲ་ནི། མཚོ་སྨན་རྒྱལ་མོ་ཟེར་རྒྱུ་དེ་དེ་མོ་ཟིག་རེད། དེ་དེ་གི་ད་དེ་དེ་གི་རྙིང་མ་རྒྱུད་གི་ནང་ན་ཡང་འདི་ཆ་བཤད་ག་གི། འདི་ན་དེ་གི་དབང་ཕྱུག་མ་དབང་ཕྱུག་ཟོར་མདུད་ཟེར་རྒྱུ་དབང་ཕྱུག་མ་28གི་དེ་གི་ཆུང་མ་ཆ་གི་དེ་གི་མདུད་རེད། དེ་གི་དབང་ཕྱུག་མ་28 དབང་ཕྱུག་28དེ་གི་ཆི་གི་དེ་གི་འདི་ན་ལྷ། དཔེར་ན་དབང་པོ་ཟེར་ནི་འདྲ་འདྲ། ཚངས་པ་ཟེར་ནི་འདྲ་འདྲ། དབང་ཕྱུག་ཟེར་ནི་འདྲ་འདྲ། ད་དེ་མོ་དེ་གི་དེ་དབང་ཕྱུག་28བརྩི་རྒྱུ་དེ། དབང་ཕྱུག་ཕ་28དེ་དེ་གི་ད་སྔོན་ཆད་དཔལ་ཆེན་པོའི་རུ་དྲ་དེ་གི་དེ་བཏུལ་བའི་སྐབས་ན་དབང་ཕྱུག་28དེ་བཏུལ་ནི། དེའི་ཆུང་མ་ལྷས་སུ་བྱས་ཟེར། ཆུང་མ་དེ་གི་བདག་གིར་བྱས་ནི། དབང་ཕྱུག་མ་28ཀྱི་ཆུང་མ་ཆ་ག་དེ་འདིའི་ཟོར་མདུད་དེ་དབང་ཕྱུག་མའི་མདུད་ཟེར་རྒྱུ་དེ་དབང་ཕྱུག་མའི་ཆུང་མ་28ཀྱི་དེ་གི་མདུད་ཟོར་མདུད་དེ་མོ་ཟིག་ནི་རེད། དེ་འདི་དེ་གི་རྙིང་མ་རྒྱུད་འབུམ་གི་སྐབས་ན་དེའི་རུ་དྲའི་དེ་གི་སྐྱེ་རྒྱུད་གི་བྱུང་བ་དང་འབྲེལ་རེ་དེ་གི་བྱུང་གོ་རེད། དེ་འདི་དེའི་མ་མོ་ཆ་ག་འཁྲུགས་ན་ཆི་ཟིག་གི་བསྒྱུར་དགོ། ཉམས་ན་ཆི་ཟིག་གི་བསྐང་དགོ། བསྐུལ་ན་ཆི་ཟིག་གི་དེ་གི་རྦད་དགོ། ད་དེ་མོ་དེ་གི་ཁིར་ཀ་བཤད་ནི་རེད། དེ་འདི་ད་དཔེར་ན་དབང་ཕྱུག་ཟོར་མདུད་འདྲ་ཟེར་ན་རྙིང་མ་རྒྱུད་འབུམ་གི་ནང་ན་ཡོད་རྒྱུ་ཟིག་རེད། དེ་བཙན་མདུད་འདྲ་ཟེར་ན་ཡང་བཙན་གི་སྐྱེ་རྒྱུད་ཆ་ག་ད་རྙིང་མ་རྒྱུད་འབུམ་དང་ནི་དེ་མ་ཡིན་པའི་དཔེར་ན་གི་ཆི་གི་དེ་གི་ད་འདི་ན་དྲག་པོའི་དེ་གི་སྐྱེ་རྒྱུད་ཅིག་ནང་ན་དེ་གི་དེ་ཡོད་ནི་རེད། བཙན་མདུད་ཟེར་ཕར་ཁ་སྟོད་གི་སྟེང་ང་ཐོན་དུས་བཙན་རོ་ར་སྐྱ་བདུན་གི་དེ་གི་མདུད། ད་བཙན་མདུད་བཙན་མཆོད་ཟེར། མདུད་དང་མཆོད་གཉིས་ཀ་ཁ་ཁ་རེད། བཙན་མདུད་ཟེར་རྒྱུ་དེ་ཧ་ར་འཕངས་བཏང་ནོ། ད་མདོར་ན་དེ་གི་དེ་རང་ནི་དེ་གི་དེ་འདིའི་ས་གནས་དེ་ན་དེ་གི་འབྲེལ་བ་མེད་ནི་བཏང་ནོ། དཔེར་ན་མདུད་ཟེར་དུས་དེ་བཙན་དང་ད་དཔེར་ན་ཁྱོད་ད་ཁྱོད་ཁྱིམ་དེ་དང་ནི་བཙན་གཉིས་ཀ་དེ་གི་འབྲེལ་བ་མེད་ནི་བྱས་ནི། ཁིར་ཀ་དེ་གི་ལོར་ལ་བཞག་དུས་གི་མཚང་སྐྱེད་གི་དེ་གི་རྒྱུ་ཟེར་གོ་ནི་ན་ལོངས་སྤྱོད་གཏོར་རྫས་དེ་བྱིན་ནི་ནི། གཏོར་སྣ་དེ་བྱིན་ནི་ནི། དེ་མིན་ཚ་ཟིག་ག་ར་སྐྱབས་བཏང་ནོ་མྱིང་ང་མདུད་ཟེར་གོ་གི། མཆོད་ཟེར་དུས་གནས་དེ་ན་ཡ་ར་བརྟན་པར་བཞུགས་སུ་གསོལ་ནོ། དཔེར་ན་བཙན་མཆོད་འདྲ་ཟེར་ན་ཁྱིམ་གི་ཡ་ར་དེ་གི་གསོལ་ནོ་རེད། མདུད་ཟེར་ན་ཁྱིམ་དེ་དང་དེ་རང་ཡིས་བཞག་ནོ། ད་དེ་མོ་རེད། དེ་འདི་ད་འདི་གཞན་པ་བྱ་དེར་གི་ཡ་གི་མ་མོ་མཆོད་པ་མ་མོའི་མདུད། དཔེར་ན་ས་བདག་མཆོད་པ་ས་བདག་གི་མདུད་ཟེར། མདུད་གི་ཆི་གི་ས་བདག་གི་མདུད་འདྲ་ཟེར་ན་འདི་ན་གི་ཆི་གི་ད་འདི་ཡོད་ཁ། གཙོ་བོ་ངོ་མ་བོ་ས་བདག་གི་མདུད་དེ་དཔེར་ན་དེ་གི་ད་ས་བདག་རྟ་དྲུག་ལྟ་བུ་རེད། དེ་གི་ས་བདག་རྟ་དྲུག་འདྲ་ཟེར་ན་ས་བདག་ལྷ་གཉན་ཆ་བསྐུལ་ནོ། གཏད་ཐམས་ཅད་དེ་གི་རྒྱ་མཚོའི་ངོགས་རི་བོའི་རྩེ། དཔེར་ན་མཆོད་རྟེན་གི་འོག་དཔེར་ན་རྒྱ་ཟམ་གི་འོག་དེ་འཕྲོ་དེ་གི་དེ་ཁང་སྒོ་བོའི་དེ་གི་དེ་ཁ་འོག་དེ་མོ་གི་དེ་གི་དཔེར་ན་ཁིར་ཀ་གཏད་ཡོད་ཚ་ཆེ་གི་དེ་གི་གཏད་རྣམས་དེ་གི་དེ་དཀྲུག་ཟེར། གཏད་ཟེར་གྱི་དེ་དེ་ས་བདག་ག་གཏད་བཞག་གོ་ཅི་ཆ་ག་ས་ར་ས་བདག་མཆོད་དུ་ནོ། ས་ར་དེ་གི་བཞིན་སྟོན་ག་བཞག་ནོ་རེད། དེ་འཕྲོ་དེ་དེ་གི་ཁིར་ཀ་རིམ་པ་བཞིན་ནི་ས་བདག་ག་ར་སྐྱ་ཡི་དེ་གཏད་ད་དེ་བྱིས་པ་ཧ་ར་དེ་གི་སྐྱ་བཞག་ནོ། དེ་ད་དེ་མོ་བྱས་ནོ་མྱིང་ང་མདུད་ཟེར་ནི་རེད། མཆོད་ཟེར་ན་གི་ཆི་གི་ས་བདག་འཁྲུག་བཅུ་ཟེར། འདི་ན་དེ་གི་བཅོ་མཆོད་ཀྱ་ག་དེ་གི་བཅུ་ཟེར། དེ་གི་ད་བཅོ་ཆུང་ཆུང་མཆོད་ཀྱོ་དེ་ཆེ་བོ་མཆོད་ཀྱོ་དེ་དེ་མོ་བྱས་མྱིང་ང་མཆོད་ཟེར་ནི་རེད། ད་མཆོད་ད་ནི་མདུད་གཉིས་ཀ་ཡང་ཅུང་ཟད་དེ་གི་མི་འདྲ་གི། ད་ནི་ད་ཡུ་བྱ་རྩེ་མོ་རེད། ད་ནི་སྤར་ཁ་བྱ་དུས་དེ་སྤར་ཁའི་སྒོ་བཞི་ཟེར་རྒྱུ་དེ་དེ་གི་དེ་ཡག་གི། ད་སྤར་ཁའི་སྒོ་བཞི་ཟེར་ན་ཡང་སྤར་ཁའི་དེ་གི་སྒོ་བཞི་དང་འབྱུང་བཞིའི་སྒོ་བཞི་དེ་ཁ་ཁ་རེད། སྤར་ཁ་གི་སྟེང་ན་དེ་གི་དེ་སྤར་ཁ་རང་གི་སྒོ་བཞི་ཟིག་ད་ནི་འབྱུང་བཞིའི་སྒོ་བཞི་དེ་གི་ཟེར་རྒྱུ་ནི་རེད། འབྱུང་བཞིའི་སྒོ་བཞི་ཟེར་དུས་དེ་འདི་རེད། ས་སྒོ་གནམ་སྒོ་རི་སྒོ་རླུང་སྒོ་ཟེར། མཚམས་བཞི་བོ་ཆ་ག་དེ་གི་སྤར་ཁའི་འབྱུང་བཞིའི་སྒོ་ཟེར་ནི་རེད། དེ་དེ་ཆ་ག་ཆི་ཟིག་སྒོ་སྒྲིབ་ཟེར་དུས་ས་སྒོ་བཅད། གནམ་སྒོ་བཅད། རི་སྒོ་བཅད། རླུང་སྒོ་བཅད་དགོ་གི། དེ་འཕྲོ་སྤར་ཁའི་སྒོ་བཞི་ཟེར་དུས་དེ་གི་ལི་ལ་དབང་ཕྱུག་ཟོར་མདུད་དང་དོ་ལ་བཙན་མདུད་དང་། དཔེར་ན་ཁམས་ལ་དེ་གི་དེ་སྤར་ཁ་ཁམས་གི་སྟེང་ང་ཐོན་དུས་དེ་གི་དཔེར་ན་མཚོ་སྨན་རྒྱལ་མོའི་སྐུ་མདུད་དང་། ཟིན་གི་སྟེང་ང་ཐོན་དུས་ས་བདག་འཁྲུག་བཅུ་བསྐྱར་དགོ་རེད། ད་ད་ཆོ་དེ་དཔེར་ན་ཁིར་ག་ཕྱི་སྐྱོབ་གི་དེ་གི་ཁིར་གི་ཅིག་བྱ་བ་འགྱོ་ལུགས་འདྲ་བོ་ཟེར་གོ་ནི་རེད། འོ་ད་དེ་མོ་ཟིག་རེད། ད་དེ་འདི་དེ་གི་ཁ་སང་གི་ཅིག་འདི་ན་སྤར་ཁའི་དེ་གི་བྱ་དུས་དེ་སྤར་ཁ་རང་ཐོག་ཡིན་མིན་ཟིག་དགྲ་ཐོག་ཡིན་མིན་ཟིག་གཤེད་སྒོ་ཡིན་མིན་ཟིག་བྱ་ད་སྒོ་ཡིན་མིན་ཟིག་དེ་དེ་ཆ་ག་གང་རུང་ཡིན་ན་ནག་ནི་རེད། མིན་ན་དེ་གི་དཀར་ནི་རེད་ནི། དེ་དེ་ཟེར་ཏེ་དེ་བཤད་པ་རེད། སྤར་ཁའི་ལྔ་པ་སྤར་ཁའི་སྡེ་གི་ནག་ སྤར་ཁའི་རུས་པ་ཆག་སོང་རེད་ཟེར། ད་སྤར་ཁ་ཕྱིར་ན་དེ་མི་ཟེར་རེད་གི། ཅི་གི་དེ་གི་སྤར་ཁ་རུས་པའི་རྩིས། སྨེ་བ་ཤ་ཡི་རྩིས། དེ་འཕྲོ་དེ་གི་དེ་ཕྱི་གནམ་ལོ་པགས་པའི་རྩིས་ཟེར། དེ་གི་ཤ་རུས་པགས་གསུམ་གི་རྩིས་ཟེར་རེད། རྩིས་དེ་ཁིར་ག་འབྱུང་རྩིས་གི་རྒྱུད་ཆ་གི་ནང་ན་དེར་གི་བསྡུས་ཡ་གི། ཤ་རུས་པགས་གསུམ་གི་རྩིས་གི་ནང་ང་ཕྱི་གནམ་ལོ་ཟེར་བྱས་དེ་གནམ་ལོ་དེ་རང་ཨ་མྱང་གི་ཟེར་ལུགས་ཟིག་རེད་མ་གཏོགས་ནི་མི། ལོ། ལོག་མིན། ཟླ་བ། ཞག་དུས་ཚོད་དེ་དེ་གི་ད་རྡོག་མ་དྲུག་ཏུ། དཔེར་ན་ལོ་ཟླ་ཞག་དུས་བཞི་དེའི་སྟེང་དེ་ལོག་མིན་ལྔ་དེ་ར། དེ་ལྔ་དེ་དཔེར་ན་དེ་གི་ད་གནམ་ལོ་ཟེར་རྒྱུ་ནང་ང་བསྡུ་ག་གི། དེ་གི་དེ་འདི་དེ་ལྔ་བོ་དེ་ལ་ཕྱི་དེ་གི་དེ་པགས་པའི་རྩིས་ཟེར། དེ་གི་ད་དཔེར་ན་པགས་གི་དེ་གི་པགས་རྩིས་ནི་ཡ་བ་འདྲ་བོ་དེ་འདྲ་ཟེར། དེ་འཕྲོ་སྤར་ཁ་གི་རྩིས་དེ་ཡོད་ཚད་པོ་དེ་དེ་གི་ནང་སྤར་ཁ་རུས་པའི་རྩིས་ཟེར་ནི། དེ་འཕྲོ་དེ་གི་དེ་སྨེ་བ་དང་འབྲེལ་བ་ཡོད་ནི་རྩིས་ཡོངས་རྫོགས་དེ་གསང་བ་སྨེ་བ་ཤ་ཡི་རྩིས་ཟེར། དེ་གི་སྨེ་བ་ཤ་རྩིས་ཟེར། ད་ལྟ་ཤ་རུས་པགས་གསུམ་མ་བཞག་ར་རུས་བར་གི་དེ་དེར་གི་དེ་གི་བྱ་གོ་ནི་རེད་ནི། དེ་དེ་མི་ཟིག་རེད། དེ་དེ་འདི་ད་སྤར་ཁ་རུས་པ་ཆག་རྩིས་ནི་ན་རེད། སྤར་ཁ་རུས་པའི་རྩིས་ཡིན་ནི་གི། སྤར་ཁ་རུས་ཆག་འཆི་དུས་ཡིན། དཀར་ན་དུས་མིན་ཚེ་འཕྲོག་དང་། འབྱུང་བའི་དགྲ་ཡར་ནས་ཤི་སོང་ནི་རེད་ཟེར་རེད། དེ་མ་ཡིན་པ་ཟིག་དྲུག་པ་སྨེ་བའི་སྡེ་གི་ནག་རྩིས་དེ་ཁར་སང་ཡང་ཡ་ཐ་ན་སྨེ་བ་དེ་གི་དེ། སྨེ་བའི་སྐབས་ཕྲན་བཞི་དེ་གི་དེ་ཡིན་མིན་དང་ནི། དེ་འཕྲོ་དེ་གི་དེ་དཔེ་བཞག་ནས་ན་དེ་གི་ད་རུང་སྨེ་བ་དེ་ལ་དེ་གི་དེ་སོ་སོའི་དེ་གི་གཉིས་ནག་ཡིན་མིན་ལ་སོགས་པ་དེ་ལ་སྡེ་གི་གཅིག་འཇོག་དགོས་ཟེར་ནས་ན་དེ་ཟེར་ནི་རེད། དེ་གལ་ཏེ་ནག་ན་བཟའ་ཚང་རོ་འདོད་འཆི་དུས་ཡིན། ནག་མང་སྨེ་བའི་ཤ་ཐེམ་ཟེར་གྱི་རེད། ནག་པོ་དེ་གི་མང་ནས་ན་སྨེ་བའི་ཤ་ཐེམ། ད་ཁིར་ཀ་སྨེ་བ་གི་དེ་གི་ཤ་ཁིར་ཀ་ར་ད་སྨིན་དུས་གི་ཚད་འདྲ་བོ་རྫོགས་སོང་ནི་དེ་གི་ད་ཤི་དུས་རེད་ཟེར་གྱི་རེད། ནག་མང་སྨེ་བའི་ཤ་ཐེམ་ཟེར། སྡེ་གིར་དཀར་ན་དུས་མིན་ཤི་སོང་ནི། དེའི་འཕྲོ་དེ་དེ་གི་ཅི་ཁར་སང་ལོ་འགྲུ་ཟེར་བཞག་ད་ལོ་འགྲུ་དེ་ལ་མང་བོ་ཡོད། ད་ཡ་ད་ཁར་སང་རང་སྐག་བདུན་ཟུར་མཐིང་སྲིབ་བཞི་ཕྱེད་མང་བོ་བཞག་ད། ད་དེ་ཆ་གང་རུང་ཡིན་ན་ནག་ནི་རེད། མིན་ན་མི་ནག་ནི་རེད་ནི་དེ་བཤད་གྲུབ། བདུན་པ་ལོ་འགྲུ་སྡེ་གི་རྣམས་ནག་ན། ཕྱི་ལོའི་པགས་པ་རལ། གནམ་ལོ་རྒྱལ་པོའི་བཀའ་ཡང་བབས། ཟླ་བ་བློན་པོའི་མཆིད་ཀྱང་བླངས། ཞག་པོ་དམག་མིའི་དམག་ཀྱང་དྲངས། དུས་ཚོད་མཚོན་ཆའི་མཚོན་ཀྱང་བཏབ་ཟེར། ད་ལྟ་དེ་གི་རྩིས་གི་ཁུར་གི་བརྡ་ཆད་ཅིག་རེད། དེ་གི་ལོ་རྒྱལ་པོ་ཟེར་རེད། ཟླ་བ་བློན་པོ་ཟེར། ཞག་དམག་མི། དུས་ཚོད་མཚོན་ཆ་ལ་རྒྱུ་བའི་ལྷ་ཟེར། དེ་ཁུར་ཆ་དེ་ལྷ་དེ་གི་དེ་མི་རྒྱུ་བོ་རེད། དེའི་ནང་གི་དུས་ཚོད་མཚོན་ཆ་ལ་རྒྱུ་བའི་ལྷ་དེ་ཧ་ཅང་རྣོ་ནི་རེད། དེ་གི་ད་ལྟ་དེ་ཡོངས་རྫོགས་གི་དེ་གི་དཔེར་ན་བཀའ་ཕྱག་བླངས་བཞག་ནི་རེད་ཟེར་དག་སོང་རེད། དེ་གི་ད་ཁྱེད་ཅག་ཁར་སང་ཁི་ཉན་བཤད་ད་ད་ནི་གི་ཆེ་འདི་ན་དེ་མི་ཟེར་གྱི་ཟིག་འོ་ཁ་མདོ་ན་འདྲ་ཀློག་པ་ན་འདི་ཆེ་གི་ནང་ན་དེ་གི་དེ་གནམ་གྱི་དར་ཁ་ཐེབས་པ་ཟེར་གྱི་ཟིག་ས་ཡི་དུག་མདའ་གཡུག་པ་ཟེར་གྱི་ཟིག་དེ་གི་སྨེ་བ་སྤར་ཁ་ངན་པ་ཟེར་གྱི་ཟིག་དེ་མི་གསུམ་འདུག་བཤད་ཀྱ་ཁ། དེ་ཆ་དེ་གི་དེ་འདི་འདི་རེད། དེ་གི་ད་གནམ་གྱི་དར་ཁ་ཐེབས་པ་ཁར་སང་ཅི་བཤད་ད་ད་ནི་གནམ་ལོ་དང་ནི་རྩིབས་བཞིའི་སྲོག་ལས་དབང་ལུང་ཅན་ཐབས་བཞག་ནི། དེ་དུས་སྡེ་གི་དེ་གི་སྲོག་ལས་དབང་ལུང་བཞི་དེ་དེ་གི་ནག་སོང་ནོ་མྱིང་ང་གནམ་གྱི་དར་ཁ་ཐེབས་པ་ཟེར་ནི་རེད། དེ་ས་ཡི་དུག་མདའ་གཡུག་པ་ཟེར་གྱི་དེ་སྤར་ཁ་ལ་དེ་གི་ད་རྩིབས་བཞིའི་སྲོག་ལས་དབང་ལུང་ཅིག་ཡིན་ཐབས་ནི་ནི། དེ་སྲོག་ལས་དབང་ལུང་བཞི་དེ་དེ་གི་ནག་པོ་ལོག་སོང་ནི་ན་དེའི་མྱིང་ང་ས་ཡི་དུག་མདའ་གཡུག་པ་ཟེར་གོ་གི་སྤར་ཁ། དེ་དེ་གི་སྨེ་བ་སྤར་ཁ་ངན་པ་ཟེར་རེད། དེ་ད་ལྟ་སྨེ་བའི་སྐག་ཕྲན་བཞི་ལ་སོགས་པ་སོ་སོའི་གཉིས་ནག་གི་སྟེང་ང་ཐོན་ནོ་ནོ་དེ་སྨེ་བ་ངན་པ་ཟེར་ནི་རེད། དེ་དེ་གི་སྤར་ཁ་ངན་པ་ཟེར་དུས་ད་ལྟ་གོང་ན་གི་ཅིག་གི་སྤར་ཁ་རང་ཐོག་སྤར་ཁ་དགྲ་ཐོག་སྤར་ཁའི་དེ་གི་སྒོ་ཆེ་གི་སྟེང་ང་ཐོན་ནོ་ནོ་མྱིང་ང་སྤར་ཁ་ངན་པ་ཟེར། འོ་ད་དེ་མི་དེ་འདོན་པ་ཅིག་ནང་ན་དེ་མི་ཡག་གི་ན་ད་ད་ཆ་རྩིས་གི་སྐབས་གི་ད་ཆ་ཡག་ཤ་ཤེས་དགོས་རེད་ན། འོ་ད་དེ་མི་འདྲ་འདྲ་ཟེར་རེད། དེ་གི་ད་ཞག་དུས་ཚོད་མཚོན་ཆའི་མཚོན་ཀྱང་བཏབ། དུས་ཀྱི་རླུང་གིས་དཔག་བསམ་འགྱུར། སྡེར་རྣམས་དཀར་ན་དུས་མིན་ཤི་གསུངས། དེ་རེད་ཡ། དེ་གི་ད་ཞར་བྱུང་ད་དེ་ལས་ཞར་བྱུང་དུ་ཡང་ཚེ་ཟད་ཡོད་མེད་ཚེ་ལྷག་ཡོད་མེད་བརྟག་ཟེར་ཏེ། དེ་གི་དེ་མི་ད་སྔོན་གི་བླ་མ་ཆ་དེ་མི་རྩིས་ར་ཆ་རྩིས་ཡི་དེ་ཚེ་ལྷག་ཡག་གི་ཟེར། ད་ལྟ་ཅིག་རྩིས་རྒྱག་ནི་ཞིག་གི་ཀྱག་ཀྱག་གི་ག་ཆེ་ན་འཇོག་རྒྱུ་རེད། དེ་གི་ཚེ་ལྷག་ཡོད་མེད་རྩིས་ཁྱེར་འོང་ནི་ཕྱིར་གི་དེ་གི་དེ་ཚེ་ལྷག་དེ་མེད་ན་ཡག་གོ་གི། དེ་གི་ཚེ་ལྷག་དེ་མེད་ཅག་ནི་ན་ཁིར་ག་ཚེ་མཐར་ཕྱིན་ནི་ནི་ལོ་ཐུང་ཐུང་ཟིག་གི་ཆུང་ཆུང་ཟིག་གི་སྟེང་གི་ཤི་སོང་ནི་ན་ཁིར་ག་ཚེ་ཟད་དེ་ཤི་སོང་ནོ། ད་ལྟ་ཅིག་གསོན་པོ་ཆ་ག་ན་སེམས་བདེ་སྐྱིད་འདྲ་ཡིན་གོ་གི། དེ་གི་ད་ཁིར་ག་ཚེ་ཟད་ནི་ཡིན་ཙིག་ཟེར་ཅིག་དེ་མི་དེ་འདྲི་རྒྱུ་ཟིག་སྔོན་གི་དེ་གི་རྩིས་བརྒྱབ་དུས་དེ་མི་ཆ་འདྲི་རྒྱུ་ཟིག་ཡིན་ཙིག་དེ་གི་ཚེ་ལྷག་ཡོད་མི་ཡོད་དེ་ལྟ་དགོས་གི་ཟེར་དེ་མི་རེད། ད་འདི་གི་ལྟ་བུ་དྲི་རྩ་མོ་ཀྱག་ཀྱག་ཟིག་ཡིན་རེད། དེ་གི་ཆི་ཟིག་གི་ལྟ་བུ་རེད། དེ་ཞར་བྱུང་ཚེ་ཟད་བརྟག་པའི་ཚུལ། ཡུལ་དེའི་ཤི་ན་ནམ་ལངས་ཡུལ་གི་ཐ་ཚོད་ཤི་སོང་ནས་ན་ཚེ་ལྷག་ལོ་གསུམ་བ་གི་བརྩིས་བཞག་རེད། ད་དེ་མི་རྩ་མོ་ཟིག་རེད། ཡུལ་དེའི་ཤི་ན་ཚེ་ལྷག་ལོ་གསུམ་དང་། དེ་བཞིན་རྟ་འབྲུག་གཉིས་ཀ་ཚེ་ལྷག་ལོ་ལྔ་ཡག་གི་བརྩིས་རེད། སྦྲུལ་དེའི་ལོ་10། སྤྲེལ་ལུག་གཉིས། སྤྲེལ་ལུག་ལ་གཉིས། གླང་དང་ཁྱི་ལ་ལོ་གཅིག་ཕག་ལ་ཟླ་བ་དྲུག་རེད། སྟག་གི་དུས་ཚོད་ལ་ཤི་ན་ཟླ་གཅིག་བྱ་བྱི་ལ་ཚེ་ཡི་ལྷག་མ་མེད་ཅེས་པ། ཚད་ལྡན་གཞུང་གི་དགོངས་པའི་མཐར་སོང་། ད་ལྟ་ཚད་ལྡན་གཞུང་གི་དགོངས་པ་བརྩིས་འདི་ན་ཐུབ་བརྩི་བ་གི་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་སོང་ནས་ན་འདི་ཁོང་གི་འདི་དང་ནི་འདིའི་ཚེ་ལྷག་བརྟག་གི་འདི་དང་གཅིག་ དེའི་འཕྲོ་དེ་མུ་ན་དེ་གི་ད་སྨེ་བ་གི་གར་སྐྱེ་བརྟག་རྒྱུ་ཟིག་ཡོད་ནི་རེད། སྐྱེ་འདི་སྐྱེ་གནས་གང་སྐྱེ་བརྟག་རྒྱུ་ཟིག་ད་ནི་དེའི་འཕྲོ་དེ་གི་དེ་ལ་བཅུ་སྐར་ཟིག་ཡོད་དེ་གི་ཆི་གི་ཤོ་བོ་ཆི་ག་ཆུ་སྐར་ལྷ་སྐར་ཆུ་སྐར་ཟེར་རྒྱུ་ཟིག་ཡོད་ཀ། དེ་གཉིས་ཀ་དེ་གི་དེ་ཧ་ལས་པའི་དེ་གི་མན་ངག་ཡིན་ཟེར་ཡོད་གི། དེ་གི་གཞུང་ཆི་ཟིག་གི་ནང་ན་ཡོད་ད་བཤད་མེད་གི། ཁོང་རིག་གི་དེ་གི་དེ་མན་ངག་ཡིན་ནི་ཡིན་ཙང་ད་དེ་གཞུང་དེ་གསང་དགོས་རྒྱུ་འགྱུར་རེད། དེ་གི་མན་ངག་གི་གཞུང་ལས་དེ་གི་བྱུང་བའི་དེ་གི་མན་ངག་ཤིན་ཏུ་དེ་གི་ད་གསང་བར་འོས་པའི་མན་ངག་བཤད་བཅག་ནས་ཟིན། འདིའི་ཚེ་ལྷག་བརྟག་རྒྱུ་དེ་ད་ནི་ད་ཞུ་ན་དེ་གི་དེ་སྨེ་བ་གི་སྐྱེ་གནས་དེ་གི་ཁྱེར་འོང་ནི་ལྷ་སྐར་ཆུ་སྐར་དེ་གི་ངོས་འཛིན་གྱི་བཟོ་སྐྲུན་འདི་ནི་ཧ་ལས་པའི་ཁུངས་ལྡན་དུ་ཡིན་ཚ་གི། དེ་གི་ད་སྡེ་དྲུག་གི་དེ་གསུང་བ་གི་དེ་འདི་ན་ཡང་དེ་རེད། འདིའི་དུ་བརྫིས་ཡོད་ན་ཚད་ལྡན་གཞུང་གི་དགོངས་པའི་མཐར་བརྫིས། ཚད་དང་ལྡན་པའི་གཞུང་གི་ནང་ན་ཡོད་ནི་རེད་བརྫིས་ཡོད་ཀ། འདི་ཟེར་ལུགས་དེ་དེ་འདི་འདི་རང་ཁུངས་མེད་ལུང་མེད་དེ་མི་ཡིན་ནི་མ། ད་ངས་ཆ་དེ་ཅིག་ག་ཆེན་ཆ་གོ་དགོས་རེད། ད་འདིའི་ནང་གི་གཞུང་གི་ཁུངས་དུ་ཆ་གོ་མ། ད་འདི་དེ་གི་གཞུང་གང་ན་འདི་མི་ཚེ་ལྷག་ཡོད་ནི་ཅིག་ངར་ཆ་ད་ང་ཅིག་ནག་རྩིས་འབྱུང་ཅིག་ཡི་གེ་མང་བོ་ཅིག་ལག་ཡོང་གི་ཅིག་རིག་གི་བསྡད་ཐ་ད་ནི་ཡིན་ན་ཡང་དེ་གི་འདི་དེ་གི་འདི་ཚད་ལྡན་གཞུང་གི་དགོངས་པའི་མཐར་ཟེར་རྒྱུ་འདི་ཚེ་ཟད་བརྟག་རྒྱུ་ཚེ་ལྷག་བརྟག་རྒྱུ་དེ་ད་ནི་ཞུ་ན་དེ་གི་དེ་སྨེ་བའི་ལྷ་སྐར་ཆུ་སྐར་བརྟག་རྒྱུ་དེ་སྐྱེ་གནས་བརྟག་རྒྱུ་དེ་ཆི་ག་དེ་གི་ཧ་ལས་པའི་མན་ངག་ཡིན། དེ་གི་བརྫིས་ཡོད་གི། ད་ནི་གཞུང་གང་གི་ནང་ན་ཡོད་ད་ཕལ་ཆེར་མེད་གི། ད་ཡང་མིན་འདི་འདི་ཆ་དེ་གི་ཧ་ལས་པའི་གཞུང་གི་ནང་ན་གབ་ཡོད་ནོ་མ་ར་ཞལ་རྒྱུན་ནས་ཡོང་དགོས་ཀྱི་དེ་མི་ཟིག་བྲིས་ད་ནི་ན་དེ་གི་དེ་ཐང་ཐང་ས་གི། ད་ཟླུམ་པོ་དོན་གྲུབ་དབང་རྒྱལ་ལ་སོགས་པ་དེ་རེད། ད་སྡེ་དྲུག་སངས་རྒྱས་རྒྱ་མཚོ་འདིའི་སྐབས་དུ་ན་ཟླུམ་པོ་དོན་གྲུབ་དབང་རྒྱལ་གི་རྩིས་གི་ཞང་མི་ལོ་གི་བརྫིས་ཡོད་གི། དེ་གི་གཤིན་རྩིས་གི་སྐབས་དུ་ན་ཁོང་རིག་གི་ཟླུམ་པོ་དོན་གྲུབ་དབང་རྒྱལ་གི་རྩིས་གཤིན་རྩིས་གཉིས་མཛད་དོ་ཚིག་དེ་གི་གཤིན་རྩིས་སྔ་མ་བོ་དེ་ཅང་མི་ཡག་གི་བརྫིས་ཡོད་གི། དེ་གི་ད་ཅང་དེ་གི་དེ་ཅིག་དེ་གི་ཨ་ཙི་ཕྱིར་ན། གཞུང་འདི་ལ་དེ་གི་ད་སྐབས་ཀྱི་དུས་ཚོད་སྙིགས་མའི་དུས་འདི་ན་ད་དེ་རིང་ཁ་སང་འབྱུང་རྩིས་གི་དེ་གི་གཞུང་ཟིག་ག་ད་ཅིག་དེ་གི་གཙུག་ལག་གི་དྲང་སྲོང་གཉིས་པ་ལྟ་བུ་དེ་མོ་དེ་གི་ཡིན་ནི་རེད། ད་ནི་ཟླུམ་པོ་དོན་གྲུབ་དབང་རྒྱལ་ཡིན་ན་ཡང་འདིའི་སྐབས་ཀྱི་གཤིན་རྩིས་གི་སྐབས་དུ་ན་ཅང་ཆ་བཞག་མེད་ནི་དེ་གི་སོང་བསྡད་ཡོད་གི་བརྫིས་དེ་ཟིག་བརྫིས་ཡོད་གི། ཡང་ཞུ་ཟིག་ན་དེ་གི་ཡང་དེ་སོང་ན་ཡང་དེ་ཟླུམ་པོ་དོན་གྲུབ་དབང་རྒྱལ་གི་ཕྱིར་རྩོམ་གི་ཅིག་གི་ནང་ཟིག་ན་ཡང་གཤིན་རྩིས་གི་སྐབས་ན་ཅིག་ཡག་གི་ཆ་རེ་ཡོད། ད་དེ་ཞུ་ན་ཐོ་ནང་འདི་གོ་འོང་རྒྱུ་རེད། དེ་མོ་རེད་སོང་བ་གི། ད་དེ་མོ་ཟིག་རེད། དེ་འདི་འདི་དེ་མོ་ཅིག་དེ་གི་ཟླུམ་པོ་དོན་གྲུབ་དབང་རྒྱལ་དང་ཡང་མིན་ན་རྒྱལ་དབང་ལྔ་པ་ཆེན་མོ་དེ་མོ་རེ་གི་དེ་གི་དེ་ཞལ་རྒྱུན་མན་ངག་ཅིག་ཁྲིད་རེ་གི་ནང་གི་དེ་མོ་གི་ཡིན་ནི་ཡིན་ན་ཐང་། ད་གང་ལྟར་ཡང་དེ་གི་འདི་ཚད་ལྡན་གཞུང་གི་དགོངས་པའི་མཐར་ཟེར་འདིའི་ཚེ་ལྷག་བརྟག་རྒྱུ་དེ་ཡང་ནི་ཧ་ལས་པའི་ཁུངས་ལྡན་ཡིན་ཟེར། དེ་ལྟར་གི་གསུང་རེད། སྡེ་དྲུག་གི་གསུང་རེད། འདི་ན་ཡང་དེ་གི་ཚད་ལྡན་གཞུང་གི་དགོངས་པའི་མཐར་གསུངས་ཟེར་གི་དེ་རེད། དེ་གི་གང་ལ་རྙེད་དང་ལེ་ལན་ནི། ཅི་ལས་བྱུང་ཞེས་བརྩི་བ་ལ་ཟེར། ད་ཆི་ཟིག་མ་རྙེད་ན་ཤི་སོང་ནི་ཡིན། དེ་གི་གནོད་དགོས་ཆི་ཟིག་ཡིན་དེ་ཟེར་རེད། ཅིག་ཅིག་འདི་གི་གནོད་ནི་རེད། དེ་གི་ཤི་སྐྱེ་དུས་སོང་རེད་ཟེར་གྱི་སོ་ག་འདི་སོ་ཧ་ལས་པ་ཐུག་ནི་རེད། ཁྱེད་རྣམ་པའི་ནི་མི་འདིར་གི་ཆེ་མ་ར་རྩིས་ད་ནི་ད་འདི་ནང་ན་དེ་གི་མ་ར་མདོར་བསྡུས་མདོར་བསྡུས་ཁྲ་ཁྲ་བ་མ་གི་ད། ད་རུང་ལྟ་ཐུབ་ན་དམ་ཆོས་བེར་དཀར་གི་དེ་གི་རྙེད་དང་ལེ་ལན་བརྟག་པ་ཟེར་གྱི་བཟོ་འདྲ་དེའི་ནང་དེ་ར་ལྟོས་ད་ཧ་ལས་པའི་ཞིབ་མོ་དེར་གི་གཅིག་བརྩིས་དུས་དེ་ངོ་མ་དངོས་གནས་དེ་ཆ་ཐུག་འགྱོ་རྒྱུ་འགྲིག་རེད། གཅིག་གནོད་དེ་དེ་མོ་བརྩིས་ད་ངོ་མ་དེ་གི་གནོད་ནི་རེད་ཟེར་དེ་དེ་མོ་དེ་གི་ཟེར་འོང་རྒྱུ་ཟིག་རེད། དེ་གི་ད་རྩིས་བརྒྱབ་དུས་སོ་དེ་གི་གང་ལ་རྙེད་དང་ལེ་ལན་ནི། ཅི་ལས་བྱུང་ཞེས་བརྩི་བ་ལ། ལོ་སྐོར་ཕྱི་དང་སྤར་ཁ་ནང་། ཁྲ་བོ་བར་གྱི་ལེ་ལན་གསུམ་གི་སྟེང་གི་བརྩི་དགོས་རེད་ཟེར། དང་པོར་སྲོག་ལས་དབང་ལུང་བཞི། ལོར་ལ་བཞག་དུས་བཞི་སྟེ་བརྒྱད་དུ་ཟེར། སྲོག་གི་དགྲ་དར། ད་སྲོག་ལས་དབང་ལུང་བཞི་བོ་དེ་ལོར་ལ་བཞག་དུས། རེད། སྲོག་ལས་དབང་ལུང་བཞི་དང་ནི་ལོར་ལ་བཞག་དུས་བཞི་གི་བརྟག་དགོས་ནི་རེད། དང་པོ་སྲོག་གི་དགྲ་དར་ཤི་བ་ན་ཟེར། སྲོག་ག་དེ་གི་དགྲ་འཕྲད་གི་ལོག་གོ་ན་ཟེར་ནི་རེད། སྲོག་གི་དགྲ་དར་ཤི་བ་ན་འདུ་ལོང་བྱེད་སར་ཕྱིན་པ་དང་ན་ཟུག་ན་བྱ་ཡི་ཅིག་དེ་མོ་གི་མ་ཉན་ནོ། ཕ་མ་ཉེ་འབྲེལ་དང་འཕྲད་ཅིང་རིམ་གྲོ་ཅིག་སྒྲུབ་ས་དེ་མོ་ཟིག་གི་དེ་གི་ད་དེ་ན་རྒྱུ་དེ་མགོ་བཞག་དང་ཚིག་ཟེར་གྱི་རེད། རིམ་གྲོ་བྱས་པའི་ལན་ཟེར་ན་དེ་རིམ་གྲོ་བྱས་ནི་གི་མ་ཉན་རེད་དེ་ཟེར་གྱི་མ་རེད། ད་དེ་སོང་ནོ་ད་དེ་མོ་ཟིག་གི་དེ་གི་ལན་ཟེར་ན་ད་ཅི་ཟེར་གྱི་རེད། ལན་ཟེར་གྱི་དེ་འདི་དེ་འདི་རྙེད་ད་ལན་གཉིས་ཀ་རྙེད་ཟེར་ན་དངོས་སུ་དེ་གི་རྐྱེན་བྱས་བཞག་ནོ་ཟེར་ནི་རེད། ལན་ཟེར་ན་ད་དེ་དེ་མོ་ཟིག་གི་དེ་གི་ད་དེ་མོ་འགྱོ་ས་དེ་མོ་ཟིག་གི་དེ་གི་བྱུང་བཞག་ནོ་ལན་ཟེར་བ་ནི་རེད། འོ་དེ་རེད། འཕྲད་ཅིང་རིམ་གྲོ་བྱས་པའི་ལན་ཟེར། དེ་གི་ལུས་སྡེར་དཀར་ན་ཕ་ཚན་གྱི་ཕ་ཚན་གི་དེ་གི་ཅིག་སྟོན་མོ་བཞག་གི་དེ་མོ་བྱས་ཚ་དེ་མོ་གི་ཟས་ཟོས་དེ་མོ་ཟིག་གི་ཅིག་དེ་གི་ད་ནད་གི་མགོ་བཞག་ཟིག་ཟས་ཟོས་ལན་པར་བཤད། དབང་སྡེར་དཀར་ན་མག་པ་དང་བུ་སྤྲང་ནོར་ལ་ནོར་དང་ཟས་ཟོས་ལན། ལྷུང་སྡེར་ནག་ན་བན་བོན་ལ་འཁོན་ཉམས་ཟེར། བན་བོན་ལ་དེ་གི་ད་དགྲ་ལོག་ནས་ན་ཡང་མིན་ན་ཉམས་གྲིབ་ལ་སོགས་པ་ཕོག་པའི་ལན། དཀར་ན་ཤ་དམར་གློ་དམར་གྱིས། གལ་ཏེ་ལྷུང་སྡེར་དེ་དཀར་ན་ཤ་དམར། ད་ཅིག་གློ་འདྲ་ཅིག་དེ་མོ་ཟིག་ཟོས་ཡི་དེ་གི་ལན་ནས་ཡང་མིན་ན་ལྷ་འཁྲུག་ཟིག་སོང་ཟིག་ཟེར་ཏེ་ལན་རྣམས་ལྷ་གྲོང་འཁྲུག་པའི་ལན། དེ་སྲོག་ལས་དབང་ལུང་བཞི་དེ་རེད། དེ་གི་ལོར་ལ་བཞག་དུས་ལེ་ལན་ནི་བཞག་བོག་དམག་དམག་གཙོ་བོར་བཟུང་། སྟག་གི་དེ་གི་བཞག་ལ་ཤི་ན་ཟེར་ནི་རེད། དེ་གི་ད་བཞག་གི་བརྩི་དགོས་རེད། ལོར་ལ་བཞག་དུས་ནང་གི་གཙོ་བོ་སྟག་གི་ཉི་མ་ལ་ཤི་སོང་ན་ཟེར་རེད། གཅིག་གི་ཕོ་དྲུག་སྟག་རྩིས་མོ་དྲུག་སྤྲེལ་གི་རྩིས་ཚེས་གྲངས་བརྩི་རྒྱུ་ཚོ་ད་སྟག་གི་ཉི་མ་ཤི་ནས་ན། དེའི་ད་སྤྲེལ་གི་ཟླ་བ་དེ་མོ་ཡན་གི་དེ་གི་སྤྲེལ་གི་ཟླ་བ་དེའི་ནང་ང་བླ་དེ་དེ་གི་བདུད་གི་བཅད་སོང་ནི་རེད་ཟེར། འདིའི་བཅད་ཟེར་གྱི་དེ་ཤ་བླ་ཟེར་གོ་གོ། སྲོག་ཟེར་གྱི་དེ་གཤེད་མ་གི་བཅད་རེད། འདིའི་སྐབས་ན་སྔ་བ་བླ་དེ་དེ་དུས་གི་ནི་དེ་གི་བཅད་སོང་ནི་རེད་དེ་ཟེར་རེད། སྟག་ཤི་སྤྲེལ་ཟླར་བདུད་ཀྱིས་བཅད། བླ་ནི་རྒྱལ་པོ་ཐེའུ་རང་ཁྱེར། ཕྱི་རྒྱུད་ངན་པའི་སྲུབ་ནན་དང་། ད་ལྟ་དེ་གི་ད་རུང་ཕྱི་རྒྱུད་ངན་པའི་ཚུལ་དེ་ད་རུང་ཁྱིམ་ཚང་ངན་གི་ཟེར་རེད། དེ་གི་སྲུབ་ནན་དེ་གི་ཕུར་བ་སྲུབ་ནན་དང་ནི་སྣང་བརྒྱད་པྲ་བཙག་དེ་མིན་འདོན་གོ་གི་སོང་རེད། དེ་གི་སྣང་བརྒྱད་པྲ་བཙག་ཅི་མ་ད་འདི་ཆ་ཧ་ལས་པ་ཐུག་ནི་རེད། གཞན་འདི་ཡ་རབས་དེ་ད་ནི་ད་འདི་རྩ་མོ་ཟིག་རེད་ཡ་བསམ་རྒྱུ་ཟིག་རེད། ད་ནི་ད་འདི་མན་ངག་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་གི་གཞུང་མང་གི་གཞུང་བརྒྱུད་དེ་གི་དགོངས་པ་བསྒྲིགས་ནི་དེ་ལྟར་གི་དེ་གི་དེ་གསུང་ནི་ཡིན་རེད་ནི། དེ་དེ་མི་རེད་ནི། དེ་འདི་དེ་གི་དེ་སྣང་བརྒྱད་པྲ་བཙག་ཅི་མང་སྒྲོག་ཟེར། ཡུལ་དེའི་ཤི་བ་ཟེར་ཡ། ཡུལ་དེའི་ཤི་བ་ཟེར་ཡ། ད་འདི་དུས་ཚོད་འདྲ་འདྲ་ཟིག་བཞག་གོ་ཁ། ད་ནི་ད་འདི་ཞག་ཟེར་སྐྱིད་བྲེ་དེ་གི་གཙོ་བོ་ཞག་གི་སྟེང་བྱ་གོ་བྲེ། ཡུལ་དེའི་ཤི་བ་ཤར་ལར་བཅད། གླང་དང་ཟ་འོག་ཟ་འོག་འབྲུག་ཟེར་བ་དང་ཟ་འོག་ཟེར་གོས་ཆེན་འདྲ་དེ་མི་ཉོ་རྒྱུ་དེ་མི་ཟིག་གི་མ་ཉན་ཚེ་ཉོ་བི་ལ། འབྲུག་ལ་ཤི་བ་ཁྱེར་དུ་འདི་ཚང་མ་ཞག་རེད། ད་འདི་འབྲུག་ལ་ཡུལ་ལ་ཟེར་འདི་གི་སྔ་བ་འདི་ཆ་དེ་གི་ཅིག་འདི་སྐོར་གོ་གི་དེ་གཙོ་བོ་དེ་གི་དེ་ཞག་ག་སྐོར་གོ་གི། དེ་གི་འབྲུག་ལ་ཤི་བ་ཁྱེར་དུར་བཅད། དམག་ལ་དམག་ལན། བླ་ནི་སྨྱོ་འདྲེས་ཁྱེར། སྦྲུལ་ཤི་ཕག་གི་ཟླ་བར་བཅད། བླ་ནི་ནུབ་བྱང་འདྲེ་ཡིས་ཁྱེར། རྟ་ལ་བྱི་བའི་ཟླ་བར་བཅད། རྡོ་གཅོད་བཟུང་དུས་སྒྲོག་པར་བྱ། ལུག་ལ་གླང་གི་ཟླ་བར་བཅད། ཡབ་བདུད་མ་བདུད་དྲག་པོས་ཁྱེར། དེ་བདུད་ཡ་བ་གི་ནང་གི་ཡབ་བདུད་མ་བདུད་ཟེར་གྱི་བཟོ་བྲིས། ཤིན་ཏུ་ངན་པའི་སྟོབས་བཅུ་དང་། ཡབ་བདུད་མ་བདུད་ཀྱི་མདོས་ཟེར་གྱི་དེ་འཕེན་རྒྱག་གི། རིམ་གྲོ་དག་ལ་འབད་པར་བྱ། སྤྲེལ་ལ་སྟག་གི་ཟླ་བར་བཅད། དགྲ་དང་གོད་ཁ་དག་གིས་ལེན། ཕྱིས་ཀྱང་ད་རུང་དགྲ་གོད་ཚུགས་འབྱུང་གི་ཟེར་རེད། ཕྱིས་ཀྱང་དགྲ་གོད་འབྱུང་བའི་ངོ་། རིམ་གྲོ་དག་ལ་འབད་པར་བྱ། བྱ་ལ་ཡུལ་གྱི་ཟླ་བར་བླ། རྒྱལ་པོས་ཁྱེར་ཏེ་དཀོར་གྱིས་ལན། ཁྱི་ལ་འབྲུག་གི་ཟླ་བར་བླ། བཙན་གྱིས་ཁྱེར་ཏེ་དམར་གྱིས་ལན། དམར་ཟེར་ན་ད་ཤ་ན་ར་དེ་མི་གི་ན་ལན་རེད། ཕག་ལ་སྦྲུལ་གྱི་ཟླ་བར་བཅད། ནུབ་དང་བྱང་ནས་འདྲེ་གདོན་ལངས། བྱི་བར་རྟ་ཡི་ཟླ་བར་བླ། ཤར་ལྷོ་མཚམས་སུ་བཙན་གྱིས་ཁྱེར། གླང་ལ་ལུག་གི་ཟླ་བར་བླ། བན་བོན་ཕུར་ཁར་བན་འདྲེས་ཁྱེར། ཚུར་འདི་ཉི་མ་དུས་ཚོད་ཀྱིས། བདུན་ཟུར་དག་ལ་གཙོ་བོ་བཟུང་ཟེར། ད་འདི་ད་དེ་ད་ནི་ཡུལ་དུས་ཡ་བརྫི་ཡ་ཁ་དེ་རེད། གཙོ་བོ་ཉི་མ་ད་ནི་དུས་ཚོད་གཉིས་ཀྱིས་དེ་གི་དེ་གཉིས་ཀ་ལྟར་གོ་བྲིས། དེ་གི་རང་རང་གི་བདུན་ཟུར་དེ་གི་བྱེད་གོ་བྲིས་བརྫིས། ད་དེར་གི་སོང་ཞིག་རེད། དཔེར་ན་ཡུལ་གི་དུས་ཤི་སོང་ནས་ན་ཤར་དུར་བཅད་དེ་དུས་ཡུལ་གི་བདུན་ཟུར་བྱ་མིན། ད་གཙོ་བོ་དེར་གི་དེ་གི་བརྟག་གོ་བྲིས་སོང་ཞིག་རེད། དེ་གི་བདུན་ཟུར་དག་ལ་གཙོ་བོར་བཟུང་ཟེར། དེ་སོང་ཟིག་ཡ། གཉིས་པ་སྤར་ཁའི་ལེ་ལན་ནི། ལི་ལ་ཤི་ན། ད་འདི་སྤར་ཁའི་ཞལ་ཆེམས་གི་ནང་ན་ཡོད་ཀྱི་ཆ་ག་རེད། ལི་ལ་ཤི་ན་རྟ་ཞྭ་གོས་ཤ་མར་མེ་ལི། དེ་མི་གི་ལས་ཀ་དང་ནི་ཤིང་བཅད་ལ། ནུབ་བྱང་མཚམས་སུ་བདུད་ཀྱིས་བཅད། འཁོན་ལ་རྡོག་ལོག་ཤིང་ཉིན་བཅད། གཟར་བྱེ་ཟ་མ་དུ་བྱེ་ཟེར། ཤ་མར་ཟོས་པའི་ལན། བྱང་དུ་བདུད་ཀྱི་ས་སྤྲིན་གྱིས། ཁྱེར་ཞིང་མཁས་པའི་གཞུང་ལས་འབྱུང་། དོ་ལ་དམེ་བོ་ར་ཤི་ལན། བྱང་དུ་བདུད་ཀྱི་བཙན་གྱིས་ཁྱེར། ཁེན་ལ་ཆུ་ཤ་དམར་ཟོས་དང་། ལྷོ་རུ་བདུད་ཀྱི་བུ་མོའི་ལན། ཁམས་ལ་གླང་ཕག་ཤ་ཟོས་ལན། ལྷོ་ནུབ་བདུད་ཀྱི་ལྷུབ་སེན་ཁྱེར། ཀུན་ལ་གླང་དམར་ལྷོག་ཤ། ལྷོག་ཤ་ཟེར་དེ་གི་ཀག་ལྷོག་ཟེར་ཟོག་པ་དེ་ནད་ཙིག་གོ་དེ་དག་ཟེར་ལྷོག་ཤའི་ལན། ཤར་ལྷོ་བདུད་ཀྱི་ར་འདྲེས་ཁྱེར། ཟིན་ལ་རི་བོང་བྱ་ཤའི་ལན། ནུབ་ཏུ་བདུད་ཀྱི་རྒྱལ་གདོན་ཁྱེར། ཟོན་ལ་འདུ་ལོང་སར་ཕྱིན་པ་དང་དེ་འཕྲོ་གླང་ཤའི་ལན། བྱང་ཤར་མཚམས་སུ་བདུད་ཀྱིས་བཅད། དེ་སོང་ཟིག་དེ་དེ་གི་སྤར་ཁའི་ལེ་ལན་བྱ། ད་ཁྲ་བོ་བར་གྱི་ལེ་ལན་ནི། སྨེ་བ་གཅིག་དཀར་ལ་ཤི་ན་ཟེར། འདིའི་གཅིག་དཀར་ལ་ཤི་ན་ཟེར་གྱི་འདི་ཚང་མ་བབ་སྨེ་རེད། ཀྱི་རྣམ་པའི་དེ་ག་རམ་མཆན་རྒྱབ་བཞག་ན་ད་མི་ནོར་གྱི་ན་བབ་སྨེ་ཏག་ཏག་གི་སྟེང་གི་ཟེར་རེད། གཤིན་པོ་རང་གི་བབ་སྨེ་ལ་ཟེར་ནི་རེད། སྨེ་བ་གཅིག་དཀར་ལ་ཤི་ན། ཡུག་ས་མི་གཙང་ཟས་ཀྱི་ལན། གཉིས་ནག་མཚན་འགྲོ་བྱས་པའི་ལན། གསུམ་ཐང་ཟོར་ཁ་ཕོག་པའི་ལན། བཞི་ལྗང་འཕྲོག་ལོག་ཞིང་གི་འཕྲོག་ལོག་བྱས་པའི་ལན། ལྔ་སེར་སྐྱུར་རམ་སྐོར་འབག་ལན། དྲུག་དཀར་མི་གཙང་དུས་མཆོད་ཆད། བདུན་དམར་ཐབ་བཞི་དམར་གྱི་ལན། བརྒྱད་དཀར་བན་བོན་དགེ་འདུན་གྱི་སྐོར་ལ་འབག་པའི་ལན་པ་ཡིན། དགུ་དམར་ཕྱག་ཡང་ཉམས་པའི་ལན། གཞན་ཡང་འདྲེ་གདོན་སུས་ཁྱེར་དང་། གཤེད་དང་ཟ་འདྲེའི་སྡོད་ལུགས་བཤད་དེ་ཟིག་ཡ། དེ་གང་རེད་ཟེར་ན་བྱི་བའི་ལོ་བ་ད་དེ་ཁུར་གི་ལོ་རྙིང་ཆ་ག་བྱ་སྟེ། ལོ་རྙིང་གང་ཅན་པོ་ཟིག་སོང་ན་དེ་ཡང་ཁྱད་པར་ཡོད་དྲི་ཟེར་ཏེ། དེ་གི་བྱི་བ་ལོ་བ་ཟིག་ཤི་ནས་ན་ཟ་འདྲེ་ད་ནི་གཤེད་ཆ་གང་གནས་རྒྱུ་རེད་ཟེར་ནས་ན་ཟེར་ཏེ། བྱི་བའི་ལོ་བ་ཤི་བ་ན་ཟ་འདྲེ་ད་གི་ཅིག་གི་ཟ་འདྲེ་ཤི་གཤེད་ཟེར་གྱི་བཟོ་དྲི། དེ་གི་ཟ་བའི་འདྲེ་དང་ཤི་བའི་གཤེད་ཟེར། དེ་གི་ཟ་བའི་འདྲེ་ཟེར་གྱི་དེ་ད་དེའི་དབང་ཐང་ད་དེ་ཆ་མ་ར་རྒུད་སྐྱོ་བ་འཇོག་ནོ། ནད་གི་དང་པོ་ནད་ཀྱི་དེ་གི་དེ་མཚང་བཅའ་བ། དང་པོ་ནད་ཀྱི་སྣ་འདྲེན་པ། བར་དུ་ནད་ཀྱི་མཚང་བཅའ་བ། དེ་གཉིས་ཀ་ཟ་འདྲེ་ཟེར་ནི། ཤི་གཤེད་ཟེར་ན་ཐ་མ་ནད་ཀྱི་སྲོག་འཕྲོག་པར་བྱེད་པ་ཅན་པོ་དེའི་མྱིང་ང་ཤི་གཤེད་ཟེར། ད་དེ་གི་ཅིག་གི་གཤེད་ཕུད་དང་ནི་གཤེད་སྐོར་གི་དེ་གི་ཁུངས་གཅིག་ནང་ན་ཡག་པོ་ཡོད་རེད། ད་ཁྱེད་རྣམ་པ་ཅིག་གིས་དེ་གི་གཙོ་བོ་དེ་གི་དེ་གཤེད་འདུལ་ཆ་ག་ཡོད་ཁ། ད་འདི་ན་བི་མ་མི་ཏྲ་དང་ནི་སློབ་དཔོན་སངས་རྒྱས་གཉིས་པའི་མཛད་བཅག་ནས་གཤེད་འདུལ་ཆ་ག་ཆགས་མེད་རིན་པོ་ཆེ་ཅིག་རྒྱུན་གི་འདི་ན་དེ་གི་ད་གཤེད་འདུལ་ཟེར་གྱི་འདོན་འཇོག་རྒྱུ། ད་དེ་གི་དེ་དེའི་དེ་གི་སློབ་དཔོན་བི་མ་མི་ཏྲ་དང་ནི་འདི་གུ་རུ་རིན་པོ་ཆེ་གཉིས་ཀྱིས་དེ་གི་དེ་མདོ་དང་རྒྱུད་སྡེ་མང་ཟིག་གི་དེ་གི་དགོངས་པ། གཤེད་ཕུད་དང་ཟ་འདྲེ་བཀར་ཐབས་ལ་སོགས་པ་འདི་ཆ་ག་དེ་གི་གཙོ་བོ་དེ་གི་ད་འདིའི་དེ་གི་དེ་ངན་སོང་སྦྱོང་རྒྱུད་དང་ནི་དེ་འཕྲོ་རྙིང་མའི་དེ་གི་དེ་རྒྱུད་ཉི་ཟླ་ཁ་སྦྱོར། དེ་དེ་གི་ཆུ་ཕོ་ཇི་ལྟར་བསྟན་པའི་མདོ་ལ་སོགས་པ་དེ་མོའི་མདོ་གི་དེ་གི་དེ་མདོ་དང་རྒྱུད་སྡེ་གི་རྗེས་སུ་འབྲངས་ད་དེ་ནི་དེ་གི་གསུངས་ཡོད་ནི་རེད། དེ་གི་དེ་དེ་ས་ར་ཆགས་མེད་རིན་པོ་ཆེ་ཆོག་ཁྲིགས་གི་དེ་མོ་ཡོད་དེ། ཁྱེད་རྣམ་པ་ཅིག་ལྟོས་ད་ནི་ཧ་ལས་པའི་ཡག་ག་ད་ཆ་དཔེ་ལྟོས་ཚ་ཡག་ག་ཡོད་གི། དེ་གི་འདི་ཟ་འདྲེ་རྫི་འདྲ་ད་འདི་ཆ་རྫི་ཡ་བཀབ་ཡོད་ན་དེ་བཀབ་པ་བཀབ་ཕུད་ཟེར། དེ་གི་འུ་ཅག་ཤེས་འདིར་དོན་འདི་དེ་མོ་ཡོད་གྲུབ་ན་དེ་གི་ད་དེ་ལག་ཆ་ཆ་རྒྱོ་འདྲ་དེ་མོ་ཤེད་ཁུག་ད་ནི་ཤེད་འབྲང་ཆ་ག་བཟུང་ནི་སྦྲ་ཁྱིམ་ད་ཕྱི་ནང་ཚང་མ་མ་ར་ཤ་དེ་ནི་དེ་གི་བླ་མའི་མ་ར་ཡོང་གིར་གི་བཀྲ་བ་ནི་དེ་མོ་ག་བཀབ་ཀ་མི་འཇོག་ནི་རེད། དེ་གི་ཟ་འདྲེ་ཤི་ཤི་གང་བཀབ་བོ་ན་ཁྱད་པར་དུ་འདི་རྩིས་རྩིས་ནི་འདི་ཀ་བ་གི་བརྩིས་ནས་ན་དག་དམིགས་བསལ་གི་དེ་གི་དེ་དེ་གི་ས་ར་སྔ་ན་བཞག་ནི་དེ་དེར་གི་དེ་གི་དེ་བཀབ་པ་ཕུད་དགོ་ནི་རེད། དེ་དཔེར་ན་རྩིས་གི་ནང་གི་དེ་ཟ་འདྲེ་བཀབ་ས་དེ་གོ་བཞག་ན། ད་དག་ཤེས་འདིར་དེ་གི་རིག་ནི་ཆེ་གི་ཧ་གོ་དེ་དེ་གི་དེ་མོ་ཟིག་ཡིན་ཁྲིམས་བསམ་རྒྱུ། དེ་གི་བྱི་བའི་གློ་བ་ཤི་བ་ན་ཟ་འདྲེ་རྫིས་འོད་ཅན་ལ་བཀབ་ཟེར། འབྲུག་དང་རྟ་ཡི་ད་མ་འོངས་པ་ན་རྩིབ་ས་དེ་འབྲུག་དང་རྟ་གི་གློ་བ་གཉིས་ཡ་དེ་གི་རྩིབ་བཀབ་ཟེར་དེ། དེ་ཟ་འདྲེ་དེ་གི་འབྲུག་དང་རྟ་ཡི་གློ་བ་ཁྲིད་རྒྱོ་ཟེར། ད་རུང་གཟའ་མི་བཞི་དང་རྟ་སྔོན་པོ་ཅན་ཟིག་ག་ཤེད་འགྲོ་གི་ཟེར། དེར་གི་སོང་ཟིག་རེད། ཟོར་མདུད་བྱ་དབང་ཕྱུག་ཟོར་མདུད་རེད། དེ་གི་མ་བྱས་ན་ཟླ་བ་བཞིའི་འཕྲོ་གི་ཤེད་དེ་ས་ར་ལྡོག་ནི་རེད་གསུངས་ཏེ། མ་བྱས་ཟླ་བཞི་ཤེད་ལྡོག་གོ་ཟེར། དེ་གི་གླང་ལོ་པ་ཤི་བཟའ་ཚང་ལྔ། གླང་དང་ཁྱི་ཁམ་ཁྱི་ཁམ་ཕྱུག་ཁྱི་ཁམ་ཁྱི་རེད། དེ་གི་ཁྱི་ཁམ་པ་ཟེར་གྱི་ར། ཕྱུགས་སེར་བོ་ཟེར་གྱི་རེད། སེར་སྐྱ་ཅན། ཕྱུགས་སེར་ཅན། ཡང་ན་ཁྱེད་རང་མི་རྒྱུད་ལའམ་ན་རང་གི་མི་རྒྱུད་དང་འགྲོ། ཤེད་འགྲོ་སྦྲུལ་ལུག་ལོ་པ་ཁྲིད། སྣོད་དང་རྫས་ཕྲ་ཟས་ངན་ལ་ཟ་འདྲེ་བཀབ་པའི། གོང་ཚེ་ཡི་གོང་ཚེའི་དེ་གི་ཟ་འདྲེའི་ལྟོ་ཕུད་ཟེར་གྱི་ཟོ་དེ་ལྟོ་འཕེན་གོ་དེ་ཟོ་ལྟོ་བཅུ་བྱ་བ་ན་དེ་མ་བྱས་ཟླ་གསུམ་ཤེད་ཕྱིར་ལྡོག་ཟེར། སྟག་ལོ་པ་ཤི་སྤྲང་མོ་དང་བུ་མོ་བར་མར་ཤེད་དེ་སོང་ཟེར། དེ་འཕྲོ་བླ་མ་མི་ཕམ་སང་འདི་གསུངས་པ་དེ་འདི་ན་ཤེད་འགྲོ་ཟེར་མི་བཤད་ད་ག་གལ་ཏེ་དེ་མོ་ཟིག་མ་ཡོད་ན་ཆི་གོ་ཟེར་དེ། དེ་མོ་ཟིག་མ་ཡོད་ན་ཉན་འགྲེབ་ཟེར་ཡོད་གི། དེ་གི་ཡོད་ན་འགྱོ་ས་དེ་དེ་མོ་ཟིག་རེད་ཟེར་གྱི་དེ་ཟེར། འདི་ནང་ན་བཤད་ཀྱི་དེ་བཤད་དེ་ཡོད་ན་དེ་མོ་ཟིག་ཡོད་ན་དེ་འགྱོ་གི་ཟེར། མ་ཡོད་དེ་ཁུར་གི་འགྲོ་ས་བོ་མེད་སོང་དེ་ནི་དེ་གི་མི་སྐྱོན་དེ། བུ་མོ་བར་མར་ཤེད་དེ་སོང་། གླང་དང་བྱ་ཡི་གློ་བ་ཁྲིད། ལྷ་ང་ལྷ་ང་ར་རེ་ངོ་གཙང་ར་ཤེད་སྐབས་རྒྱ་བཞི་བྱ། མ་བྱས་ཟླ་བ་བཞི་ཚུན་ལ་ཤེད་དེ་ལྡོག་པར་བཤད་པ་ཡིན། ཡོས་ལོ་པ་ཤི་སོང་ན་ཤེད་ཁ་གསུམ་མ་གི་ཟེར། ཤེད་མ་གཅིག་ནི་སྟག་གི་གློ་བ་དང་། གཅིག་ནི་བུད་མེད་ཤ་རྩི་དཀར། གཅིག་ནི་མིང་དབྱངས་ཅན་ཟེར་གྱི་ཟེར་ཡོད་སོང་། རྣ་བར་ཤེད་སྐབས་གཏོར་ལོག་བྱ། མ་བྱས་དབྱར་ཟླ་ར་བར་ལྡོག་འབྲུག་ལོ་པ་ཤི་སྤྲེལ་ལོ་དང་། ཁྱི་ལོ་པ་ཁྲིད་དུ་གཡུལ་ལྡོག་གམ། རྔ་བྲན་དག་ལ་ཤེད་དབྱངས་ཤེད་དུ་ཀ་བ་གི་སོང་འདྲེ་ཤེད་དབྱངས་སྐབས། ལྷུན་འབུམ་གཙུག་ཏོར་ཤ་རིའི་མདུད་ཟེར། བཙན་ཤ་རིའི་མདུད་ཟེར་གྱི་དེ་བཙན་མདུད་ཟིག་རེད། ཡིན་རྒྱུ་ཤ་གི་ར་ལག་13ཅན་ཟིག་གི་དེ་གི་ར་ལག་ཅིག་གི་ངོ་ཐ་ར་དར་སྣ་ད་དེ་མོ་གི་བརྒྱབ་ནི་བཙན་མཆོད་ཟེར་གོ་ནི་ཟིག་དོན་ནི་དེ་ཡུག་ལབ་ཙེ་གི་སྟེང་ཡ་ར་འཇོག་དགོས་རེད། དེ་གི་བཙན་གྱི་ཤ་རི་བཀྱག་པ་ཟེར་རེད། དེ་མྱིང་ང་། ཤ་རིའི་མདུད་གོང་ཚེ་སྟོབས་བསྒྱུར་རིམ་གྲོ་རིགས། རིམ་གྲོའི་རིགས་མྱུར་བདུན་པ་དེ་བྱ་བ་གནད། སྦྲུལ་གྱི་གློ་བ་ཤི་བ་ན་ཕག་དང་བྱ་ཡི་གློ་བ་ཁྲིད། སྒྲོལ་སྙིང་ནག་རིལ་རྫས་ལ་བཀབ། མ་མདུད་བྱས་ན་མ་མདུད་བྱ་ན་འགྲིག་ཟེར་བ་དང་བྱས་ན་གཞན་ལ་ལྡོག་ཟེར་ནི་རོ། རྟ་ལོ་པ་ཤི་བྱི་ཡོས་ལོ་ཁྲིད་ཅིང་ལྷ་ངར་ཟ་འདྲེ་བཀབ། བུད་མེད་གདོང་དམར་ཅན་དང་ནི། རང་གི་ཕ་སྤུན་བུ་དང་ཚ། ཆུང་བརྒྱུད་དག་ལ་ཤེད་དེ་འགྲོ། མཆོད་རྟེན་བརྩིགས་ཀྱང་བཀག་ལོག་བྱ། རྒྱ་ནག་བཀག་ལོག་རེད། ད་ལུག་གི་གློ་བ་ཤི་བ་ན་གླང་དང་ལུག་གི་གློ་བ་ཁྲིད། སྒྲོལ་སྙིང་ནང་གི་སྣམ་བུའམ། ཁ་དོག་མི་འདྲའི་ཟས་ལ་བཀབ། ཤེད་ནི་ནུབ་ཏུ་གཟའ་མི་གསུམ། བུད་མེད་གདོང་དམར་ཅན་ལ་འགྲོ། ཤེད་བཞིའི་ལྟོ་དང་ཟེར། ཁྱིམ་དྲུག་གླང་ལུག་གི་ཤེད་བཞིའི་ལྟོ་ཟེར་རྒྱུ་ད་ལྟ་ཆ་ཆག་མེད་ཀྱི་ལྟོ་འབུམ་ནང་ན་ཡོད། ཆུ་འདོན་ཅིང་གཡང་འགུགས་ས་ཚག་གདབ་པར་བྱ། སྤྲེལ་གྱི་གློ་བ་ཤི་བ་ན་སྟག་དང་ཕག་གི་གློ་བ་ཁྲིད། བུད་མེད་ཁྱི་ལོ་མིང་དབྱངས་ཅན་དེ་ལ་ཤེད་སོང་། དེ་ནས་སླར་ཕ་སྤུན་ཆུང་བརྒྱུད་དག་ལ་དབང་། ཟ་འདྲེ་ལྷ་ངར་བཀབ་ནས་འདུག་མཆོད་རྟེན་ན་བཟའ་མཆོད་རྟེན་ལ་ན་བཟའ་གསོལ། ད་དེ་རྩི་དཀར་གསོལ་དགོས་རེད། གྲིབ་གནོན་བྱེད། བཀག་ལོག་གོང་ཚེ་སྟོབས་བསྒྱུར་བྱ། བྱ་ཡི་གློ་བ་ཤི་བ་ན་ཡོས་དང་གླང་གི་གློ་བ་ཁྲིད། རྒྱལ་ཆུང་མཚན་མ་ཅན་གྱི་ནང་ཀོ་པགས་བ་སྤུ་གཅིག་ལ་བཀབ། རྫས་དེ་བན་བོན་ཞིག་ལ་བྱིན། དེ་ཡི་ཡོན་པར་མ་བྱས་ན་ཟ་འདྲེ་ཟླ་བ་གཅིག་ནས་ལྡོག་བཙན་མདུད་ཚེ་ཡི་གཡང་འགུགས་བྱ། ཁྱི་ལ་འབྲུག་གི་ཟླ་བ་ལ་དམར་གྱིས་ལན་འདེབས་བཙན་གྱིས་ཁྱེར། དུ་སོང་ཟིག་དེ་གི་ཕག་གི་གློ་བ་ཤི་བ་ན་ཕག་དང་ཡོས་ཀྱི་གློ་བ་ཁྲིད་དུ་ལྕགས་དུམ་སྣོད་ལ་ཤེད་དེ་བཀབ། མོ་རིགས་ཕ་སྤུན་ཆེ་བརྒྱུད་ན་ཟེར། ད་ཆེ་བརྒྱུད་ལ་ཟེར་གྱི་འདྲ་བོ་ར། ཤེད་འགྲོ་རིམས་ནད་དར་ཡམས་ངོ་། བཟུང་བསྡུས་ཆུ་གཏོར་སྣང་བརྒྱུད་འདོན། དེ་ཡན་ཆོད་གི་དེ་གི་རང་རང་གི་ལོ་རྙིང་གང་ཡིན་ན་དེའི་དེ་གི་དེ་ཁིར་ག་ལོ་གི་དེ་གི་རང་ལུགས་ཤེད་ཁ་ཟེར་ཏེ་དེ་མྱིང་ཤེད་མ། ད་འདི་མན་ཆོད་གི་དེ་གི་སྤར་ཁའི་ཞལ་ཆེམས་ནང་བཞིན་དུ་ཤེད་ཀ་འགྲོ་དུ་བྱ་གོ་དྲི། ལི་ལ་ཤི་ན་བཙན་འདྲེས་ཁྱེར། བུ་མོ་སྤུན་དང་ཇོ་བོ་དང་མར་ལ་སེམས་ཆགས་གི་བརྫིས་ཏེ་དེ་གི། ཞྭ་ལྷམ་རྟ་ཁོ་ཞྭ་ད་ལྷམ་རྟ་མེ་ཟེར་གི་བརྫིས། ད་ལྟ་ཁྱེད་རྣམ་པའི་པར་གྱི་ཞལ་ཆེམས་གི་ནང་དུ་ད་ད་རུང་དེ་ལས་ཀྱང་དེ་གི་ཡག་ཟིག་རེད། དེ་གི་ད་པར་གྱི་ཞལ་ཆེམས་དེ་ཧ་ལས་པ་ཡག་འགྲོ། དེ་གི་སྔོན་ཆད་ཆ་ག་ཡང་ཅང་ཡིག་ཆ་འདྲ་དེ་མོ་མེད་དུས་དེ་དེ་མོ་འགའ་གག་ན་ཆ་ག་རང་པར་གྱི་ཞལ་ཆེམས་རྐྱང་རྐྱང་རེད་གི། དེ་གི་མ་ར་བཅོས་ཀ་ཡིས་དེ་མོ་ཅང་མི་བྱེད། ད་ད་པར་གྱི་ཞལ་ཆེམས་གི་ནང་ན་བཅོས་ཀ་ཧ་ལས་པའི་ཡག་ཡོད་རེད། དེ་གི་པར་གྱི་ཞལ་ཆེམས་འདི་དེ་གི་འབའ་མདའ་ཚང་གི་གསུང་གི་ནང་ན་ཡོད་གི། ཆགས་མེད་རིན་པོ་ཆེ་གསུང་གི་ནང་ན་ཧ་ལས་པའི་དེ་གི་ཆགས་མེད་གི་པར་གྱི་ཞལ་ཆེམས་ཟེར་དུས་སྔོན་ཆད་ཀྱག་ཀྱག་གི་དེ་གི་ད་ཧ་ལས་པའི་གལ་ཆེ་ན་འཇོག་རྒྱུ་དེ་མོ་ཡིན་རེད། དེ་གི་དེ་ད་ཆ་བལྟས་ན་ཆོག་རེད། ད་འདི་ཡང་དེ་གི་པར་གྱི་ཞལ་ཆེམས་ནང་གི་ས་རབ་འདི་ཡོང་ནི་ཟིག་རེད། དེ་གི་ཞྭ་ལྷམ་རྟ་མེད་ཟེར། ཕོ་ཡིན་བུ་སྤྲང་མོ་ཡིན་ན་ཕ་དང་མང་པོ་འཕྲད། ཁོ་དེ་མོ་ཟིག་འཕྲད་དགོ་ཟེར་གི་རེད། ད་འདི་ཆ་ཚང་མ་བཤད་མ་གི་ཟེར་འགྲོ། བུ་མོ་ཡིན་ན་ཤི་འཇིགས་ཆད་སྐྱེས། བུ་མོ་ཡིན་ན་ཡག་གི་ཤི་འཇིགས་ཆད་སོང་རེད་ཟེར་དེ་ཤི་བོ་དེ། སྐྱེས་ཤི་ཡིན་ན་བུད་མེད་དག་ལ་རྩུབ། བརྒྱད་སྟོང་རྣམ་འཇོམས་ཚེ་མདོ་འདོན། དེ་གི་འཁོན་ལ་ཤི་བ་བུ་མོ་དང་འཕྲད་འདོད། བུད་མེད་རྒན་ཤི་ན་ཤི་འཇིགས་ཆད་ལ། ཕ་ཤི་ན་བུར་ངན། གོས་དང་ལྷམ་མེད་ཟེར། སྟག་ཡོས་ཤི་ན་དུར་ཁ་རལ། ད་དེའི་ད་ཕར་ཁ་འཁོན་གི་སྟེང་སྟག་ཡོས་ཟིག་ཤི་ན་དུར་ཁ་རལ་ནི་རེད་ནི་དེ་མི་ཉན་ནི་རེད། དེ་གི་ད་དུར་ཁ་ཕྱིས་ནི་རེད་ཟེར་གྱི་རེད། དེ་གི་ལུག་ལོའི་སྣ་གྲངས་མང་པོ་འཆི། དེ་ཆི་ཟིག་དགོས་རེད་ཟེར་དུས་རོག་གི་སྟེང་ཡོས་ཐོད་ཟེར་དུས་རྩམ་པ་གི་ད་འདི་རོ་བོང་གི་ཐོད་པ་བཅའ་ཡིན་ནི། དེ་འཕྲོ་ཤིང་སྣ་མང་ཐི་ཡིན་ནི་རོག་གི་སྟེང་འཇོག་དགོས་རེད། དེ་གི་ཤིང་སྣ་ཆ་གི་རྩེ་ཆ་གི་ནང་ང་བལྟ་ནི་འདིར་གི་སྐོར་ར་འོ་ར་ཡི་དེ་གི་རོག་གི་སྟེང་དེ་འཇོག་དགོས་རེད། དེ་གི་ཤིང་ཐུང་ཐུང་རྩེ་མོ་ཆ་ཡོད་ནི་ཟིག་རྩེ་ཆ་གི་ག་དེ་ཁྱེར་འོང་དེ་གི་ད་མཐའ་ཁ་གི་ས་ར་འབྲུ་གི་རྩེ་ཆ་ས་ར་སྐྱེ་ཡ་བལྟ་ནི་དེ་སྐྱེ་ཁུ་ག་དེ་གི་དེ་ཡོས་གི་ཐོད་པ་རོ་བོང་གི་ཐོད་པ་ཟིག་བཅས་དེ་གི་འཇོག་དགོས་ནི་རེད། དེ་དེ་ཁུར་གི་བཅོས་ཀ་རེད། དེ་ལྟ་ཧ་ར་དེ་ན་ད་ཚར་བོ་དེ་གི་བཅོས་བཏང་ན་བསམ་གྱི་ཟིན་ཏེ་ད་ད་ཆགས་མེད་རིན་པོ་ཆེ་དེ་གི་དེ་ལྟོ་ན་འདི་མི་ཆ་ག་དེ་གི་བྱིས་པའི་རྩེད་མོ་འདྲ་འདྲ་ཡིན་ན་ཡང་དེ་གི་ད་ཧ་ལས་པའི་དེ་གི་དེ་བཀག་སེར་སྐྱིད་ཡིན་ཟིན་དེ་མི་གསུང་ད་དེ་གི་དེ་རེད། བྲེ་མོ་བཞེས་པའི་མདོ་རེད། ལང་ཀར་གཤེགས་པའི་མདོ་རེད། རྡོ་རྗེ་གཅོད་པ་ཆ་འདོན་དགོས་གི་རེད། རྡོ་གཅོད་འདོན། ལྟོ་ལ་ཤི་ན་སྐ་རགས་གྲི་ནོར་རྫས་ཟམ་འཕྲུར་སེམས་ཆགས་ཤིང་། ནུ་བོ་ཤི་ན་ཤི་འཇིགས་ཆད། མང་པོ་ཤི་ན་སྤྲང་མོར་ངན། ཁྱོ་ཤི་ཆུང་མར་ངན་པ་ཡིན། སྤུན་ཟླ་དང་ནི་མ་འཕྲད་ཟེར། བུ་ཆུང་ཞང་ཉེ་ཡོད་ན་འཛེར་ཟེར། རྩུབ་གི་ཟེར་གྱི་རེད། མཚམས་གཅོད་འདུས་པ་རིན་པོ་ཆེའི་ཏོག་གཟུངས་རེད། ཏོག་གཟུངས་གསེར་འོད་འདོན། ཁེན་ཐོག་རྒན་ཤི་ཤི་འཇིགས་ཆད། བུད་མེད་ཤི་ན་ཕ་ཁུ་རྒན་རབས་ཆད་ལ་ངན། བུ་ཚ་ཤི་མར་ངན་མ་ལ་ངན་ཟེར་གྱི། རྒན་མོ་ཤི་བ་ན་རྒད་པོར་ངན་ལ། ཟ་འདྲེ་ཡང་རྒན་རྒོན་ལ་སོང་། ཡང་ན་ནི་བ་ཕྱུགས་མདོག་དམར་ཅན་ལ་སོང་། རྟ་དྲེལ་ཤི་ན་དུར་ཁ་རལ། མ་རྒན་ཤི་ན་གཤིན་གྱི་གནམ་སྒོ་ཕྱེ་རེད། གནམ་སྒོ་བཀག་ཅིང་སྤྲི་ཡང་མནན། ཕར་ཕྱིན་མདོ་སྡེ་ཕལ་པོ་ཆེ་རེད། ཕར་ཕྱིན་དང་ནི་གནམ་ལྕགས་ཀྱི་མཆུ། རྒྱ་མདོ་རྒྱ་བཞི། རྒྱ་བཞི་དེ་འཕྲོ་ལྷ་མོ་དེ་གི་དེ་བསྐང་བཤགས་འདོན་དགོས་རེད། ལྷ་མོ་འདོན། ཁམ་ཐོག་བྲན་ཤི་ཤི་འཇིགས་ཆད། མ་ཤི་ན་བཟོ་བ་ཞབས་རྡོར་གྱིས། བུ་ཆུང་ངན་ཞིང་ལྷམ་དང་གོས་མེད་ཟེར། དོར་མ་གོས་ལྷམ་ལ་ཆགས་ཟེར། ལྷུན་འབུམ་སྤྲིན་ཆེན་སྟོབས་པོ་ཆེ། བྱ་སྤྲེལ་ཤི་ན་གཟུངས་ཁྲུས་གྱིས་ཟེར། དེའི་སྟེང་བྱ་སྤྲེལ་ཟིག་ཤི་སོང་ན་དེ་གི་རྣམ་འཇོམས་གི་གཟུངས་ཁྲུས་དགོས་ནི། དེ་གི་ཀུན་ཤི་རྒྱལ་པོའི་སྲོག་བཅད་ཅིང་། རྔོག་མར་གོས་དང་ཟས་འཕྲོར་ཆགས། བུ་ཡོད་ཆེ་བར་འཕྲད་འདོད་ཟེར། བྱ་སྤྲེལ་ཤི་ན་དུར་སྒོ་རལ། མ་རབས་མ་སྤུན་རབས་ཆད་བ་གླང་ནག་བྱེས་འགྲོ་བན་སྔགས་ཤི་ན་ཤི་འཇིགས་ཆད་ནི་རེད། ཡག་ནི་རེད་ཟེར། དེ་གི་ཟིན་ལ། ད་ཟིན་གི་སྟེང་ཤི་ན་མི་ཉན་རེད། ད་ལ་ན་དོ་དུ་བཤད་ད་ཐ་བོ་ག་རེད། ད་ནི་དོ་གི་སྟེང་ཤི་ན། དོ་ལ་ཤི་ན་ཟེར་བཞག་ད་ད་ནི། ད་འདི་དེའི་ནང་འདི་ཅིག་ཆད་སོང་ནི་ཨེ་ཡིན་ན། ལག་ལ་ན་དོ་ལ་ཤི་ན་ཟེར་རྒྱུ། དོ་ལ་དེ་གི་དེ་ཤི་ནས་ན་དེ་གི་འདི་ས་བདག་སྙིང་ནག་ཟེར་རེད། དེ་གི་སྙིང་འདྲ་བའི་དེ་གི་དེ་མྱི་ཟིག་ཤི་འགྱོ་ནི་རེད། དེ་གི་ས་ནམ་རྒྱུན་ཁྱེད་རྣམ་པའི་ཐུགས་ཀྱི་འཛིན་དགོས་རྒྱུ་ཟིག་ག་སྤར་ཁ་ཟིན་ད་དོ་གཉིས་ཀྱི་སྟེང་ང་ཤི་སོང་དུས་དེ། ད་ཧ་ལས་པའི་བཅོས་ཀ་ཡག་ཧ་དགོས་ནི་རེད། དེ་གི་ད་ཆི་ག་རོབ་ཟེར་དུས་དེའི་མྱིང་ང་ས་བདག་སྙིང་དཀར་ནག་ཟེར་རེད། དེ་གི་སྙིང་འདྲ་བའི་དེ་གི་མྱི་ཤི་རེད། ཁྱད་པར་དུ་དཔེར་ན་དོ་གི་སྟེང་ང་བྱ་སྤྲེལ་ལོ་བ་ཤི་སོང་ནི་འདྲ་འདྲ། དེ་མིན་ན་དེ་ལས་ཀྱང་དེ་གི་དེ་བཙོག་ནི་རེད། དེ་ལ་ས་བདག་སྙིང་ནག་གི་བཅོས་པ་ཟེར་ཁུར་ག་ད་བཅོས་ཀ་དེ་མིན་འདོན་འགྱོ་རེད། ཁྱད་པར་དུ་དེ་གི་དེ་གཤིན་འདུལ་ཐུ་མོ་བྱེད་ཀྱི་གྲིབ་གནོན་དེ་གི་བྱེད་ཀྱི་དེ་མིན་དགོས་རེད། དོ་གི་སྟེང་ན་ད་འདི་ནང་ན་ཅང་མེད་གི་ནི་ཕལ་ཆེར་ཆད་སོང་ནི་ན་ཐང་ཐང་ས་གི་རེད། དེ་མི་ཟིག་རེད། ད་དེ་གི་འདི་ན་ཡོད་ག་འདི་རེད། ཟིན་ལ་ཤི་ན་ཟིན་ལ་ཤི་ན་སྙིང་འདྲིར་འདུག་འུ་ཟེ་སྙིང་འདྲ་བ་ཟིག་བསྡུ་དྲིས་ནི་ས་བདག་སྙིང་དཀར་འཕེན་དགོས་ནི་རེད། ད་ལྟ་དོ་གི་སྟེང་ས་བདག་སྙིང་ནག་བཅོས་དགོས་ནི་རེད། ད་ལྟ་ཉ་སོ་འདི་ནང་ན་མེད་གི། དེ་གི་ནོར་བུ་ཤི་ན་ཤི་འཇིགས་ཆད། བུ་མོ་ཤི་ངན་ཕྱུགས་དཀར་མཚན་ཅན་རྣམས། ལྷམ་དང་སྐ་རགས་ཆག་བྱེད་ནི་ནུབ་འོང་ལྷོ་ནུབ་འགྲོ། རྒྱ་མདོའི་སྤང་སྐོང་སྡོང་རྒྱུན་སྡོང་པོ་བརྒྱན་པའི་མདོ་བཞག་དགོས་ནི། དེ་གི་སྡོང་པོ་བརྒྱན་པའི་མདོ་ཟེར་རྒྱུ་ཅི་ཁར་སང་ཟེར་བཤད་ད་དེ་མཉམ་མདོ་ད་ནི་མདོ་ནི་ཁ་ཁ་རེ་རེད། དེ་གི་ཟོན་ཤི་ཁང་བྱང་གསེར་ཡག་བྱང་བ་བུ་དང་བུ་མོར་ཆགས། བཞག་ནི་ཉེ་སྒྲིག་ཕ་ཁུར་རྒན། བུད་མེད་སྦྲུམ་མ་དག་ལ་ངན། བཟོ་ཞིབ་རྡོར་བའི་ཉི་ཁྲི་དང་ཅིག་ཤེར་ཕྱིན་ཉི་ཁྲི་རེད། དེ་གི་གཙུག་ཏོར་དཀར་ནག་དེ་གི་ས་བདག་འཁྲུག་ཏོ་འདོན་དགོས་རེད་ཟེར་བཤད། དེ་གི་དེ་ནས་སྨེ་བ་བསྟན་པ་ནི་གཅིག་དཀར་ལ་ཤི། ད་ཡང་བབ་སྨེ་གཅིག་དཀར་ལ་ཤི་ན་བྱིའུ་ཆུང་ངན། བྱིའུ་དུ་ཞང་བུ་ད་འདི་རེད། གཤེད་མ་དེ་ལ་མང་ཡོད་གོ་རེད། དེ་གི་སྤར་ཁའི་གཤེད་མ། ལོ་གི་གཤེད་མ། ཟླ་བའི་གཤེད་མ། ཞག་གི་གཤེད་མ། དུས་ཚོད་ཀྱི་གཤེད་མ། དེ་འཕྲོ་དེ་གི་ད་ རང་གི་རང་བློ་གི་དེ་གི་དེ་བྱེ་མ་དེ་མོ་བྱེ་མ་མང་ཡོད་ནི་རེད། ད་ནི་ད་ཚང་མ་གི་ནང་གི་ཅུང་ཟད་རྩུབ་མོ་དེ་དེ་གི་ད་འདི་རང་བློ་གི་དེ་གི་བྱེ་མ་དེ་ད་ནི་དེ་འཕྲོ་དེ་གི་འདི་ཆི་ཟིག་གོ་སྤར་ཁའི་བྱེ་མ་འདི་གཉིས་ཀ་ཅུང་ཟད་ཙིག་རྩུབ་གོ་གི་དེ་གི་དེ་མོ་ཟིག་རེད། དེ་འཕྲོ་བྱེད་འགྲོ་ས་དེ་ལ་ཡང་ཁིར་ག་མན་ངག་ཟེར་གོ་ནི་རོ། དེ་ལ་ཉུང་ཉུང་ཡི་ས་ར་རྩིས་བཞག་ནས་ན་སྤར་ཁ་གང་ཡིན་ན་དེའི་བདུན་ཟུར་གི་སྟེང་འགྱོ་ནི་རེད། དཔེ་བཞག་ན་འདི་རེད། དཔེར་ན་གི་ཅིག་སྤར་ཁ་ལེ་ཤི་འགྱོ་ཁ་ཅིག་ཤོ་བོ་ཟིག་སྤར་ཁ་ཁ་མོ་ཚ་བོ། འདི་དེ་གི་འདས་འགྱོ་ནི་རེད། དེ་འཕྲོ་ཕྱི་ཕག་ལོ་བ་རྩུབ་ནི་རེད་ཟེར། དུར་གི་ཧ་ར་རག་རག་ཟེར་བཞག་ན་དེ་ཧ་ལས་པ་ཡིན་ནི་རེད། དེ་གི་འདི་ད་ཆི་ཟེར་རྒྱུ་རོ། བྱེ་མ་དེ་གི་བཀར་ལུགས་ཧ་ར་རག་རག་ཟིག་རྩིས་བཞག་ནས་ན། དེ་འཕྲོ་ལོ་རྙིང་ཐམ་གི་ཟེར་ཟེར། དཔེར་ན་ཡ་སྟག་ཡོས་ལོ་བ་ཟིག་ཤི་བཞག་ནས་ན་བྱ་སྤྲེལ་ལོ་བ་དེ་གི་རྩུབ་གོ་ནི་རེད། འོ་ད་དེ་མོ་རེད་དེ་གི། ད་འདི་ནང་ན་དེ་མོ་ཞིབ་ཡི་མ་ར་རྩིས་ཡོང་འགྲོ། ད་ངས་ད་རག་རག་ཡི་རྩིས་བཞག་ན་བརྫིས་ནས་འདུག་དེ་གི་སྨེ་བ་བསྟན་པ་ནི་ཟེར། གཅིག་དཀར་ལ་ཁུ་བྱི་ཆུང་ངམ་བྱི་ཡོས་ལྗང་བུའི་ཕྱོགས་སུ་འགྲོ་གི་ཟེར་ཏེ། བྱེ་མ་མག་དམར་སྟག་དམར་རོ་སྟེང་འཇོག་ཟེར། རྩམ་པ་གི་དེ་བཅུ་ཡི་ནི་དེ་འཇོག་དགོས་རེད། གཉིས་ནག་ལ་ཁུ་བུད་མེད་ངམ་རྒྱ་བཞི་ཤེར་སྙིང་བདུད་ལོག་དང་བདུད་འདུལ་མགོ་གསུམ་ཟེར། མི་ནག་མགོ་གསུམ་ཟེར། མགོན་པོ་གི་ནང་ན་ཡོད་བ། ད་མགོ་གསུམ་ཅང་ཧ་ལས་པ་མང་རེད། མགོ་གསུམ་མ་འདོན་པ་དེ་གི་ད་མགོ་གསུམ་ཏག་ཏག་གི་དེ་གི་དཔེར་ན་འདུལ་ད་གཏོ་ཆོག་ཆི་ག་ཆག་མེད་རིན་པོ་ཆེ་གསུང་འབུམ་གི་ནང་ན་ཕལ་ཆེར་དུམ་པ་གཅིག་ཡོད་གོ། དེ་གི་དེ་མོ་ཟིག་རེད། དེ་གི་མགོ་གསུམ་ཤེས་ན་ཕན། གོས་ནག་པོ་གསུམ་གི་རོགས་གཡོག་དགོས་རེད་གསུངས་རེད། གོས་ནག་གསུམ་གྱི་རོགས་གཡོག་བྱ། གསུམ་ཐང་ལ་ཤི་ཟོར་ཁ་ཕོག་ས་ཚ་ལུག་མགོ་ས་སྣ་བཞག་ཟེར། ས་སྣ་ད་གང་ཡིན་ས་མ་ཚད་ས་སྣ་དེ་གི་རོ་སྟེང་འཇོག་དགོས་རེད། བཞི་ལྗང་ལྷས་གནོད་ཆུང་བརྒྱུད་འགྲོ། རོ་སྟེང་ལྕགས་འཇོག་ལྷུན་འབུམ་འདོན། ང་སེར་བུ་གྲངས་ཆེ་བརྒྱུད་འགྲོ། ཡང་ན་ཕར་བུན་ཆེ་དགུ་འགྲོ། ཉིན་མོ་ཤི་ནས་ན་གཏོར་ལོག་དང་། བན་དེ་གསུམ་གྱིས་ས་ཚག་བཏབ། དྲུག་དཀར་ལ་ཤི་ལྷ་བཙུན་ཁྱེར། ཟ་འདྲེར་བཞག་སྐབས་གྲིབ་སེར། གྲིབ་སེར་ཟེར། གྲིབ་སེར་རྟ་ནག་མ་ཟེར་གྱི་འདོན་རྒྱུ་ག་དེ་འདོན་རྒྱུ་གྲིབ་སེར་བྱ། བདུན་དམར་རྩ་བ་ལ་ངན་ཞིང་། རྩ་བ་ཟེར་ན་ཁྱིམ་ཚང་རང་ངན་གི་ཟེར་གྱི་རེད། བདུན་དམར་ལ་ཤི་ན། མི་ཁ་སྟོབས་བསྒྱུར་བཙན་མཆོག་བྱ། བརྒྱད་དཀར་ཕར་ཕུན་སྙིང་འདྲིར་རྩིབ། གྲིབ་སེར་བསང་དང་མཆོད་པར་བརྩོན། དགག་དམར་ལ་ཤི་ནོར་གོད་དབང་། དབྱངས་ཅན་རྒན་མོར་རིམས་ནད་ངོ་། དེ་གི་གཟའ་ནི་ཉི་མར་ཤི་བ་ན་ད་ཤི་ཉིན་གི་རེས་གཟའ་ལྟ་ནི་རེད། ད་འདིའི་གཟའ་དེ་གཙོ་བོ་ཁིར་ག་ཁྱེད་རྣམ་པའི་དེ་གི་འབྱུང་རྩིས་ལྟར་དུ་བརྩིས་ན་ཡག་ནི་རེད། དེ་གི་ཁྲ་ལེབ་གི་དེ་གི་གཟའ་བརྩིས་ད་དེ་ནི་དེར་གི་ཤེས་བཞག་ན་དེ་གི་འགྲིག་ད་ནི་རེད། དེ་མི་མ་ཡེ་དེ་གི་རེས་གཟའ་དང་བསྟུན་ནི་བརྩིས་ན་ཆོག་སོང་བ་གི། བླ་མ་མི་ཕམ་ཚང་གི་དེ་གི་སྐར་མ་ད་སྐར་རྩིས་གི་ལུགས་བཞིན་ལུགས་བཤད་ད་ནི། ཐ་ན་དེ་གི་གཟའ་ཡང་ནི་དེ་གི་ད་གསེར་རྩིས་གཟའ་བཞིན་བཤད་རྒྱུ་ཡང་དེ་ངར་ཅིག་སྐར་རྩིས་ངོ་མ་བརྩིས་མེད་གི། ད་གསེར་རྩིས་གི་གཟའ་བསྟུན་ན་ཡང་ཆོག་ཆོག་འགྲིག་རྒྱུ་ཡོད་གི། ད་དེ་རེད། ད་གསེར་རྩིས་གི་གཟའ་ད་ནི་ཁོ་གཉིས་དེ་གི་སྐར་རྩིས་གི་གཟའ་གཉིས་ཀ་དེ་རིང་ཁ་སང་འགྲིག་ད་གི། ད་དེ་བར་མ་བར་ལོང་ཟིག་ཡང་འགྲིག་མེད་གི། ད་ནི་དེ་དེ་བསྒྱུར་མང་འགྲིག་ཡོད་གི། དེ་གི་འདི་གསེར་རྩིས་གི་ཉི་ཁམས་དེ་རྩི་ལུགས་དེ་སྔོན་ཆད་འཇམ་མགོན་ཀོང་སྤྲུལ་གི་རང་ཟེར་གྱི་མ་ར། འཇམ་མགོན་སི་ཏུ་པཎ་ཆེན་གི་རང་རྩི་ལུགས་དེ་ད་དེ་རིང་ཁ་སང་གི་རྩི་ལུགས་དེ་འདྲ་གི་མ་གི། སི་ཏུ་པཎ་ཆེན་གི་རང་གི་རྩི་ལུགས་དེ་ད་ནི་དུ་མི་ཡན་གི་མེར་རྒན་སྐབས་བཅུ་བའི་རིང་གི་དེ་གི་ཞག་དང་ནི་དེ་གི་གཟའ་རྩི་ལུགས་དེ་འདྲ་གི་མེད་ནི་རེད། ད་དེ་མ་ར་བརྒྱུད་རིམ་ནང་ན་མང་བོ་ཚོང་ཟིག་ད་དེ་རིང་ཁ་སང་དེ་གི་གཟའ་ཟེར་རྒྱུ་ཨ་ར་ཁིར་ག་ནར་ནར་ར་རྩིས་བུ་རྒྱོ་རྒྱོ་ཞག་ཡིན་ན་དེ་གི་དེ་རྩིས་ནར་ནར་ར་མ་ར་འགྱོ་རྒྱུ་མ་གཏོགས་ནི་མི་དེ་དེ་གི་ད་ཕོ་དྲུག་སྟག་རྩིས་མོ་དྲུག་སྤྲེལ་རྩིས་ཟེར་རྒྱུ་ན་ན་གནའ་གི་རྩི་ལུགས་དང་ནི། དེའི་བར་མ་བར་ཟིག་ག་དེ་གི་ད་ཡང་འཇམ་མགོན་སི་ཏུ་ལ་སོགས་པའི་རྩི་ལུགས་ག་ཕོ་ཟླ་དང་མོ་ཟླ་ཁྱད་པར་ཕྱེས་ད་དེ་ནི་ཡང་དེ་གི་ཞག་རྩི་ལུགས་བཟོ་དེ་དེར་གི་རྩི་གི་མེད་དེ་དེང་སང་། ད་ནི་ད་གང་ལྟར་དེ་གི་མདོར་ན་འདི་དེ་གི་གཟའ་ཆ་ག་དེ་གི་ཅིག་རྣམ་དག་གྲུབ་པའི་རེས་གཟའ་དང་བསྟུན་ན་འགྲིག་འགྲིག་རེད། དེ་གི་གཟའ་ནི་ཉི་མར་ཤི་བ་ན་རིའི་ཕྱིར་ངན་ལ་བུད་མེད་དུ་བསྡུ་ཟེར། བུད་མེད་ཤི་གི་ཟེར་གྱི་རེད། ཤི་བ་གི་ཐོད་པ་རོ་ཡི་སྟེང་འཛག་ཅིང་ཟེར་བ་དང་འཇོག་ཅིང་རེད། གཟའ་བཟློག་བྱ་ཞིང་གྲིབ་གནོན་བྱ། ཟླ་བ་ལ་ཤི་ནུབ་ཕྱོགས་ཀྱི་རྒྱལ་གམ། ནུབ་ཕྱོགས་ཀྱི་རྒྱལ་གམ་ཕ་བུ་ཁུག་མའི་ནང་། ཆོས་རྫས་དམར་པོར་ཟ་འདྲེ་བཀབ། དེ་ནི་ལམ་གྱི་མདོ་ལ་བསྐྱུར། ལུག་ཐོད་ས་ཚ་རོ་སྟེང་འཇོག་ལུག་གི་ཐོད་པ་ཟེར་འདི་ད་ཅིག་སེམས་ཅན་གི་གཟུགས་འདྲ་ནི་མི་བཟོས་བཟོས་ཡོད་དོ། བྱ་ཡི་འཇོག་གོ་རེད། བྱ་བར་གི་ནི་ངོ་བར་ན་བཞག་ན་ཉན་རེད། དེ་མི་བྱ་བར་ཡོད་རེད་ན་དེ་ངོ་བར་ན་ད་སྔོན་ཆད་ཅི་ག་འདི་ཅི་གི་གྲ་མོ་དུ་ཡོངས་རྫོགས་དུ་དངུལ་འཇོག་གོ་རེད། གི་ཅི་གི་བསང་གི་ནང་ན་རི་དྭགས་དང་གཡུང་དྭགས་དང་ལྕགས་ནི་དང་མིག་ཟླུམ་དང་རྨིག་པ་ཁ་བྲག་དང་སྡེར་ཆགས་དང་དེ་འཕྲོ་གཤོག་ཐོག་དང་ཟེར་དེ་མི་གི་དུ་གི་བསང་གི་ཁུར་ག་བསང་རྫས་གི་ནང་དེ་མི་མང་བོ་ཡོད་རེད། དེ་དུས་དུ་གི་དུ་ཆ་སྐོར་བ་དུ་དངོས་སུ་དུར་གི་མཆོད་གོ་ནི་རེད། སྔོན་གི་གནས་སྐབས་ན་དུ་གི་ད་འདི་བོན་ཆོག་ཟེར་གོ་ནི་ན། ད་བོན་པོ་རྐྱང་བ་ཅང་མ་རེད། ད་དེར་རྒྱ་ནག་ལ་སོགས་པ་འཛམ་གླིང་གི་སྟེང་དེ་མི་དུ་གི་དར་ནི་རེད། དུ་གི་དེ་ཕྱིས་སུ་གི་ཅིག་དཔེར་ན་བཙན་པོའི་འདིའི་སྐབས་ན་ཡང་དེ་མི་ཕྱི་ཡ་ཁི་ན་དཔེར་ན་བཙན་པོའི་མནའ་འཇོག་དུས་མངའ་བདག་ཁྲི་རལ་ཆུ་ཅང་ས་དར་རྡོ་དར་གི་སོང་ཚར་རྒྱུ་རེད་ན། ད་ནི་དེའི་སྐབས་ན་རྒྱ་ནག་ད་དུ་གི་ད་མནའ་བཅའ་དུ་ནི་རྡོ་རིང་འཇོག་པའི་སྐབས་ན་ཉི་ཟླ་སྐར་གསུམ་དཔང་བཞག་ད་དུ་ནི་དུ་གི་ད་འདིའི་དུ་གི་དེ་ཤ་དུ་གི་སེམས་ཅན་བསད་དུ་དེའི་ཤ་གི་དུ་ཡར་དམར་མཆོད་དུས་མནའ་བཅའ་ཡ་ཁི་ན། ད་ལྟ་སྔོན་གི་མྱི་གཅིག་དེ་མི་དུ་གི་དེ་མནའ་སྐྱེས་རེད། དེ་མི་འདྲ་འདྲ་རེད། དེ་དེ་ཕྱིས་སུ་དུ་མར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 ་བསྒྱུར་ཁྱེར་འོང་ནི་དུ་གི་བར་ལོང་དུ་གི་དེ་བྱ་རྒྱུ་ དེའི་ཚ་བ་དེ་གི་དངོས་སུ་བཅུས་ཡི་ཁྱེར་འོང་དེ་མོ་ཡིན་ནི་ཡིན་ཟིག་དེ་གི་དེ་བར་རླུང་དེ་མ་ར་སྟབས་ཇེ་བདེ་ཇེ་བདེ་གི་ལོག་ཁྱེར་འོང་ནི་གི་ཅིག་ད་བར་སྐྱིད་པོ་དེ་གི་འདི་ན་བྱ་བར་ཟེར་གྱི་ཟིག་ཡོད་ཁ། ད་རི་དྭགས་ཡོངས་དང་རྐང་རྗེས་ཡོངས་རྫོགས་དེ་དེ་གི་བར་སྟོན་གྱི་ཡོད་ནི་རེད། མར་གི་ངོ་དེ་དེ་མོ་ཡི་ད་རེ་ཀྱང་རེད། ད་རུང་ཡང་བར་རླུང་ཟིག་དེ་མོ་སྟབས་ཇེ་བདེ་སོང་ནི་འཇམ་མགོན་ཀོང་སྤྲུལ་ལ་ཆགས་མེད་འདི་ཅིག་གི་དེ་གི་རྐང་རྗེས་ཡ་ཐང་ཁ་ལི་ཆོས་སྐྱོང་གི་མཆོད་རྫས་ཡ་ཐང་ཁ་ལི། འོ་དེ་གི་དབང་ཐང་རྒྱ་མ་ཐང་ཁ་ལི་ཡོངས་རྫོགས་ཐང་ཁ་ལི་བཞག་བཞག་དེ་མོ་ཧ་ར་ཤོག་ལེབ་འདྲ་འདྲ་སྡེ་དགེ་པར་ཁང་ངོ་ན་པར་ཁང་ནང་ན་བཙོང་རྒྱུ་རེད། དེ་གི་རྐང་རྗེས་དེ་ཁིར་ཀ་རྐང་རྗེས་བཙོང་རྒྱུ་རེད། འོ་དེ་འཕྲོ་དཔེར་ན་དེ་གི་ད་དབང་ཐང་གི་དེ་གི་ཡ་ར་མཆོད་པ་ཆེ་ག་ན་དེར་གི་དེ་གི་ཡོད་རེད། ལྷ་མཆོད་ཀྱི་ཆེ་ག་ཤོག་ཡིན་ངོ་ན་དེར་གི་ཚང་མ་བར་ནི་ཆག་ནི་ཡོངས་རྫོགས་ཕྱོགས་གཅིག་ག་བར། རི་དྭགས་ཡོངས་རྫོགས་ཕྱོགས་གཅིག་ག་བར། དེར་གི་དེ་དེ་ཆ་མདོའི་ངོ་ཡར་ཡི་གེ་ངོ་བརྒྱ་ནི་འདིར་གི་བཞག་ན་ཉན་རེད། ད་དེ་དཔེ་བཞག་ན་དེ་འདི་འདི་ཆ་གི་ནང་ན་ཡོད་ཀྱི་དེ་ཆ་སྔོན་ཆད་དེ་མོ་དངོས་སུ་འཇོག་རྒྱུ་ཡིན་རྒྱུ་རེད། དེ་ཕྱིས་སུ་མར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 ་དེ་གི་ད་གཟུགས་བརྙན་བར་རླུང་གཟུགས་བརྙན་ན་མ་ར་རི་མོ་བྲི་བཏང་རྒྱུ་དེ་མོ་གི་དེ་གི་ཆོག་ད་མ་ར་སྟབས་ཇེ་བདེ་ཇེ་བདེ་སོང་ཡོང་དགོས་ནི་རེད། འོ་ད་དེ་མོ་རེད་ཡ། དེ་གི་ལུག་གི་ཐོད་པ་འཇོག་དགོས་རེད་སོང་ཟིག་གྲྭ་ལྔ་སྐལ་བཟང་བཟུང་ཆོག་བྱ། བཀྲ་ཤིས་ལ་ནི་ལྟོ་མི་དགོས། བཀྲ་ཤིས་ལྟོ་འདོན་དགོས་ནི་མ་རེད་ཟེར། གཟའ་མིག་དམར་རེད་བཀྲ་ཤིས། དེ་གི་ཁྱིམ་གྱི་ཤར་སྨད་རྫ་ཡི་ནང་། རྔ་མ་གཅིག་ལ་ཟ་འདྲེ་བཀབ། དེ་ནི་ལམ་གྱི་མདོར་བསྐྱར་ཞིང་། རྟ་ཕྱག་ཁྱུང་གསུམ་བསྙེན་པ་དང་། ཟོར་མདོའི་ཞལ་ལ་བུ་སྤྲང་བསྡུ། བུ་སྤྲང་རྩིབ་གི་ཟེར་གྱི། ལྷག་པ་ལ་ཤི་མང་པོ་འཆི། འགྲོ་ཁམས་སྐྱ་ནག་རྫས་ལ་བཀབ། ལམ་མདོར་སྐྱེ་དགུའི་ཤེས་གཞོན་བསྡུ། གླང་ལུག་ཐོད་པ་རོ་སྟེང་འཇོག་གྲོང་བའི་མདོ་གསུམ་ཟེར། གྲོང་བའི་མདོ་གསུམ་ཟེར་གྱི་དེ་མདོ་སྡུག་གྲོང་གསུམ་རེད། འདོན་བྱ་ཞིང་ལྷ་གསོལ་ལ་སོགས་འབད་པར་བྱ། ཕུར་བུ་འགྲོ་བ་ཁམས་ནག་ནང་། ཞྭ་རྣམས་སོགས་ལ་ཟ་འདྲེ་བཀབ། དེ་རྣམས་ལམ་ཁའི་ཟམ་སྣེར་བསྐྱལ། ཕ་ཁུ་རྒན་རིགས་དམག་གསུམ་བསྡུ། བྱ་ཕོ་དཀར་པོ་རོ་སྟེང་འཇོག་བཀའ། བརྒྱ་སྟོང་ཟབ་ལོག་བྱ་བ་གནད། པ་ཤང་པ་སང་ལ་ཤི་སྒྲོག་གམ་རྫ། ནག་པོའི་རྫས་ལ་ཟ་འདྲེ་བཀབ། སྤྲང་པོ་ལ་སྟེར་རྒན་རྒོན་བསྡུ། རྟ་དྲེལ་ཐོད་པ་རོ་སྟེང་འཇོག་སྤེན་པ་ལ་ཤི་ཁྱིམ་མཚེས་རྩིབ། ཤིང་ཤེལ་ལྕགས་ལ་ཟ་འདྲེ་བཀབ། ཤིང་སྣ་བོང་ཐོད་རོ་སྟེང་འཇོག་ཕྱག་རྡོར་ཟབ་ལོག་གཙུག་ཏོར་འདོན་ཟེར། ཉི་ཟླ་ཉི་སྤེན་ཟླ་མིག་ཕུར་བུ་ངན། གཟུངས་འདུས་སྣང་བརྒྱད་འདོན་པར་བྱ། དར་སྐུད་གྱོད་གཞི་དག་གི་འབྲས། རྒྱས་པར་གཞུང་ལས་ཤེས་པར་བྱ་གསུངས། ད་གི་རྒྱུ་སྐར་སྨིན་དྲུག་ལ་ཤི་ན་ཟེར། ད་འདི་ད་གི་དེ་སྐར་རྩིས་གི་ད་གི་སྨིན་དྲུག་ཨ་ནི་སྐར་མ་ཨ་ནི་མ་ནི་བརྩིས་ན་ཉན་ནི་རེད། ད་གི་ད་སྨིན་དྲུག་ག་ཤི་ན་མི་ཡག་ནི་རེད། རོ་དྲུག་ཡོང་ཟེར་ནི་རེད། དགྲ་ཉེ་ལ་ཤི་ན་རོ་གསུམ་ཡོང་ནི་རེད། ལྷ་མཚམས་ལ་ཤི་ན་རོ་32ཡོང་ནི་རེད། དེ་ཡུལ་ཁམས་དེ་ཡོང་ནི་རེད། དེ་འདི་ཆ་ཚང་མ་དེ་ཆ་ཧ་ལས་པ་བདེན་གྱི་ཟེར་རེད། ད་རྗེས་མ་ཁྱེད་རྣམ་པས་བརྟག་དཔྱད་རྒྱོབ་ད་ནི་སྐར་མ་སྨིན་དྲུག་ག་ཤི་སོང་ན་ངོ་མ་དེའི་ལོ་གཅིག་དེའི་ནང་དེ་དེ་གི་མགོ་བོ་ཡིན་ནི་དེ་གི་དེ་མྱི་དྲུག་ཤི་འགྱོ་རྒྱུ་ན་འདྲ། ད་ཡུལ་ཁམས་ཁུར་གི་ཚོ་བ་གཅིག་གི་ནང་ད་དེ་མི་ཡིན་རེད། དེ་འདི་ཆ་ངེས་པར་དུ་བཅུར་དགོས་ནི་རེད། དེ་གི་དེ་འཕྲོ་གཟའ་ཉི་མ་ཡག་ནི་མ་ད་ལ་ན་ཉི་མ་གི་ཉི་མ་མྱི་ཆི་ཤི་སྟབས་ཟིག་ཐ་བོ་ད་རིའི་བྱེད་ང་འདྲེ་ཟེར་གྱི་ཟིག་ཅང་མེད་ཁ། ད་ནི་གཟའ་ཉི་མ་ཡིན་ན་ཡང་དེ་གི་ཧ་ལས་པ་དེ་གི་མྱི་ཤི་ན་ཡག་ནི་མ་རེད། དེ་འཕྲོ་ད་སྨིན་དྲུག་གི་བཅུར་སྐབས་བྱ་སྟེ་ཞག་བདུན་གི་བར་རོ་དགོས་མི་ཉན་ཟེར་ཏེ་དེ་གི་སྨིན་དྲུག་ག་ཤི་ནས་ན་ཞག་བདུན་བར་དུ་རོ་མི་སྤོ་ཟེར། ཆུ་སྡེར་ནག་པོ་ཕྱི་ཕག་ཆུ་སྡེར་ནག་པོ་ཟེར། ད་ལྟ་འདིར་གི་རོ་གི་སྟེང་ཐིག་རྒྱག་དགོས་རེད། རོ་གི་རྒྱབ་བ་དེ་གི་ཐིག་དེ་མོ་གི་ཅིག་གི་དགག་ལང་ཡོད་ཀ། དགག་ལང་བྲིས་ཀྱང་ནི་ཐིག་ནག་པོ་སུ་ཁི་གི་འདིར་གི་དེ་གི་དེ་ཧ་ར་ཤད་གསུམ་བརྒྱབ། མ་ར་ཤད། ཨོ་ཧ་ར་ཤད་གཉིས་བརྒྱབ། མ་ར་ཤད་གཉིས་བརྒྱབ། དེ་མོ་བྱས། དེའི་ཤད་ཆ་གི་ནང་ཆུ་ཐིག་དེ་གི་ཆུ་དེ་གི་ཐིག་མ་ཐིག་མ་ཐིག་མ་རྒྱག་དགོས་ནི་རེད། དེ་གི་ཆུ་བརྒྱབ། དེ་འཕྲོ་ཕྱི་ཕག་གི་ཐོད་པ་རོ་གི་སྟེང་ང་བཞག་ཐིག་དྲུག་འདེབས་ཟེར། དེ་གི་ད་ལྟ་ད་གི་དེ་རེད། ཐིག་དྲུག་དེ་དེ་ཧ་ར་རེ་བོ་གསུམ་རེ་གསུམ་རེ་རེ་བོ་དེ་རེ་གསུམ་རེ་རེ། ཧ་ར་ཤར་ཤར་གསུམ་བརྒྱབ། མ་ར་ཤར་ཤར་གསུམ་བརྒྱབ། འོ་ད་དེར་གི་བྱེད་རྒྱུ་ད་དེ་ཟེར་རེད། དེ་གི་ཐིག་དྲུག་འདེབས། དང་ཕག་དཀར་གསུམ་ཟེར། མདོ་ཏིང་འཛིན་རྒྱལ་པོ་དང་ནི། དེ་འཕྲོ་དེ་གི་དེ་འཕགས་པ་འདི་རུ་བོ་དེ་གི་བརྒྱད་སྟོང་པ་དང་ནི་མདོ་སྡེ་སྐལ་བ་བཟང་པོ་གསུམ་དུ་དེ་གི་དང་ཕག་དཀར་གསུམ་ཟེར་ནི། གཟུངས་འདུས་དང་ཀླུ་འབུམ་གདོན་འགྲོལ་ལ་སོགས་བྱ་ཟེར། དེ་གི་སྣར་མ་ལ་ཤི་གཡག་གཟུགས་དང་། ཕོ་བྱའི་སྟག་ལ་བྱ་དཀར་བཞག་རོ་སྟེང་བཞག་ལ་གཏེར་སྒྲུབ་དང་། པྲ་བཙག་གཡང་འགུགས་བྱ་བ་གཅིག་མགོ་ལ་ཞག་ལྔར་རོ་མི་བསྒུར། མགོ་ལག་རྒྱ་གསུམ་གི་སྟེང་ང་ཤི་སོང་ན་གཡང་དཀར་ར་ཤི་སོང་རེད་ནི། ཧ་ལས་པའི་དེ་སང་གི་ཁྱིམ་ཚང་གི་གཡང་འབོད་མང་བོ་འདོན་རྒྱུ་འདྲ་འདྲ། དེ་འཕྲོ་དེ་གི་གཡང་བླན་དེ་གི་བྱེད་ཀྱི། གཡང་བླན་ཟེར་དུས་གཡང་བླན་ཟེར་ན་འདི་ཟེར་གྱི་རེད། དེ་དཔེར་ན་གཡང་རྒྱས་ད་བང་གཏེར་དེ་མོ་ལས་ད་དེ་ནི་དེ་ཧ་ར་གཡང་འགུགས་དེ་མོ་ཆི་ཟེར་རྒྱུ་རོ། བསྟུམ་ནི་དེ་ཁྱིམ་མ་ཡར་འཇོག་རྒྱུ་མེད་ན་གཡང་བླན་བཏོན་ན། དཔེར་ན་མགོན་པོའི་གཡང་བླན་འདྲ། གསེར་འོག་གཡང་སྐྱབས་ཀྱི་གཡང་བླན་འདྲ། པདྨ་གཡང་འབུམ་གྱི་གཡང་བླན། ད་ངར་ཅིག་ཀྱག་ཆེ་ཤོས་བྱ་དེ་བྱ་རེད་ན། དེ་འདི་དེ་གི་དེ་དེ་མོ་གི་དེ་གི་གཡང་བླན་བཏོན་ད་དེ་ནི་བང་གཏེར་ཡར་གསར་གི་འཛུགས་ནི་དེ་མོ་མ་བྱས་ན་དེ་གི་དེ་མྱི་གཡང་དེ་གི་ཤོར་འགྱོ་ནི་རེད། ད་འདི་མགོ་ལག་རྒྱར་ཆ་ག་མིའི་གཡང་དཀར་ཡིན་ནི་རེད། དེ་མོ་ཟིག་རེད། དེ་འཕྲོ་ཡང་དེ་གོང་ན་གི་ཅིག་སྤར་ཁ་ཡ་ག་ཁྱེད་རྣམ་པས་གོ་དགོས་ཀྱི་ཟིག་སྤར་ཁ་གི་སྟེང་སྤར་ཁ་གང་གི་སྟེང་ཤི་སོང་ན་དུར་སྒབ་དང་གཤེད་སྒབ་གཉིས་ཀ་དེ་སྤར་ཁའི་ཕྱག་རྒྱ་གི་དེ་གི་དེ་བཅད་དགོས་རེད། དེ་ངེས་པར་དུ་དེ་རྩིས་ཤེས་ནི་ཟིག་གི་རྩིས་མཁན་ཟིག་འདི་དེ་མ་ཤེས་ཐབས་མེད་དེ་འདྲ། ད་འདི་ཅིག་ནང་ན་དེ་མེད་གི་ན། ད་དེ་ཆ་དྲ་མོ་ཅུང་ཟད་ངར་ཅིག་ཆི་ཟིག་ལག་ལེན་ཁིར་ག་མན་ངག་ཟིག་དགོས་ན་དེ་དེ་ཡིན་ནི་རེད། དེ་མིན་དེ་དཔེར་ན་སྤར་ཁ། དཔེ་ཟིག་བཞག་ན་སྤར་ཁ་ལེ་ཤི་སོང་ནི་ན་དེ་གཤིན་པོ་དེ་སྤར་ཁ་ལེ་ཤི་སོང་ནི་ན་ལི་གི་ཕྱག་རྒྱ་གི་སྟེང་ལི་ནི་ཁོང་སྟོང་ཟེར་དྲ་ཤ་དག་གཅིག་དང་ནི་དེ་གི་དེ་ཧ་སི་ཟི་གཉིས་ཀ་སྐྱི་ཁུག་སྟོང་བ་ཅན་དེ་གི་ཞུ་ན་ཤ་གཅིག་བརྒྱབ་ནི་ལི་ཁོང་སྟོང་གི་ཕྱག་རྒྱ། ཕྱག་རྒྱ་གི་སྟེང་དེ་དེ་གི་དེ་འདི་ད་ལྟ་འདིར་དགོས་ནི་རེད། དེ་གི་ད་རྟ་སྦྲུལ་གི་དེ་གི་མགོ་ཡོད་ནི་དེ་གི་མགོ་བརྙན་ཡ་ར་དེ་གི་བཞག་ནི་རྟ་སྦྲུལ་གི་མགོ་བཞག་དེའི་ཁ་འོག་ན་ཆི་ཟེར་དགོས་རེད། དེ་སྤར་ཁ་ལི་ལ་ཕོ་ཤི་བའི་ཟེར། ད་ཕོ་ཤི་ན་ཕོ་མོ་ཤི་ན་མོ་ཤི་བའི་ཟེར་དགོས་རེད། དེ་གི་ཕོ་ཤི་བའི་དུར་སྒབ་ཆོད་ཅིག་ཟེར་དགོས་ནི། དེ་གི་དེ་བཙན་པ་གི་དེ་གི་དཔེར་ན་དེ་གི་དེ་འདི་ལི་ལ་དེ་གི་ད་རྟ་མགོ་བཅུས་ད་དེ་ནི་དེ་དེའི་སྟེང་ང་འཇོག་དགོས་ནི། དེ་མཛེར་ནི་རོ་གི་སྟེང་ང་འཇོག་དགོས་ནི། དེ་ཡ་ར་རོ་གི་སྟོད་ཚ་ཡིན་འཇོག་དགོས་ནི། ད་སྤར་ཁ་ལི་ཡོད་ཚ་ས་ཡ་ར་མགོ་ས་ཡིན་འཇོག་དགོས་ནི། དེ་འཕྲོ་དེ་གི་དེ་དེའི་བདུན་ཟུར་ཟེར་གོ། སྤར་ཁ་ལེ་ཤི་སོང་ནས་ན། སྤར་ཁ་ཁམ་གི་དེ་གི་ཕྱག་རྒྱ་བྲིས་ཡིན་ནི། སྤར་ཁ་ཁམ་གི་ཕྱག་རྒྱ་བྲིས་ད་དེ་ནི་དེའི་དེ་གི་སྟེང་ང་དེ་གི་དེ་རྟ་སྦྲུལ་གི་མགོ་འཇོག་དགོས་ནི་ཡིན་རྒྱུ། དེ་བྱས་ན་ཁམ་ལ་དེ་གི་ད་རྟ་སྦྲུལ་མགོ་འཇོག་རྒྱུ་མ་བྱི་ཕག་གི་མགོ་འཇོག་རྒྱུ་མ་ཟེར་ན་ད་དག་གཤེད་དེ་གི་བཅུག་གོ་བྲིས་ནི། དེ་འདི་དེའི་དགྲ་གཤེད་གཉིས་ཀ་མཐའ་ར་མཐའ་བུ་བཞག་ནི། དེ་གི་སྤར་ཁ་ལི་ལ་ཟེར་གོ་དྲི་ཡིན་ན་དེ་གི་དེ་ཡིན་རྒྱུ་སྤར་ཁ་ཁམ་གི་ཕྱག་རྒྱ་བྲིས་བཞག་གོ་དྲི་ད་ཡི་གེ་ཁ་ཡོག་ཡི་གེ་རྒྱག་རྒྱུ་མྱང་། སྤར་ཁ་ལི་ལ་ཕོ་ཤི་བའི་གཤེད་སྒབ་ཆོད་ཅིག་ཟེར། གཤེད་སྒབ་དེ་སྤར་ཁའི་བདུན་ཟུར་གི་ཕྱག་རྒྱ་བཤད་དགོས་ནི་སྤར་ཁ་ལི་རང་གི་འོ་ད་དེ་མོ་བཟོ་དགོས་ནི་རེད། མགོ་ལ་བཞག་ངི་རོ་མི་དགག་གཡག་རུ་རོ་ཡི་སྟེང་དུ་འཇོག་ཕོ་མོ་རྒན་རྒོན་དག་ལ་ངན། འབུམ་འདོན་མགོ་གསུམ་གཏོ་ཆོག་བྱ། ལག་ལ་གསེར་ཏོག་གཟུངས་གསུམ་འདོན། གསེར་འོད་དམ་པ་དང་ཏོག་འདུས་པ་རིན་པོ་ཆེའི་ཏོག་གཟུངས་དང་གཟུངས་འདུས་ཆ་ག་འདོན། དེ་གི་དམག་གཉིས་ལ་ངན་ས་ཚ་འཇོག་ནབ་སོར་གཟའ་དང་རྒྱལ་པོ་གྱུར། བཀྲ་ཤིས་བརྩེགས་པ་འདོན་པར་བྱ། རྒྱལ་ལ་སྐྱེས་པ་དར་མར་བསྔགས། གཡག་དང་ལུག་གི་ཐོད་པས་མནན། ལྕགས་སྣ་ཤར་ཕྱོགས་བསྟན་པའི་ཐུབ། རྡོར་གཅོད་གཟུངས་གྲྭ་ལྔ་རེ་པྲ་བརྩེགས་པ་པྲ་བརྩེགས་འདོན། སྐག་ལ་མོ་ཤི་བྱི་ཆུང་རྩིབ། ཤི་ཁ་གཅོད་པའི་སྲུབ་ནན་བྱ། ཁྱི་ལ་སྟ་རེ་རོ་སྟེང་འཇོག་གཟུངས་འདུས་སྟོང་ཆེན་རབ་འབྱམས་འདོན། བྲེ་ལ་མོ་ཤི་བྱི་བུར་ངན་མཛེ་ཐོད་རོ་མནན། ད་མཛེ་གི་ཐོད་པ་བྱི་ཐོད་པ་ཐོད་པ་དེ་གི་མཚམས་མཚམས་ན་མ་ར་བྲ་ཡོད་ནི་ལི་ཡིན་ནི་མཛེ་ཐོད་དེ་གི་དེ་མོ་གོ་ནི་རི་སྡུག་ཤེར་སྡུག་གི་དང་ཤེར་སྙིང་དོ། དབོ་ལ་བུ་ཤི་གཡང་རྟེན་འཛུགས་དེ་གཡང་རྟེན་འཛུགས་ཟེར་ན་ད་ལྟ་གཡང་གཏེར་དང་ནི་གཡང་རྒྱས་བརྩམས་ནོ་རེད། སྲུབ་ནི་གཟུངས་འདུས་ལོག་རིམ་བྱ། མེ་བཞི་བྱ་ཕོ་རོ་སྟེང་འཇོག་བུད་མེད་ཤི་ན་དུར་ཁ་སྡོམ། ཉི་ཁྲི་འདོན་ཞིང་དཀར་ལོག་དང་། བདུད་འདུལ་ལ་སོགས་བྱ་བ་ནི་ནག་པར་ཁྲག་སྣ་རོ་སྟེང་འཇོག་ཁྲག་སྣ་ཚོགས་དེ་གི་ད་འབྲི་མོག་འདྲ་དེ་མོ་ཆ་སྟེང་འཇོག་རེད། སྤང་སྐོང་ཆབ་གཏོར་ལྷག་གཏོར་བྱ། ས་རུར་གཙུག་གཏོར་ས་ཚ་འདེབས། གཡང་འགུགས་དང་ནི་ལོག་པ་བྱ། ས་གར་སྐྱེས་པ་དར་མར་བསྔགས། ཤེར་མདོ་གཙུག་གཏོར་བཙན་འདུལ་བྱ། ལྷ་མཚམས་བམ་གྱི་ལྷམ་ནང་དུ། མི་རྟ་ཁྱི་གསུམ་གྱི་རུས་པ་བཅུག་ད་དེ་མྱིང་བྲིས་ན་མྱིང་འགོག་གི། མི་རྟ་རུས་པ་ལང་མ་གསུམ་དུ་ཁྱེད་ཁྱོང་དུ་ཆུ་ངོ་མི་རྟ་ཁྱི་ཟེར་མྱིང་བྲིས་ཡི་གེ་བྲིས་དེར་གི་འཇོག་གོ། མི་རྟ་ཁྱི་གསུམ་རུས་པ་བཅུག་དེ་ངོ་མ་ལག་ན་ད་ངོ་མ་བོ་ལག་ན་ལུས་བཟང་ད་ད་དེ་མོ་རྟེན་འབྲེལ་འདྲ་འདྲ་བྲིས་ནས་ཚ་གི། ནུབ་བྱང་མཚམས་སུ་ར་བྱ་ཞིང་། རྣམ་འཇོམས་བརྒྱད་སྟོང་སྟོབས་ཆེན་འདོན། སྣྲོན་ལ་བརྒྱད་སྟོང་ཉི་ཁྲི་འདོན། ར་ཁྱི་ཕག་གསུམ་ཐོད་པས་མནན། སྣྲུབས་ལ་ཕག་ཐོད་ཕག་ཐོད་རོ་སྟེང་འཇོག་མཚམས་སྦྱོར་རྡོར་གཅོད་འདོན་པར་བྱ། ཆུ་ཐོག་གཡང་ཉམས་བྱི་ཆུང་ངང་། རྡོ་རྗེ་མཆུ་དང་གྲིབ་བསང་། གྲིབ་སེལ་དང་བསང་བྱེད་དགོས་རེད། ཆུ་སྨད་ལ་ཤི་ཤི་འཇིགས་བཅོམ། མདོག་སྡུག་དཀར་ལོག་ཁྲམ་ལོག་བྱ། གྲོ་བཞིན་ལ་ཤི་བུད་མེད་ངན། བྱི་ཕག་ཐོད་པའི་སྟེང་ནས་མནན། བྱི་བཞིན་ས་ཚ་རོ་སྟེང་འཇོག་ཉི་ཁྲི་དང་ནི་གསེར་འོད་འདོན། མོན་གྲེ་ལ་ཤི་རྟ་དང་ནི། ཕྱུགས་ལ་ངན་པར་བཤད་པ་དེ། ས་ཚ་སེར་པོ་རོ་སྟེང་འཇོག་དཀར་བཟང་སྐག་ལོག་སྣང་བརྒྱད་འདོན། མོན་གྲུ་འདི་མོན་གྲུ་བྲུག་ཛ་དང་མོན་གྲུ་ར་མོན་གྲུར་མི་ཕྱུགས་རྟ་གསུམ་མི་རྟ་ཕྱུགས་གསུམ་ངན། ས་བདག་འཁྲུག་གཏོ་ལོག་རིམ་པ་དང་། ཁྲིམས་སྟོད་ལ་ཤི་བུད་མེད་ངན། ཕུར་ལོག་གཏོ་ནག་སྣང་བརྒྱད་འདོན། ས་བདག་གཏོ་ནག་ཟེར་གྱི་བཟོ་རྒྱུ་དེ་འདོན་ནི། གཏོ་ཕུག་ནག་པོ། དེ་གི་ཁྲིམས་དམག་གཏོར་མ་བརྒྱ་རྩ་དང་། འཁྲུག་གཏོ་གྱེར་གཏོ་ལ་སོགས་དང་། ད་ས་བདག་གཏོ་ཕུག་ནག་པོ་དེ་རང་རང་བྱ་ཉན་ནི་མ་རེད། འོ་ནི་ཕྱི་ན་བྱ་ལུས་ཉིན་ད་ནི་ཧ་ལས་པའི་དཀའ་མོ་རེད། འོ་དེ་གི་འདི་དེ་གི་དེ་འགྲོ་སོང་དཔལ་འབྱོར་ཡང་ཧ་ལས་པར་དགོས་ས། དེ་གི་མཁས་པ་མང་དགོས་ས། དཔེར་ན་ད་མ་མཐའ་ཡང་བན་དེ་བཅུ་ཁ་15་དེ་མོ་དགོས་ས། དེ་རིམ་བྱ་བཞག་ཏག་ཏག་ཡིན་ན་ཉི་མ་གཉིས་གསུམ་ཟིག་དེ་གི་མ་བྱ་བཞག་ཏག་ཏག་ལས་དགོས་ས། འདོན་རྒྱུ་ད་ཅང་ཅིག་ཅིག་གི་ཆུ་མི་དགོས་གི། ད་ནི་དེ་མོ་རེད། དེ་གི་རྫས་ཡང་ཧ་ལས་པའི་མང་དགོས་ས། རང་གཏོ་ནག་རྫས་གཏོ་ནག་བྱ་བཞག་དེ་དེ་ཡང་ཅིག་ཁྱིམ་ཚང་གི་རིམ་གྲོ་ཟིག་དགོས་འགྲོ། དེ་ཆ་རྐྱེན་དེ་མོ་མ་བལྟས་ན་གཏོ་ནག་ས་བདག་གཏོ་ཕུག་ནག་པོ་ཧ་ལས་པའི་དཀའ་མོ་རེད། དེ་གི་འོ་དེ་རེད། ད་དེ་འཁྲུག་གཏོ་གྱེར་གཏོ་ལ་སོགས་གཏོང་། རྣམ་དག་གཡང་ཉམས་འཁོར་ལ་ངན། མགོ་གསུམ་ཟ་འདྲེ་ཁ་བསྒྱུར་བྱ། ཐར་དཀར་བྱ་བ་ཀུན་ལ་བཟང་། དགྲ་ཉེ་ལ་རོ་ཤི་ན་ཡག་ནི་མ་རེད། ད་དགྲ་ཉེ་ལ་རོ་དོན་ན་ཧ་ལས་པ་ཡག་ནི་རེད། རོ་ཧུད་ན་རོ་འདོན་བྱ། དགྲ་ཉེ་ མི་ཆེན་གསུམ་ཤི་ནི་རེད་གསུངས་རེད། ཤི་ཞིང་བུད་མེད་ལ་ངན་མི་གཟུགས་དཀར་བོ་ས་ཚ་སེར་བོ་རོ་སྟེང་འཇོག་དེར་གི་རེད། ད་དེ་འཕྲོ་ཡང་བཅུར་ཀ་ཟིག་ངར་ཅག་གི་མན་ངག་གི་བཅུར་ཀ་ཟིག་ཡང་ཁྱེད་རྣམ་པས་གོ་དགོས་རྒྱུ་ཟིག་མྱི་དེ་གི་སུ་ཤི་སོང་ནས་ན་དེའི་སྤར་ཁ་གི་དེ་གི་དགྲ་གི་མདོག་བ་བྱས་ད་དེ་ནི་དེ་གི་དེ་ས་ཚ་དེ་གི་ཟུང་འཇུག་ཅན་ལོ་གྲངས་སུམ་འགྱུར་དེ་གི་རོ་སྟེང་འཇོག་རྒྱུ་དེ་ཧ་ལས་པའི་བཅུར་ཀ་ཡོངས་རྫོགས་གི་དེ་གི་ད་བཅུར་ཀ་ཐམས་ཅད་གི་དེ་གི་ཆི་ཟེར་རྒྱུ་རུ་ཕྱིན་དེ་འདྲ་འདྲ། དེ་དེ་མི་ཡིན་ཟེར། ད་ལྟ་ཆུ་ཕྱིར་ཕྱིར་གི་ས་ཚ་དེ་ཧ་ལས་པའི་བཅུར་ཀ་ཅན་ནས་འདྲེ་ན། དེ་མིན་དེ་དཔེ་ཟིག་བཞག་ན་སྤར་ཁ་ལུག་གི་སྟེང་ཤི་སོང་ནས་གཤིན་པོ་ཟིག་ན། ད་ས་ཚ་སྔོན་པོ་དེ་གི་ཟུང་འཇུག་ཅན་དཔེར་ན་དེའི་ལོ་མྱི་དེ་དཔེར་ན་ལོ་60་ཐམ་པ་ཡིན་ན། ད་ས་ཚ་སེར་བོ་ལོ་གྲངས་སུམ་འགྱུར་ཟེར་དུས་དེ་གི་དྲུག་གསུམ་18་དྲ་180་ཐམ་པ་དེ་དེ་གི་ཧ་ལས་པའི་དེ་གི་རབ་གནས་ཟུང་འཇུག་ཚད་ལྡན་བྱས་ད་དེ་ནི་རོ་བོ་སྟེང་འཇོག་དགོས་རེད། མཐའ་ཀ་ད་དེ་མི་ཆ་ཤིང་ལེབ་གི་སྟེང་བསྒྲིགས་གི་ནི་དེ་སོགས་བཅུར་ཀ་ཡང་ཧ་ལས་པ་རེད་དེ་གི། འོ་ད་དེ་མི་རེད་ཡ། ད་ཕྱིར་གི་ས་ཚ་ས་ཚ་ཟེར་གི་ད་འདི་ག་ཐམས་ཅད་ག་ས་ཚ་རོ་སྟེང་འཇོག་ས་ཚ་རོ་སྟེང་འཇོག་ཟེར་གི་འདུག་གི་ད་ནི། འོ་ད་དེར་གི་རེད། དེ་རེད་ཡ། དེ་ནས་ནི་ས་ཚ་སེར་པོ་རོ་སྟེང་འཇོག་ཟེར། ཕག་ཐོད་ནུབ་ལ་ཁྱི་ཐོད་བྱང་། ཤ་ཐོད་ཤ་གི་ཐོད་པ་བམ་གྱི་སྟེང་དུ་འཇོག་ཕྱིན་ཏེ་ངན་སོང་འགྲོ་བས་ན་ཟེར། ད་དགྲ་ཉེ་ལ་ཤི་སོང་ན་ཟེར་ཏེ་གདོལ་སྤྱོད་དུ་ཐར་མདོ་གྲྭ་ལྔ་དང་། གཞུང་རྒྱུད་གསུང་རབ་དབུ་བཞི་འདོན་ཟེར། གསུང་རབ་དབུ་བཞི་ཟེར་དུས་དེ་འདི་ཆི་ག་རེད། འདུལ་བ་གི་དེ་གི་དབུ་དུམ། མདོ་སྡེ་གི་དབུ་དུམ། ཤེར་ཕྱིན་གི་དབུ་དུམ། ཨོ་ཤེར་ཕྱིན་མ་རེད། འདུལ་བ་མ་རེད། ངས་ཟེར་ཉེ་ག་གོ། ཕར་ཕྱིན་དང་སྐོམ་བཙག་གཉིས་ཀ་དང་ནི་མདོ་མང་དང་ཤེར་ཕྱིན་བཞི་དེའི་དབུ་དུམ་ཆ་ག་ཟེར་གོ་གི། དེ་གི་གསུང་རབ་དབུ་བཞི་འདོན་ཟེར། དེ་ནས་དེའི་ཕྱིར་བརྩི་ཚུལ་ནི་ཟེར། ད་དེ་གི་དེ་རེད་ཡ། དེ་ཡན་ཆོད་གི་དེ་གི་གཟའ་སྐར་མ་གཉིས་ཀ་སོང་ནས་ད་དེའི་གི་དེ་གི་གཤེད་མ་བརྩི་ལུགས་རེད། དེའི་གི་དེ་གི་དུས་ཚོད་ནམ་ཤི་ན་དེའི་གཤེད་མ། དེ་ནས་དེའི་ཕྱིར་བརྩི་ཚུལ་ནི། ནམ་ལངས་ཡོས་དུས་ཤི་བ་ན། སྤྲེལ་གྱི་ཟླ་བར་བླ་ཁྱེར་ཞིང་། སྐྱེས་པ་དང་ནི་བུད་མེད་ངན། རྫས་དང་ཕྱུགས་ནི་སྐར་མཚན་ཅན། གཉེན་ནི་ད་ལྟ་གཟའ་དེ་མོ་ཟིག་ག་གཉེན་དེ་གི་ཀ་བ་གི་ཟེར། གཟའ་འདྲེ་ཀ་བ། གཟའ་མི་ལྔ་པ་རྟགས་གཅིག་ཅན། ལ་ངན་བཟློག་བསྒྱུར་རིམ་གྲོ་བྱ། ཉི་ཤར་འབྲུག་དུས་ཁྱི་ཡི་ཟླ། རྒྱལ་པོའི་བླ་ཁྱེར་དར་སེར་དང་། ལུག་ལ་དམྱལ་བྱའི་གཟའ་འདྲེ་ཀ་བ། བུ་དང་བྱ་གླང་གློ་བུར་ངན། ཉི་དྲོ་སྦྲུལ་དུས་གོད་འདྲེ་དང་། བོད་འདྲེའི་བླ་ཁྱེར་རོ་བདག་ལ། དཔྱིད་ཀྱི་བྱིས་པ་གཅིག་ལ་ཆགས། ཤར་ཕྱོགས་སྐྱ་སུག་སྐྱ་སུག་ཟེར་ན་སྐྱ་བ་གི་ཆེ་འོ་མ་ཞིག་གི་སྐྱ་བ་དང་ནི་དེ་འཕྲོ་དེ་གི་དེ་འོ་མ་འདྲ་ནི་མི་བླུག་སྣོད་གི་དེ་གི་སྣོད་དེ་སྐྱ་སུག་གཟའ་འདྲེ་ཀ་བ། ཕག་བྱི་ལོ་བ་དག་ལ་ངན། གཏོར་ལོག་སྣང་བརྒྱད་ལ་སོགས་བྱ། ཉིན་ཕྱེད་ལྟ་དུས་གཟའ་འདྲེ་ཁྱེར། ལུག་པགས་ཕྱུགས་དཀར་བུད་མེད་དཀར། སྦྲུམ་མ་རྣམས་ལ་བྱེད་ཀྱང་ཀ་བ། བྱི་བ་ལོ་བ་གཅིག་ལ་ངན། དབང་ཕྱུག་ཟོར་མདོས་ལ་སོགས་དང་། གཏོར་ལོག་ཆོ་ག་བྱ་བ་གནད། ཕྱེད་ཡོལ་ལུག་དུས་ལུག་ལུར་བཅད། གཟའ་འདྲེ་བྱད་སྒྲོལ་རྙིང་པར། བྱ་ར་དང་སྒྲོལ་རྙིང་བ་ཀ་བ་འདྲེ་ཀ་བ་ཟེར། མྱི་ཁ་སྤྲེལ་དུས་ཁྱི་དུར་བླ་ཁྱེར་ཞིང་། གཟའ་འདྲེ་བྱང་ནས་འོང་། ལྷ་ང་ལྷམ་ལ་བཀབ་ནས་འདུག་གཟའ་མི་བརྒྱད་ཅན་ཞིག་ལ་འགྲོ། སྟག་ལོ་པ་དང་ཡོས་ལོར་ངན། ས་བདག་འཁྲུག་དུས་ཆོ་ག་བྱ། ཉི་ནུབ་བྱ་དུས་སྦྲུལ་དུར་བཅད། གཤེད་ནི་ཞིང་དང་རང་འཐག་ཀ་བ། ཤར་ནས་འོང་ཞིང་ཁྱིམ་མཚེས་འགྲོ། ཁྱིམ་མཚེས་འགྲོ། ཆོས་འདོན་ཤར་ཕྱོགས་རིམ་གྲོ། ཤར་ཕྱོགས་ས་གི་དེ་གི་དེ་མདོ་འདོན་དགོས་རེད། རིམ་གྲོ་བྱ། ས་སྤྲོ་ཁྱི་དུས་འབྲུག་དུར་བཅད། ལྷ་ང་ཕྱུགས་རྫིས་སྐར་རྙེད་བྱས། ཕྱི་འདྲེ་ནུབ་འོང་སྐྱེས་བུར་ཀ་བ། ཚེམ་མདོ་གཙུག་ཏོར་ལ་སོགས་འདོན། སྤྲོ་འཁོར་ཕག་དུས་སྦྲུལ་དུར་བཅད། བུད་མེད་འབྲུ་དང་བུད་མེད་ཀྱི་འབྲས་བུ་སྤྲོང་དགོས་རེད་ཟེར་གྱི་རེད། བུད་མེད་ཀྱི་འབྲས་བུ་ད་བུད་མེད་འབྲས་བུ་དེ་མི་ཡོང་ན་མི་ཡོང་མི་ཉན་གི་ཟེར། སྐབས་ཐོག་ཏུ་ཟེར་གི་ཆོས་རྒྱུད་ཀྱི་གི་ཅིག་ནད་པ་དེ་ཚོ་འབྲས་བུ་སྤྲོང་རྒྱུ་ཡོད་ནི་རེད། འབྲས་བུ་མ་སྤྲོང་ན་འབྲས་བུ་ཐོན་འཇག་དེ་གཟེར་སྟོན་རྒྱུ་ད་ལྟ་དེ་མི་ཁིར་ག་ཆི་ཟེར་རྒྱུ་རོ་ཅང་ཚན་རིག་གི་འགྲེལ་བཤད་རྒྱག་མི་ཐུབ་རྒྱུ་དེ་མི་ཡོད་རེད། ད་གི་དེ་བྱས་ན་འབྲས་བུ་སྤྲོང་དགོས་ནི་རེད་གསུངས་རེད། བུད་མེད་ཀྱི་འབྲས་བུ་བུད་མེད་འབྲུ་དང་ཆོས་རྒྱུད་ཀྱི་གཉེན་ནས་གཟའ་འདྲེ་ཡོང་བའི་ལན། ཁོག་མ་རྐུན་མར་བཀབ་ནས། ཁོག་མ་ཟེར་དུས་མ་ཁོག་གི་ནང་ང་དེ་གི་བཀབ་འདུག་རྒྱུ་འདྲ། རྐུན་མར་ཟེར་དུས་ཅིག་ཟོག་བཞོ་དུས་རྐུན་མར་ཟེར་རྒྱུ་ཟིག་ཡོད་རེད། དེ་གི་ད་ཟོག་བཞོ་ཟིག་གི་ཁ་དེ་གི་མར་བརྒྱ་ར་ནི་ད་ལྟ་དེ་ད་མར་སེམས་ཅན་གི་ད་ཟོག་བཞོ་དུས་ནུ་མ་བྲི་དུ་ནི་དེ་གི་བཞོ་རྒྱུ་ཚ་ད་རྐུན་མར་ཟེར་རྒྱུ་དེ་མི་ཡ་དེ་གི་ཆག་རེད། དེ་མར་གི་འཇོག་འཇོག་རེད། དེ་བཤད་ལྷུ་རྩེ་སུན་ཆུ་ད། འོ་དེ་རེད་ཡ། ཁོག་མ་རྐུན་མར་བཀབ་ནས་འདུག་ལུག་ལོ་པར་ངང་གཏོར་ལོག་དང་ས་ཚ། 8000་བཟླས་པར་བྱ་ཟེར་ཟིག་ཡ། དེ་གི་ནམ་ཕྱེད་ཕྱི་དུས་ཤར་ལྷོ་ནས། གཟའ་འདྲེ་འོང་ལ་ཁྱིམ་མཚེས་འགྲོ། རྟ་སྦྲུལ་གློ་བུར་ཆག་ཆེ་བའི། ཁྲོ་བཅུའི་གཏོར་ལོག་དང་ཕུར་བ་འདྲ་དེ་མོ་བྱ་ན་ཡག་ནི་རེད། དེ་གི་ཕུར་བའི་དེ་གི་ཕུར་བ་གཏོར་ལོག་འདྲ། ཕུར་བ་སྲུབ་ནན་དེ་གི་གཏོར་ལོག་སོགས་ལ་འབད། ཕྱེད་ཡོལ་གླང་དུས་རྫས་སེར་པོར། གཟའ་འདྲེ་བཀབ་ལ་ལོ་གྲངས་ནག་གཅིག་ཅན་ལ་འགྲོ། ལུག་ལོ་པར་ངན། ལུག་ལོ་པར་ངན་པའི་ཆོས་འདོན་རིམ་གྲོ་བྱ། ད་ཆོས་འདོན་ཟེར་རྒྱུ་དེ་ཚང་མ་མདོ་ལྷག་ནི་ཆ་ག་ཟེར་ག་གི། མདོ་སྡེ་ཆ་ག་ལྷག་ནོ། ཐོ་རངས་སྟག་དུས་རྒྱས་སོགས་ལ། གཟའ་འདྲེ་བཀབ་པའི་ལམ་མདོར་གྱི། ཁྱིམ་མི་གཉིས་ཅན་གདོང་སྨད་ཅིང་། དཔའ་བོ་བ་གླང་ཅན་ལ་འགྲོ། སྤྲེལ་ལོར་ངན་པའི་ལྟོ་དང་ནི། རིམ་གྲོ་ཤར་གྱི་ཕྱོགས་སུ་བྱ། གོང་གི་གཤེད་རྣམས་འགྲོ་ས་དེའི། ཤེལ་སྙིང་ལ་སོགས་ལོག་རིམ་གཅིག་ དེ་སོང་ཟིག་ཡ། ད་དེ་གི་དེ་འདི་མན་ཆོད་གི་དེ་གི་དེ་འདུལ་ཐང་ད་འདི་འདུལ་དུ་ལ་ཡི་བཞག་གི་ད་འདུལ་ཐང་ཡི་དགོས་རྒྱུ་ར་ཡི་དགོས་རྒྱུ་རོ། འདུལ་ཐང་18་གང་ལ་ནི་དབང་བ་བརྟག་ལ་ཚུལ་བཞིན་བྱ་ཟེར། ད་འདི་མི་ཅང་མེད་གི་ཡ། འདུལ་ཐང་18་ཟེར་བྱུང་ད་དེ་གི་འདུལ་ཟེར་རྒྱུ་དེ་ད་རོ་གི་ཟུར་ར་དེ་གི་དེ་དཔེར་ན་ཁིར་ག་འདུལ་རྒྱུ་ཆི་ག་ལྕགས་གི་འདུལ་རྒྱུ། ཤིང་གི་འདུལ་རྒྱུ། རྡོ་གི་འདུལ་རྒྱུ། རིན་པོ་ཆེའི་འདུལ་རྒྱུ། ཟས་རིགས་གི་འདུལ་རྒྱུ། རོ་གི་ཟུར་ཆ་ག་དེ་མི་མང་འཇོག་རྒྱུ་དེ་འདུལ་རྫས་ཟེར་དེ་གི་དེ་དེ་ཆ་ག་རེད། དེ་གི་འདུལ་རྫས་དེ་ལ་ད་དེ་ཆ་གི་གྲ་མོ་དག་བེར་ཁུར་གི་ནང་ན་ཡོད་དེ། ད་འདི་ནང་ན་ཅང་དེ་ཆ་ཅང་རང་ཨ་ར་བརྟག་དགོ་ནི་རེད་ཟེར་བཞག་ཟིག་དེ་འདུལ་ཐང་ཆ་ག་འདུལ་ཐང་ཆ་ག་ཚུལ་བཞིན་བྱས་ན་ཕྱི་རབས་པ་ཡག་ཧ་ཡོང་གོ་གི། དེ་གི་ཤེས་བྱ་ཆ་ག་ཡག་ཧ་ཡོང་རྒྱུ་དེ་འགའ་གི། ད་ད་གིར་ཆ་གི་དེ་གི་དེ་གཙོ་བོ་དེ་འདུལ་ཆ་ག་དེ་གི་འདི་ན་འདི་ཆ་ག་བྱ་བཞག་ན་ཉན་དགོ་དེ། ད་འདི་ཆ་ཅང་མ་བ་ན་ཟེར་གོ། རྩིས་གི་ནང་གི་འདུལ་ཆ་ག་མ་བ་ན་དེ་ཆུ་གི་ངར་ཆ་འདི་ན་བཀའ་བརྒྱད་གྲི་འདུལ་ཟེར་ན་ན་ཕུར་བ་དེ་གི་དེ་གཤེད་འདུལ་ཟེར་ན་ན་འདྲ་འདི་མི་ཆ་ག་བྱ་དེ་གི་འདུལ་གོ་ནི་རེད་ནི། དེ་དེ་མི་ཤེས་བཞག་ན་མི་སྐྱོན་ནི་རེད། ད་གར་སྐྱེ་བརྟག་པ་ཟེར་རྒྱུ་རེད་ཡ། གར་སྐྱེ་བརྟག་གར་སྐྱེ་རགས་པ་རྣམ་གསུམ་དག་གང་སྐྱེ་བརྟག་རེད། དེ་གི་ད་འདི་ཁར་སང་ཟིག་གི་ཅི་བྱ་ནོ་རགས་རགས་ཟིག་ག་བར་མ་ཟིག་ག་བརྟག་གོ་རེད། དེ་དེ་བླ་མ་ཟིག་ག་འདི་གི་ཅང་རྩིས་རྒྱག་རྒྱུ་ནི་མ་རེད། དེ་འཕྲོ་དེ་གི་སྡིག་གི་ནི་དཔེར་ན་མཚམས་མེད་གི་ལས་བྱས་ཡོད་ནི་ཟིག་ག་ཅང་བརྟག་རྒྱུ་ནི་མ་རེད། དེ་བར་མ་བར་ཟིག་ག་ཅང་སྡིག་ག་ཆུ་མ་ཡི་འོ་དགེ་བ་ཅང་མ་བསྒྲུབ་ན་ད་རྩིས་ཁུར་གི་དབང་དུ་བྱས་བཞག་ན་ད་སྐྱེ་གནས་དེ་འདི་མི་ཟིག་རེད་ཟིག་རེད། ད་དེ་སོ་ཡག་རྒྱུ་རེད་ན་ད་ཁུར་གི་དེ་གི་སྲོག་ལུས་དབང་ལོང་སྐྱེས་དུས་གི་དེ་གི་དེ་གཟའ་སྐར་ལ་སོགས་པ་དེའི་དེ་གི་རྩིས་ཡོང་ནི་རེད། རང་ང་ཅིག་ཤག་ཤོ་བ་ཟེར་དྲིན་ཟིན་འདྲ་གི་མ་རེད། དེ་གི་སྐྱེ་གནས་དང་སྤྱོད་ཀུན་དཀར་ན་ཟེར་རེད། ཁར་སང་ཡ་ཐ་ན་ཅིག་གི་སྲོག་ལུས་དབང་ལོང་ཅིག་ག་ལོར་ལ་བཞག་དེ་ཐ་བུ་ནི་དེ་གི་འདི་ཁ་མར་གི་དེ་གི་བཞི་བཞག་གོ། ད་དེ་བཞི་བོ་དཀར་སོང་ན་ཟེར་ནི་རེད། དེ་གི་ཀུན་དཀར་ན་ལྷར་སྐྱེ་འགྱོ་ནི་རེད་ཟེར། བཞི་བོ་ནག་སོང་ན་ངན་སོང་ལ་སྐྱེ། ཁྲ་བོ་མི་རུ་སྐྱེ་རུ་བཤད། དེ་རགས་རགས་ཟིག་བརྟག་བཞག་རེད། དེ་ཁ་མར་གི་དེ་གི་ཅིག་དེ་གི་ད་ཁུར་གི་བན་སྨེ་དེ་གང་ཡིན་ལྟ་ནི་རེད། སྨེ་བ་དཀར་གསུམ་ལྷ་རུ་སྐྱེ། གཉིས་ནག་རྒྱུན་ཁུ་ངན་སོང་སྐྱེ། དམར་གཉིས་བར་དོ་དག་ལ་འཁྱམས། ད་ད་རུང་ཡིན་རང་ཟེར་སྐྱེ་མི་ལེན་གི་ཟེར་གྱི་ཟོ་ཁ་དེ་ཟེར་ནི་རེད། དེ་གི་ལྔ་སེར་ལ་ཤི་མི་རུ་སྐྱེ། དེ་མི་ཟེར། ད་བཞི་བུར་ཟེར། ད་འདི་རེད། ངས་ཐམས་ཅད་ཁྱེད་རྣམ་པ་ཟེར་རྒྱུ། སྡེ་ཁྲི་སངས་རྒྱས་རྒྱ་མཚོའི་དེ་གི་དེ་ཁོང་གི་འདི་ཧ་ལས་པའི་མན་ངག་བཀའ་རྒྱ་མ་ལུས་དེ་གི་དེ་དེ་བྲིས་ཡོང་ནི་ཡིན་ཟེར་རྒྱུ་འདི་དང་ནི་ཐམ་ཡ་དེའི་གོང་ན་དེ་གི་དེ་གི་ཅིག་ད་ལྟ་འདི་ཡོད་ཐ་མོ་དེ་གི་འདི་ད་ལྟ་བརྟག་ལུགས་གཅིག་ཡོད་བ་སྨེ་བ་གི་དེ་རེད། དུས་ཚོད་གི་དེ་དེ་རེད། དེ་གི་ད་འདི་ཅན་པོ་དེ་རེད། ད་འདི་ཧ་ལས་པའི་དེ་གི་བཀའ་རྒྱ་མ་ཡིན་ཟེར་ཏེ། བཞི་བུར་བན་སྨེ་གཅིག་དཀར་ལ་ཤི་སོང་ན་སྤྱན་རས་གཟིགས་ཀྱི་སྐུ་བཞེངས་ནས། ད་འདི་མྱིང་ང་དེ་གི་དེ་སྐྱེ་དཀའ་ལྷ་དཀའ་ཆོས་དཀར་ཟེར་ཏེ། དེ་གི་སྤྱན་རས་གཟིགས་ཀྱི་སྐུ་བཞེངས་ནས་ཡི་གེ་དྲུག་མ་འབའ་ཞིག་ཡི་གེ་དྲུག་མ་ཡི་གེ་དྲུག་མ་ཁ་མ་བཏང་སང་ཡ་ར་ཇེ་རྒྱས་བཏང་ནི་དེ་མི་བཤད་གོ་ཏེ། དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གྲབ་ཀྱ་དེ་འཕྲོ་དེ་གི་དེ་ཆོས་དཀའ་ཡེ་ཡི་གེ་དྲུག་མ་རྐྱང་བ། ད་ཡི་གེ་དྲུག་མ་གཏོང་ཡོན་འདྲ་དེ་མི་དེ་གི་རྡོ་མ་ནི་དེ་གི་དཔེར་ན་གཏོང་རྡོ་དེ་མ་ནི་དེ་གི་དེ་ཅོ་དར་ཁྲི་དར་དེ་མི་དེ་འཕྲོ་དེ་གི་ད་རུང་དཔེར་ན་ཡི་གེ་བླུ་རྒྱུ་བོ་འདྲ་ཟེར་ན་དཔེར་ན་དེ་གི་དེ་འདི་སྤྱན་རས་གཟིགས་ཀྱི་དེ་གི་དེ་མདོ་རྒྱུད་21་འཛིན་འདྲ་འདྲ་མིན་ན་མ་ཎི་བཀའ་འབུམ་དེ་སོགས་དེ་གི་བྱ་རྒྱུ་འདྲ་འདྲ་ད་དེ་མི་ཟིག་རེད། དེ་གི་བླ་མ་ཅིག་ཕྱག་བཞེས། ཡི་གེ་དྲུག་མར་འབབ་བྱས་ན་ཕོ་ལས་ཐོབ་ཅིང་ཆོས་ལ་བརྩོན། གཉིས་ནག་དང་ནི་ལོར་ལ་བཞི་དེའི་བཞི་བོ་ནག་ད་དོ་ན་ད་བཟློག་དཀའ་གི་ཟེར་བཞག་རེད། དེ་གི་དམྱལ་བར་སྐྱེ། ད་གཞན་སྡོམ་ཟེར་རེད། དེ་མ་ཡ་དཔེར་ན་ལོར་ལ་བཞག་དེའི་བཞི་བོ་ནག་མ་ཡོད་ད་གཉིས་ནག་ཡིན་ནི། ལོར་ལ་བཞག་དེའི་གི་ནང་གི་ཆ་རེ་ཆ་རེ་ནག་ན་སྤྲེལ་གྱི་ལུས་ལེན་པའི་ཕྱག་རྡོར་གྱི་སྐུ་དང་། མཆོད་རྟེན་དེ་གི་བཞེངས་དགོས་ནི་རེད་གསུངས་རེད། འོ་དེ་རེད། མཆོད་རྟེན་བཞེངས། གསུམ་ཐང་གླང་དང་གོང་མོར་སྐྱེ། ཡིག་བརྒྱ་རྡོར་སེམས་སྦྱིན་པ་གཏོང་ཟེར་དེ་གི་ཡིག་བརྒྱ་རེད། ད་དེ་ཆོས་དཀའ་དྲི་མེད་ཕྱག་རྒྱ་འདྲ་འདྲ། ད་དེ་མི་ཆ་ག་བྱ་རྒྱུ་དེ་དེ་རེད། དེ་གི་རྡོ་རྗེ་སེམས་དཔའི་སྐུ་བཞེངས་དགོས་རེད། སྦྱིན་པ་གཏོང་བཟློག་ན་ནུབ་ཕྱོགས་སྐད་རིགས་ནི་མི་གཅིག་བུ་མོར་སྐྱེ་རུ་བྱེད། ནུབ་ཕྱོགས་ཀྱི་སྐད་རིགས་མི་གཅིག་ས་ཟིག་བུ་མོར་སྐྱེ་རྒྱུ་ཟེར། ཕྱི་རྒྱལ་དྲན་ཚ་གི་ཕྱི་རྒྱལ་ཁུ་བྱུག་ལུས་ལེན་པའི་ཟེར། དེ་གི་ཕྱག་རྡོར་སྐུ་བཞེངས་ས་ཚ་འདེབས། བཟློག་ན་ཕྱུག་པོའི་བུ་མོ་རུ་ནུབ་ཀྱི་ཕྱོགས་སུ་སྐྱེ་རུ་བྱེད་ཟེར། ད་ནུབ་ཕྱོགས་དེ་དེ་དེ་གི་ནི་ཅིག་ཕྱུག་པོ་ཟེར་ཚ་གི་ད་ནི་ཚ་གི་ཨ་ལ་དེ་ཟེར་གྱི་ཅང་མ་རོ། འདི་ད་རང་ཕྱིར་ཁྱབ་གི་ནུབ་ཕྱོགས་ཟེར་ནི་རེད། མི་ཅང་འཛམ་གླིང་གི་ནུབ་ཕྱོགས་ད་ཁེ་གི་ཅང་ཟེར་ནི་མ་རེད། དེ་གི་དེར་ལྔ་སེར་སྤྲེལ་གི་བྱ་ཕོར་སྐྱེ། ཐུབ་པའི་སྐུ་དང་རྡོར་གཅོད་བཞེངས། དགེ་རྩ་དག་ལ་འབབ་བྱས་ན་ལྷོ་ཡི་ཕྱོགས་སུ་ཕོ་ལུས་ལེན། དྲུག་དཀར་སྟེང་དུ་ཤི་བ་ན་སྐྱེ་བོ་ངན་པ་ཟིག་སྐྱེ་གི་ཟེར། དེ་གི་སྐྱེ་བོ་ངན་རྣམས་བུ་མོར་སྐྱེ། གཙུག་ཏོར་བདེ་གཤེགས་བླ་སྐུ་ཟེར། བདེ་གཤེགས་སྨན་བླའི་སྐུ་ཟེར་གྱི་དེ་སངས་རྒྱས་སྨན་བླ་གི་སྐུ་བཞེངས་ན། ལྷོ་ཕྱོགས་ཡོན་ཏན་ཅན་དུ་སྐྱེ། དེ་གི་བདུད་མར་འདྲེ་དང་འཕར་སྤྱང་སྐྱེ། སྒྲོལ་སྐུ་བཞེངས་ན་བུ་མོར་སྐྱེ། བརྒྱད་དཀར་བུད་མེད་ལུས་ལེན་ཅིང་། སྟོན་པའི་སྐུ་བཞེངས་ལྷ་བཟོར་སྐྱེ། འགག་མར་ཁྱི་དང་བོང་བུར་སྐྱེ། འཇམ་དབྱངས་སྐུ་དང་བཟུང་ད། འཇམ་དཔལ་མཚན་བརྗོད་དང་འཇམ་དཔལ་སྒྱུ་འཕྲུལ་དྲ་བ་ལ་སོགས་པ་ད་དེ་མོ་གི་ཡི་གེ་ལྷོ་རྒྱུད་དེ་མོ་བྱ་དགོས་རེད། བཟུང་འབད་ན་ལྷོ་ཕྱོགས་མོན་གྱི་ཡུལ་དུ་ནི། ཕྱུག་པོའི་རིགས་སུ་སྐྱེ་བར་བཤད་ཟེར། འོ་ད་དེ་རེད། ད་དག་གཞན་དག་མན་ངག་ཧ་ཅང་དག་བཀའ་རྒྱ་མའི་ནང་གི་ས་རུ་བྲིས་ཡོང་ནི་ཡིན་ནོ་གསུངས་པ། དག་ད་གཞན་ཡང་བྱིས་པའི་ཉི་མ་ལ་ཟེར། ད་དག་འདི་ཆ་ཡང་རེད། བྱིས་པའི་ཉི་མ་ལ་ཚེ་སྔོན་སྦྲུལ་དང་རྟ་རུ་སྐྱེ། ཕྱི་མར་རབ་བྱུང་བཙུན་པར་སྐྱེ། ཆོས་ཀྱི་སྐལ་བ་ལྡན་པར་འགྱུར། གླིང་གི་ཉི་མར་ཚེ་སྔོན་མི། ད་འདི་ཆ་ཚང་མ་གཞུང་ཚད་ལྡན་གྱི་ནང་གི་བྲིས་ནི་ཡིན་ན་གི། དག་ཕྱི་མ་སློབ་དཔོན་ལེགས་པོར་སྐྱེ། སྟག་ཉར་ཞག་བཅུར་རྟ་ལུས་ལེན། ཕྱི་མ་མི་གཅིག་པོ་རུ་སྐྱེ། ཡོས་ཉར་ཤར་ཕྱོགས་བྱ་ལུས་བླངས། ཕྱི་མ་གླང་པོའམ་མི་རུ་སྐྱེ། འབྲུག་ཉར་ཚེ་སྔོན་སྦྲུལ་ལུས་བླངས། ཕྱི་མ་གླང་དང་བོན་པོར་སྐྱེ། སྦྲུལ་ཉར་ཚེ་སྔོན་གླང་ལུས་བླངས། ལྷོ་ཕྱོགས་གཟའ་མི་གཉིས་བུ་རུ་སྐྱེ། ལྷོ་ཕྱོགས་གཟའ་གཉིས་བུ་རུ་སྐྱེ། རྟ་ཉར་ཚེ་སྔོན་སྲིན་པོར་སྐྱེ། ཕྱི་མ་རྒན་རྒོན་བུ་རུ་འགྱུར། ལུག་ཉར་ཚེ་སྔོན་སྦྲུལ་ལུས་བླངས། ཕྱི་མ་རབ་བྱུང་བཙུན་པར་སྐྱེ། སྦྲུལ་ཉར་བྱང་གི་བྱི་བར་སྐྱེ། ཕྱི་མ་ཕོ་རང་ཞིག་ཏུ་སྐྱེ། བྱ་ཉར་ཚེ་སྔོན་ངང་པར་སྐྱེ། ཕྱི་མ་བུ་གསུམ་གྱི་བར་མར་འགྱུར། ཁྱི་ཉར་ཚེ་སྔོན་ཁྱི་གུར་སྐྱེ། ཕྱི་མ་སྤུན་གསུམ་བར་མར་སྐྱེ། ཕག་ཉར་ཚེ་སྔོན་སྔགས་པར་སྐྱེ། ཕྱི་མ་སློབ་དཔོན་ཞིག་ཏུ་སྐྱེ། དུ་སོང་ཟིག། དེ་གི་དེ་ཉི་མ་ལ་བརྟེན་ཏེ། ད་དུས་ཚོད་སྟག་ཡོས་གླང་། སྟག་ཡོས་རྟ་གླང་འབྲུག་ལྷ་མིན་ན་སྐྱེ་གི། སྦྲུལ་དང་བྱི་བ་མེར་སྐྱེ་གི། རྟ་ཕག་དུད་འགྲོར་སྐྱེ་གི། དུས་ཚོད་ཙེ་རེ་རེ། ལུག་དང་ཁྱི་ལ་ཡི་དྭགས། སྤྲེལ་དང་བྱ་ལ་དམྱལ་བའོ། ད་དེ་ཆ་ག་རིམ་གྲོ་དག་བྱ་ནི་རེད། གཞུང་རྒྱུད་ད་ངན་སོང་བ་སྐྱེ་རྒྱུ་ཆ་ག་གཙོ་བོ་དག་ཕྱིར་གི་གཤིན་པོ་དེ་རྩིས་དེ་དག་དེ་བྱས་དུས་དེ་གཤིན་པོ་དེ་དག་ད་ཡ་ར་ཆུར་ཁ་དེ་ཆེ་ལ་ལ་བསྐྱར་དགོ་ནི་རེད་གསུང་གི། དག་རྩིས་གི་དག་བླ་མ་ཅིག་གིས་ད་གཤིན་པོ་གསོན་པོ་དེ་གང་བཏང་དག་རིམ་གྲོ་ཆ་ག་ད་རྩིབ་རིག་ཆ་ག་ན་བཀག་རྩིས་ཆ་རྩིས་བཞག་དེ་དེ་མི་བཅུར་ཁ་གི་ཉན་རེད། ད་གཤིན་པོ་དག་ད་ཧ་ལས་པ་དག་བར་དོ་གནས་སྐབས་དེ་མི་ཡིན་དུས་དེ་དག་ཅིག་ད་རིམ་གྲོ་ཡ་ར་ཐུ་མོ་དེ་མི་བསྐྱར་དགོ་རེད། འདི་ང་གཞུང་རྒྱུད་ཅིག་ད་འདི་གསར་མ་ཡིན་ནི་གི་ངན་སོང་གཞུང་རྒྱུད་ད་སྨན་བླ་བཟོས་བཞག་རེད། དེ་ད་ངར་ཆ་ད་ཉང་མ་འདྲ་ཟིན་ནི་ན་གཙོ་བོ་དེ་གི་དེ་བར་དོ་ཐོས་གྲོལ་བཏང་ནི་དེ་འཕྲོ་དེ་གི་དེ་འདི་ན་ཐུགས་རྗེ་ཆེན་པོ་གསང་བ་འདུས་པ་ན་འདྲ། ཐུགས་རྗེ་ཆེན་པོ་སྡུག་བསྔལ་རང་གྲོལ། ད་དེ་མི་དཔེར་ན་དེ་གི་ཅིག་མཁའ་ཁྱབ་རང་གྲོལ་ཟིན་ན་འདྲ། ད་དེ་མི་གི་ཆོས་ཟབ་མོ་དེ་མི་ཡ་ཁ་ད་དེ་མི་ཆ་ག་དེ་གི་དགོ་ནི་རེད། དེ་ཟེར་ཏེ་དེ་གི་ད་གཞུང་རྒྱུད་དེ་སྨན་མདོ་དྲི་མེད་རྣམ་གཉིས་གི་གཟུངས་དེ་སོགས་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེ་རེད། དེ་གི་དྲི་མེད་རྣམ་གཉིས་གི་གཟུངས་གི་ཆོ་ག་ཚད་ལྡན་བྱས་ཚ་ཚ་དེ་གི་གཤིན་པོའི་དགེ་རྩ་ལ་བཏབ་ནས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེ་སོང་རེད། ད་དེ་གི་སྨན་མདོ་ཡིན་ན་སྨན་བླ་ལྷག་ན་བསམ་གྱིས་མི་ཁྱབ་པ། ནད་པ་དེའི་ཤི་བོ་དེའི་དགེ་རྩ་དེ་གི་དེ་ཞག་མ་49་མར་མེ་མི་ཟད་པར་ཕྱིར། མར་མེའི་ཚད་ཀྱང་ཤིང་རྟའི་འཕང་ལོ་ཙམ་ཞིག་ཞག་49་དེ་གི་བ་དན་ཡང་49་བྱས། དེ་དེ་མི་བྱས་ནས་ན་དེ་གི་དེ་དེའི་མི་དེ་དེ་གི་རབ་ན་དེ་མི་བྱས་ནས་ན་ཕྱིར་ར་སྐྱེ་བ་བླངས་ནི་དེ་གི་འདས་ལོག་སོ་ཡི་སྟོན་ན་ཟེར་ག་ན་མདོ་སྡེ་བརྒྱད་བརྒྱ་པའི་ནང་ན་དེ་གི་དེ་མི་བྱས་ན་གཤིན་རྗེ་མི་དེ་གཤིན་རྗེ་ཆོས་ཀྱི་རྒྱལ་པོའི་དྲུང་བ་སོང་། མི་དེ་ལ་དྲིས་ཤིང་བརྟགས་ནས་དེ་གི་ཁྱོད་ཆི་ཟིག་བྱས་ཡ་ཟེར། དེ་གི་ལས་སྒྲུབ་ནི་ཚང་མ་དྲིས། དེ་འཕྲོ་དེ་གི་དེ་དེའི་རྣམ་པར་ཤེས་པ་སླར་ལྡོག་ཅིང་དྲན་པ་རྙེད་པར་འགྱུར་རོ་ཟེར། དེ་གི་དྲན་པ་རྙེད་ནས་ཀྱང་ད་ཆི་ཟིག་ཡོང་གྲུབ་ཟེར་དུས་ད་དེ་གི་དེ་མངོན་སུམ་མ་ཁུར་གི་གྱུར་བཞག་ནི་མིན། དེ་གི་ཧ་ལས་པའི་དེ་གི་དེ་དགེ་སྡིག་ད་དེ་མི་འཛེམ། དེ་དེ་འཕྲོ་དེ་མྱིང་འདས་ལོག་ད་གི་ཅིག་འདས་ལོག་དེ་སོ་ཡོད་ནི་མ་རེད་ཟེར་ག་ད་ནི་དེའི་ཁུངས་མདོ་གི་ནང་ན་སྨན་མདོ་བརྒྱད་བརྒྱ་པའི་ནང་ན་ཧ་ལས་པའི་ཟབ་མོ་ཡོད་རེད། དེ་མྱི་ཤི་སོང་ནོ་དེ་དེ་གི་ཁུར་ག་ཞག་མ་49་གི་རིང་ང་དེར་གི་བདེ་གཤེགས་བདུན་གི་དེ་གི་སྐུ་གཟུགས་ཚད་ལྡན་བྱས། མར་མེ་དེ་གི་ཤིང་རྟའི་འཕང་ལོ་འདྲ་འདྲ་ཟིག་གི་མར་མེ་49། ཞག་49་མི་ཟད་པར་དེ་གི་མཆོད། བ་དན་49། གདུགས་49་ལ་སོགས་པའི་དེ་མི་མཆོད་དེ་ནི་སྨྱུང་བར་གནས། དེ་མིན་ན་ཞག་མ་49་གི་འཕྲོ་དེའི་རོ་དེ་ས་རག་གསོན་དོ་ན་ཟེར་བ་ཡ་གི་དེ་གི་སྨན་མདོ་བརྒྱད་བརྒྱ་པའི་ནང་དེ་ས་རག་གསོན་དུས་འདས་ལོག་གི་ལོག་འདྲ་ཡོད་ཟེར། དེ་དེར་གི་ཟེར་རེད། དེ་ཆ་ཅང་དེ་མི་བྱས་ན་ཡང་ཡིན་རྒྱུ་རེད་ན་དེ་གི། འོ་དེ་རེད་ཡ། ད་གཞུང་རྒྱུད་དེ་སྨན་མདོ་དྲི་མེད་རྣམ་གཉིས་ཀྱི་གཟུངས་དེ་དམྱལ་བ་གཞུང་ལ་ཤིན་ཏུ་བསྔགས་ཟེར། དེ་ཆ་དམྱལ་བ་གཞུང་རེད། ད་དེ་ཆ་དམྱལ་བ་ལུགས་གཞུང་ད་ནི་དེ་མིན་ན་ད་ལྟ་ཟེར་རྒྱུ་བར་དོ་ཐོས་གྲོལ་ཆེན་མོ་འདྲ་འདྲ། ཡ་དེ་འཕྲོ་དེ་གི་ཐུགས་རྗེ་ཆེན་པོ་སྡུག་བསྔལ་རང་གྲོལ་འདྲ་འདྲ། ཐུགས་རྗེ་ཆེན་པོ་གསང་བ་འདུས་པ། ཡ་དེ་མི་གི་དེ་གི་དེ་ཧ་ལས་པའི་ཕན་ཡོན་ཅན། ད་དེ་མི་ཆ་ག་དེ་གི་དེ་དམྱལ་བ་གཞུང་སྐྱེ་ད་བསྔགས་ནི་རེད་གསུངས་ཟེར། དེ་གི་དོན་ཞགས་པ། ད་འདི་ཆ་ག་སངས་རྒྱས་སྣང་བ་མཐའ་ཡས་ཀྱི་གསུང་གི་སྤྲུལ་པ། དོན་ཞགས་པ་ཐུགས་རྗེ་ཆེན་པོའི་དེ་གི་སྒྲུབ་ཐབས་ཆ་ག་རེད། དོན་ཞགས་པ་ཡི་དྭགས། དུད་འགྲོ་ལ་འཇམ་དཔལ་རྩ་རྒྱུད། ལྷ་མིན་ལ་མི་འཁྲུགས་པ། མི་འཁྲུགས་པ་དེ་ཕྱི་ན་འཁྲུགས་པ་ཞི་བར་བྱེད་པ་ཟེར་རེད། དེ་འདི་གི་ཅིག་ཅིག་ད་ས་ཆ་གཞན་པ་སོགས་ན་མི་ཤེས་ཟེར། ད་སུ་གཟུ་བ་ཆ་ག་སུ་གཟུ་ཡིག་བྲི་ར་འདི་རང་མགོ་དེ་ཅིག་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ་ཟེར་ག་ཡི་དེ་གི་བྲི་རེད། ད་དེ་ཅིག་འཁྲུགས་པ་ཞི་བར་བྱེད་པ་སངས་རྒྱས་མི་འཁྲུགས་པའི་གསུང་གི་ནང་ན་མཚན་ཙམ་ཞིག་ཞུ་ན་ཡང་སྐྱེ་བོ་ཅིག་ཧ་ད་ཁྲོ་བར་བྱེད་པ་ཅིག་གིས་ཁྲོ་བ་ཡང་དེའི་མོད་ལ་ཞི་བར་བྱེད་པ་དེ་མི་ཟིག་ནི་གསུངས་རེད། དེ་དེ་མི་ཟིག་གོ་མྱོང་ནས་ཚ་གི་དེ་གི། མི་འཁྲུགས་པ་དེ་འདི་ན་ཡང་ལྷ་མིན་ན་དེ་གི་བཟང་བརྩིས་བཞག་རེད། དེ་གི་ལྷ་མིན་ལ་མི་འཁྲུགས་གཟུངས་དང་། མི་ལ་ནི་ཚེ་མདོ། མི་གི་ཚེ་དེ་གི་ཐུང་ཐུང་ཚེ་མ་ངེས་པ་ནི་ཚེ་མདོ། ལྷ་ལ་གཙུག་ཏོར་སྒྲོགས། ད་གི་ཕྱིར་གི་དགེ་རྩ་སྒྲུབ་ནི་ཆི་ག་ཆོས་ནོར་རིགས་གི་འབྲེལ་བ་དགོས་ནི་རེད་ཟེར། སྔོན་ཆད་བཀའ་གདམས་པའི་དེ་གི་གདན་ས་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་མོ་གསུངས་མྱོང་ཟིག་ན། དགེ་བཤེས་ཆ་དེ་གི་ད་ལྟ་ན་བཀའ་གདམས་པའི་བླ་མ་ཆ་ག་ཁྱེད་རྣམ་པའི་དེ་གི་རྒྱུ་ནོར་ཆ་ག་ཕན་ཚུན་གཅིག་གི་གཅིག་ག་ཧྲིལ་ཟིག་ཨ་ཙི་དེ་གི་གསོན་འདི་དོ་དེ་དེ་རྒྱུ་ཆ་གཅིག་གི་གཅིག་ག་ཧྲིལ་ཧྲིལ་དགོས་ཟིག་དེ་ད་ཆི་ག་དེ་དེ་ད་ས་ནང་གཅིག་གི་སོང་དུས་དེའི་རྒྱབ་བ་དེ་གི་གཞན་པ་བོའི་དགེ་རྩ་བསྒྲུབ་ན་དེ་གི་ཐོབ་ནི་རེད་ཟེར་བ་ཀ། དེ་འདི་ན་དེ་ཟེར་རེད། ད་དེ་འབྲེལ་བ་མ་ཡོད་ན་ཨ་ཙི་ཟིག་མི་ཐུབ། ད་བར་དོ་ཐོས་གྲོལ་གི་ནང་ན་དེ་མོ་ཟིག་གསུངས་ཐལ་བོ། རྒྱུ་ནོར་གི་འབྲེལ་བ་ཡོད་དགོས་ཟེར་བ་གི། དེ་གི་དེ་དགེ་བ་སྒྲུབ་དུས་དེ་ཡང་མིན་ན་རིགས་གི་འབྲེལ་བ་ཉེ་ས་གི་འབྲེལ་བ་ཡོད་ནི། ཡང་མིན་ན་རྒྱུ་ནོར་གི་འབྲེལ་བ་ཡོད་ནི། ཡང་མིན་ན་ཆོས་གི་འབྲེལ་བ་དེ་དཔེར་ན་བླ་མའི་དེ་གི་སློབ་མ་སློབ་མའི་བླ་མ་ཡི་དེ་མོའི་དགེ་རྩ་སྒྲུབ་ནི་ན་དེ་ཆ་གི་དེ་གི་དེ་ཕན་ཐོགས་ནི་རེད་ཟེར། དེ་ལྟར་གི་གསུངས་བྲིས་ནི་དེ་དེ་འདྲ་འདྲ་རེད། དེ་གི་ཆོས་ནོར་རིགས་དེ་འབྲེལ་གྱི་ནག་གསུམ། དགེ་རྩ་གང་བྱས་ལྷག་པར་ཕན། ལྷག་པར་དུ་དེ་གི་དེ་ཕན་ནི་རེད་གསུངས། ད་དེ་མོ་རེད། དེ་དཔེར་ན་གི་ཞིག་གི་མོ་མགར་མ་དེ་གི་རུ་སྒྲིག་དུ་རིམ་པར་སྐྱེས། དེ་ལ་དེ་གི་བུས་དེ་གི་དེ་མཆོད་སྦྱིན་བྱས་ཡིན་ནི་དེའི་སྟོབས་གི་དེ་གི་དེ་དེའི་མོད་ལ་དེ་གི་ད་འདི་ཟེར་གོ་བ་ཆི་ཟེར་འགྲོ། ཐར་བར་གྱུར་པ་ལ་སོགས་པ། ད་དེ་མོ་རེད། དེ་གི་ད་དེ་ཆ་ག་དེ་གི་དེ་ངན་སོང་སྦྱོང་འདི་གཙོ་བོ་ཁྱེད་རྣམ་པའི་དེ་གི་དེ། འདི་བྲམ་ཟེ་སྟོང་གི་ཕྲེང་བ་ཅན་གི་དེ་གི་ལོ་རྒྱུས་དང་ནི་མེ་གི་མགར་མའི་དེ་གི་དེ་ལོ་རྒྱུས། སེམས་ཅན་ལུས་སྤྲུལ་བའི་དེ་གི་ལོ་རྒྱུས་ལ་སོགས་པ་དེ་ཆ་ག་ངན་སོང་སྦྱོང་རྒྱུད་ཀྱི་རྒྱུད་ཀྱི་ནང་ན་དེ་དཔལ་ཕྱག་ན་རྡོ་རྗེ་དང་དེ་གི་དེ་དཔལ་རྡོ་རྗེ་སེམས་དཔའ་དང་ཕྱག་ན་རྡོ་རྗེ་གཉིས་གི་དེ་གི་དེ་ཆོས་བསྟན་ནི་ནི་འགྱོད་ཚངས་བྱས་ནི་དེ་འཕྲོ་དེ་གི་དེ་ད་རིགས་དྲུག་གི་སྡུག་བསྔལ་ཐམས་ཅད་ཞི་ནས་ནི་རིམ་གྱིས་དེ་གི་ཡར་ར་དེ་ཐར་བ་ཐོབ་འོང་ནོ་དེ་མོ་རེད། གི་ཆི་གི་དེ་རིང་ཁ་སང་འདི་ན་རིགས་དྲུག་གི་དེ་གི་རིགས་དྲུག་གི་དེ་གི་ད་འདི་བྱེད་གོ་ག་དཔེར་ན་མྱི་ཤི་སོང་དུས་དེ་གི་འདི་བྱེད་གོ་ཀྱོ་དེ་གི་ད་ཆི་ཟེར་གོ་འགྲོ། ཁྲུས་ཆོག་བསྐུར་ཁྱེར་འོང་ནི་འགྲོ་བ་རིགས་དྲུག་གི་གནས་ནས་ཡར་ར་ཐར་རྒྱུ་དེ་རྟེན་འབྲེལ་འགྲིག་ནི་རེད་ཟེར་བ་ཁ། དོན་གི་དེ་མོའི་དགེ་རྩ་བྱས་ནས་ན་དེ་གི་དེ་དེའི་གཤིན་པོ་དེ་རིམ་གྱིས་ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་མྱོང་དགོས་ནི་ཟེར་ན་རིམ་གྱིས་རིམ་གྱིས་ཐར་རྒྱུ་ནི་རེད་ཟེར། དེའི་དགེ་རྩ་དེ་མོའི་ལྷག་པར་བྱས་བཞག་ནས་ན། ནོ་ད་དེ་མོ་ཟིག་རེད། དེ་དེར་གི་རེད། ད་དེ་འཕྲོ་དེ་གི་ད་བླ་མ་མཚན་ཉིད་དང་ལྡན་པ་དེ་མོ་ནི་ངོ་མ་གཤིན་པོ་དེ་གི་མཚམས་ཤིང་གི་ངོ་བཀུག་གི་དེ་མོ་ཡོང་ནས་ན་དེ་མིའི་དེ་གི་ལུས་ཁམས་ན་དེ་རང་ནས་རིགས་དྲུག་གི་ས་བོན་ཆ་ག་ཡོད་རེད། དེ་གི་ཕྱག་གཙུག་ན་དེ་གི་ལྷ་ཡི་ས་བོན། མགྲིན་པ་ན་དེ་དཔྲལ་བ་ན་ལྷ་མ་ཡིན་གྱི་ས་བོན། མགྲིན་པ་ན་དེ་གི་ཡི་དྭགས་ཀྱི་དེ་གི་ས་བོན་ལ་སོགས་དེ་དོན་རེད། ལྷ་མིན་མི་ར་སྙིང་ག་ན་མིའི་དེ་གི་ས་བོན་འདྲ་བོ། ད་དེ་མོའི་དེ་གི་དེ། ས་བོན་ཆ་ཡོད་དེ་གི་ཅིག་ཐོས་གྲོལ་ཚོའི་ས་བོན་བཀོད་དུས་དེ་དམྱལ་བ་དང་ནི་དེ་འཕྲོ་ལྷ་གཉིས་ཀྱི་ས་བོན་གཉིས་ཀ་དེ་ཀླད་བཞོས་ཡི་དེ་གི་འཇོག་ནི་རེད། དེ་གི་ཀླད་ད་བཞོས་ཡི་བཞག་གཞན་པ་ཆ་ག་འཕྲེད་ད་བཞག་རེད། དེ་སོ་དེ་གི་ད་ཐོས་གྲོལ་ཐོས་གྲོལ་མ་རེད་བོ། འདི་རྫོགས་ཆེན་གི་རྒྱུད་གི་ནང་ན་དེ་གནས་ལུགས་གི་དབང་དུ་བྱས་བཤད་ནི་རེད་ཟེར་བ་གི། དེ་གི་དེར་གི་འཇོག་དགོས་ཀྱི་ཆི་རེད་བོ་ཟེར་ནི་ན་ད་སྐབས་མྱིའི་ལུས་ཁམས་ན་ཡི་གེ་འདི་ཡི་གེ་དེ་ཨ་དཀར་བོ་དེ་ཁ་མར་འཁོར་ཡོད་གོ་གི། དེ་ནག་པོ་དེ་མགོ་གྱེན་ན་བལྟ་ནི་ད་ཆི་ཟེར་རྒྱུ་རོ། མགོ་ཐད་ར་བལྟ་ནི་ཟེར་གོ་ནི་རོ། དེ་མགོ་ཐད་ར་བལྟ་ནི་ནི་ཡིག་ང་ཡར་ར་འཁོར། ཨ་བོ་མགོ་དེ་ཡི་ཧ་ཡི་གེ་ངོ་མ་ཡོད་ལུགས་ཡི། གཞན་པ་ཆ་ག་དེ་གི་འཕྲེད་ད་དེར་གི་ཡོད་ནི་རེད། དེ་འདི་དེ་གི་ཆི་གི་འདི་ད་ཁྲུས་ཆོག་བསྐུར་དུས་དེ། དེའི་རིགས་དྲུག་གི་ས་བོན་ཆ་ག་དེར་གི་དེ་གི་འཇོག་དགོས་ནི་རེད་ཟེར། དེ་ལྟར་གི་གསུང་བ་ཁ། ད་དེ་འདི་ད་དེ་ད་ཕྱི་སོ་བཞག་རེད། ད་གཙོ་བོ་ལུས་གི་ནང་ན་ཡོད་ནི་རེད། བར་ལུས་གི་དེ་གི་དེ་འདི་རྩ་འཁོར་དྲུག་གི་ནང་དུ་ན་འགྲོ་བ་རིགས་དྲུག་གི་སྐྱེ་སྐྱེ་གི་ས་བོན་ཆ་ག་དེ་རང་ཉིད་ནས་ཡོད་ནི་རེད། དེ་འཕྲོ་ད་ལྟ་ཉིད་ནས་གི་ཅིག་ལུས་ཁམས་ན་དེ་གི་ཨོཾ་ཨཱཿཧཱུྃ་ལ་སོགས་པའི་དག་པའི་སྣང་བ་འབྱུང་བྱེད་ཀྱི་ས་བོན་ཆ་ག་ཡོད་རེད། དེ་གི་ད་དཔེར་ན་དེ་གི་ཅིག་དགེ་རྩ་ད་དེ་མོ་སྒྲུབ་ཁྱེར་འོང་དེར་གི་དུས་དེའི་དག་པའི་སྣང་བ་འབྱུང་བྱེད་ཀྱི་ས་བོན་ཆ་ག་ཡི་གེ་ཆ་ག་ཡར་ར་སྟོབས་སུ་གྱུར་ཁྱེར་འོང་དུས་དེ་དེ་དེ་གི་ད་དེ་དཔེར་ན་ལྷར་སྐྱེ་སྐྱེ་དང་ནི་དེ་འཕྲོ་དེ་གི་ཞིང་ཁམས་མར་སྐྱེ་སྐྱེ་གི་དེ་གི་ས་བོན་ཆ་སྟོབས་སུ་གྱུར་དུས་དེ་དེའི་ས་བོན་ཡོད་དུས་མྱུ་གུ་འབྱུང་ནི་མིན། དེ་ལྟར་གི་དེ་གི་དེ་ཐར་བ་ཐོབ་འགྱོ་བོ་ནི་རེད། དཔེར་ན་རིགས་དྲུག་གི་དེ་གི་ལུས་ངན་སྐྱེ་སྐྱེ་གི་ལུས་ངན་པ་སོགས་བཞིན་དཔེར་ན་དམྱལ་བར་སྐྱེ་སྐྱེ་གི་སྲོག་གཅོད་གི་དེ་གི་ལུས་མང་བོ་ཞིག་འོང་དུས་དེ་དེའི་ཡི་གེ་དེ་ནག་པོ་དེ་ཧ་ལས་པ་ཡར་ར་ཁུར་ག་སྨིན་ནི་ཟེར་གོ། ལུས་དེ་དེའི་སྟེང་བསགས་འགྱོ། དམྱལ་བ་གི་ས་བོན་དེ་ས་ནང་ཤི་མ་ཐག་ཏུ་དེའི་ཡི་གེ་དེ་ཡིག་དེ་གི་མངོན་དུ་གྱུར་ཟེར་གོ་ནི། དེའི་ས་བོན་མངོན་དུ་གྱུར་ཁྱེར་འོང་ནི། དེ་དམྱལ་བའི་ལུས་དེ་གི་དེ་ཐད་ཀར་གྲུབ་ཁྱེར་འོང་རྒྱུ་དེ་དེ་མོ་ཡིན་ནི་རེད། དེ་དེ་ཅིག་དྲ་མོ་དེ་གི་ད་ཧ་ལས་པ་དེ་གི་ད་དེ་ཆ་ཕྱིར་གི་གི་ཅིག་བཞེངས་དགོས་རྒྱུ་ཁྱེད་རྣམ་པའི་དཔེར་ན་བར་དོ་ཐོས་གྲོལ་གི་དེ་གི་ཆོས་སྐོར་ཆ་ག་ད་ནི་འདི་ཆ་བལྟས་ན་དེ་འཕྲོ་དེའི་ས་བོན་བྲག་བཞེངས་ཁྲུས་ཆོག་དེ་བལྟས་ན་ཧ་ལས་པ་ཡི་ཧ་གོ་རྒྱུ་རེད། ཐོས་གྲོལ་གི་དེ་གི་ད་རུང་དཔེར་ན། གནས་འདྲེན་འགྲོ་དྲུག་རང་གྲོལ་ལས་ཀྱང་ཁྱེད་རྣམ་པའི་ཆགས་མེད་རིན་པོ་ཆེ་དེ་གི་ད་འདི་ན་ན་རག་དོང་སྤྲུགས་གི་དབང་བོ་ཀ་ད་དེ་ཧ་ལས་པ་ཡག་ནི་རེད། དེ་གི་དེའི་དབང་གི་དེ་གི་ཆ་ཡག་སྒྲུབ་རྒྱུ་དེ་ཁོང་རིག་གི་ཁོག་གཞུང་དུ་དེ་གི་ད་ཀརྨ་གླིང་པའི་དེ་གི་འགྲོ་དྲུག་རང་གྲོལ་གི་བཤད་སྐོར་དེ་ད་ནི་དེའི་སྟེང་ང་ རྒྱུད་ཧ་ལས་པ་མང་བོ་ཟིག་གི་དེ་གི་ཁ་བསྐང་ད་དེ་ཆ་ཚང་ཡིབ་བཞག་གོ་དེ་དེ་གི་ཁྲིད་ཕྱོགས་ཟིག་ག་དེ་མི་ཅང་ཧ་ན་རྒྱུད་རྒྱུ་མེད་ནི་དེ་གི་ཆི་ཟིག་རྒྱུ་རོ། དེ་མ་ན་ཅང་ཡག་རྒྱུ་མེད་ནི་ཟིག་དེ་གི་ལས་ཡིན་ནི་དེ་གི་དེ་དེ་མི་ཟིག་འདྲ། དཔེར་ན་ངན་སོང་སྦྱོང་རྒྱུད། དེ་འཕྲོ་དཔེར་ན་དེ་གི་དེ་ཞི་ཁྲོ་དཔང་སྐོང་གི་རྒྱུད། དེ་ཧ་ཟིག་གི་དཔེར་ན་ད་འདི་དེ་གི་དེ་རྙིང་མའི་དེ་གི་དེ་རྙིང་རྒྱུད་གི་ནང་གི་དེ་གི་ད་སྒྲ་ཐལ་འགྱུར་རྩ་བའི་རྒྱུད་དང་ནི། ཉི་ཟླ་ཁ་སྦྱོར་གི་རྒྱུད་ལ་སོགས་པའི་ནང་ན་ཡོད་ཡོད་པོ་དེ་དེ་གི་གཤིན་པོ་ལ་དེ་གི་དེ་བྱེད་དགོས་རྒྱུ་དེ་ཚང་མ་ཆ་ཚང་ཡི་ཁོག་གཞུང་དུ་དེ་གི་དེ་འགྲོ་དྲུག་རང་གྲོལ་རང་གི་བྱས་ནི་དེ་གི་ཀརྨ་གླིང་པའི་དེའི་སྟེང་ཁ་འཚབ་བྱས་བཞག་ནི་དེ་མི་ཡིན་ནི་རེད། དེ་གི་ཆི་གི་དེ་གི་འདི་ན་ན་རག་དོང་སྤྲུགས་ཟེར་གྱི་ཟིག་ཡོད་ཁ། དེ་གི་ཆག་མེད་གི་དེ་གི་དབང་ཟིག་ཡོད་ཀྱོ། བསམ་གྱིས་མི་ཁྱབ་པའི་ཕན་ཡོན་ཅན་ཡིན་རེད། ད་ལྟ་དེ་ཡིག་ཆུང་ཞིག་ནང་ང་ལྟོས་ད་ཁོང་རིག་གི་དེ་གི་ཁུངས་གང་ནས་དེ་ཡོང་ནི་ཡིན། ད་དེའི་ཕན་ཡོན་ལ་སོགས་པ་བསམ་གྱིས་མི་ཁྱབ་པ་རེད། དེ་དེར་གི་དོན་ནི་ན་དཔེར་ན་གི་ཆི་གི་གཤིན་པོའི་དགེ་རྩ་དེ་ཚོ་རྗེས་མ་ཐུགས་སྒྲོལ་དོན་ན་འདི་ན་རག་དོང་སྤྲུགས་དོན་ནི་ན་ཡིག་100་མང་བོ་འགྱོ་རེད་ན། ཕྱིར་ན་ཆོས་འབྱུང་ཆག་མེད་དེ་རྫོགས་ལུགས་ཆ་ཅང་མི་ཁྱབ་གི་ཚང་མ་ཐུགས་སྒྲོལ་བྲིས་དེ་གི་ཞི་ཁྲོའི་ལྷ་གང་གི་མཚན་བཟུང་ན་མཚན་རྣ་བར་ལན་གཅིག་གྲགས་པ་ཙམ་གྱིས་ཀྱང་དེ་གི་ན་རག་ཆེན་པོར་མི་ལྟུང་ལ་སོགས་པ་ཕན་ཡོན་དེ་མི་མང་གསུང་བ་བྲིས་ད་ནི། ཡིན་ན་ཡང་ཞི་ཁྲོ་ན་རག་དོང་སྤྲུགས་འདྲ་ཟེར་ན་དེ་རྒྱུད་གི་དེ་གི་རྙིང་མའི་རྒྱུད་སྡེ་མང་གི་དེ་གི་ནང་གི་དེའི་ཁྱེར་འོང་ནི། དེའི་དེ་གི་ཡིག་100་དེ་གི་དེ་དཔེར་ན་དེ་གི་རིགས་དྲུག་གི་ཡིག་100། རིགས་ལྔའི་ཡིག་100། རྒྱལ་བ་རིགས་ལྔ་རིགས་དྲུག་གི་ཡིག་100། རྡོར་སེམས་དེ་གི་དེ་ད་སྣ་ཚོགས་གི་དེ་གི་ཡིག་100་ལ་སོགས་པ་དེའི་ཡིག་100འི་དེ་གི་དེ་ཕན་ཡོན་ད་ནི་ཆོ་ག་དེ་ལྟ་བུའི་ལྷག་ན་དེ་བར་དོའི་སེམས་ཅན་ཆ་དེའི་མོད་ལ་ཐར་བར་འགྱུར་ནི་དེ་མོ་གི་དེ་གི་རྒྱུད་ཁྱད་པར་ཅན་ཅིག་ནང་གི་ས་རབ་དེ་ཡིན་ནི་ཡོད་གི་ལས་བྱང་གི་སྐབས་གི་འཛབ་ཚང་མ་བརྗེས་བཞག་ནི་རེད། དེ་གི་ཐུགས་སྒྲོལ་ཁུར་གི་འཛབ་ཕྱིར་གི་འགྱོ་འགྱོ་བ་རེད། ད་སྟེང་ང་དེ་གི་གཙོ་བོ་དེ་གི་ཡིག་100་མང་བོ་དེ་གི་འགྱོ་དགོས་ག་གི་ཅིག་དཔེར་ན་ཞི་ཁྲོ་ན་རག་དོང་སྤྲུགས་ལྟར་དུ་དོན་ཆག་དེ་དེ་གི་ད་ལས་བྱང་གི་འཛབ་བ་སོང་ན་གཙོ་བོ་དེ་གི་ཡིག་100་མང་བོ་འགྱོ་དགོས་བ་ནི་རེད། དེ་འཕྲོ་གི་ཅིག་བརྒྱ་བཤགས་གི་དེ་གི་འཛབ་གི་སྟེང་ང་ཐོན་སོང་ན་གཙོ་བོ་དེ་གི་ཡང་རྒྱུད་སྡེ་སོ་སོ་གི་ནང་གི་དེའི་ཁྱེར་འོང་ནི་ཡིག་100་དེ་ཆི་ག་གཙོ་བོ་དེ་གི་འགྱོ་བ་འཇོག་གོ་ནི་རེད། དེ་དབང་གི་སྐབས་ན་ཡིན་ན་ད་ནི་རེ་རེ་ནས་རེ་རེ་ནས་ཡིག་100་ཏག་ཏག་དེ་གི་བླུས་ཡིན་ནི་དེ་འགྱོ་ནི་རེད་ནི། དེ་དེ་ཡིན་དུས་དེ་གི་འདི་ཕན་བསམ་གྱིས་མི་ཁྱབ་པ་དེ་མོའི་ཞི་ཁྲོ་ན་རག་དོང་སྤྲུགས་དེ་ཡིན་ནི་རེད་ནི། དེ་དེ་མོ་རེད། ད་དེ་ཁྱེད་རང་ཕྱིར་རང་ལོ་རྒྱུས་བྱ་འགྲོ་ད་ནི་རེད། ཆུ་ནོར་རིགས་གི་འབྲེལ་བ་ཅན་ཅིག་གི་དགེ་རྩ་བྱས་ན་ལྷག་པར་དུ་ཕན་ནི་རེད་གསུངས་སོ། དགེ་རྩ་གང་བྱས་ལྷག་པར་ཕན་ཟེར། ད་དེའི་ཞོག་ད་འགྲམ་ཆེན་བརྒྱད་དུ་ཡང་ཅུང་ཟད་དུ་བཤད་དགོས་རྒྱུ་ད་རེད། འགྲེམས་ཐོར་འདི། རྒྱས་འབྲིང་བསྡུས་བཀོད་པ་ཕྱོགས་དོན་ཕྱི་ནོར་འདོད་དགུ་འཇོ་བའི་དཔག་བསམ་ལྗོན་ཤིང་ཞེས་བྱ་བའི་དམ་ཆོས་ལ་ཐོག་མར་དགེ་བ་བསླབ་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས། དང་པོ་སོང་ནས་གཉིས་པ་གཞུང་གི་དོན་བཤད་པ་རེད། གཞུང་གི་དོན་བཤད་པ་དེ་ལ་ཡང་། ཁོག་ཕུབ་ཀྱི་རིམ་པ་བཤད་པ་དང་། སྔོན་འགྲོའི་རིམ་པ་བཤད་པ་དང་། བདེན་འགྲེམས་དངོས་བཤད་པ་ཡོད་པ་ལས་བདེན་འགྲེམས་དངོས་བཤད་པའི་སྐབས་རེད། དེ་ལ་ཡང་གོང་དུ་འགའ་ཞིག་སོང་ནས་ད་གཤིན་རྩིས་བཤད་པའི་སྐབས་དེ་ན་ཡག་གི། ད་དེའི་ནང་གི་ཡང་དེ་གི་ད་འགྲམ་ཆེན་ཆ་ག་བཤད་པའི་སྐབས་རེད། འགྲམ་ཆེན་བརྒྱད་ནི་ཁོག་འགྲམ་དང་ཟེར། ད་འགྲམ་ཟེར་གྱི་དེ་དེ་གི་རྩིས་གི་ཁུར་གི་བརྡ་ཆད་ཅིག་རེད། ཡིན་རྒྱུ་དེ་གི་སྐྱོན་ཟེར་གྱི་འདྲ་རེད། དེ་གི་འགྲམ་ཟེར་ནས་ན་སྐྱོན་ཟེར། དེ་གི་སྐྱོན་དང་གནོད་པ་ད་དེ་མོ་མང་ཟིག་འཇུག་གི། འདིའི་འགྲམ་ཟེར་གྱི་དེ་སྐབས་ལ་ལ་ན་དེ་གི་གནོད་པ་ཡོད་ནི་ཆ་ག་དེ་གི་དེ་འགྲམ་ཟེར། དེ་གི་དེའི་འགྲམ་དཔེར་ན་ས་གི་དེ་གི་གནོད་པ་ཡོད་ས་ཆ་ག་ས་བཤད་གི་སྐབས་ན་སའི་འགྲམ་ཟེར། དེ་གི་དཔེར་ན་དེ་གི་དེ་ས་གི་འགྲམ་དང་བཅས་པ་སའི་འགྲམ། དཔེར་ན་རི་སྣ་དང་རི་ཟུར་དང་ས་ཟུར་གསུམ་དང་། དཔེར་ན་ལམ་རྒྱ་གྲམ་ལྟ་བུ་དེ་ལ་ལྟག་སྐྱ་དང་། དཔེར་ན་དེ་གི་གྲུ་མོའི་འདོམ་ཟེར། དཔེར་ན་གད་པ་སྣ་ཚོགས་ཡོད་ས་དེ་མོའི་ཆ་ག་སའི་སྐྱོན་དང་གནོད་པ་འབྱུང་ས་ཆ་ག་སའི་འགྲམ་ཟེར། དེར་གི་དེ་གི་བཤད་དེ་ད་དེ་དེ་གི་རྩིས་གི་བརྡ་ཆད་ཅིག་རེད། འགྲམ་ཟེར་རྒྱུ་དེ། དེ་འདིའི་དེ་གི་ད་རྩིས་གི་གཤིན་རྩིས་འདིའི་སྐབས་ན་དེ་གི་ཁུར་ག་གནོད་པ་འཛེམ་དགོས་ས་ཟིག་གི་གནོད་པ་བརྒྱད་འདྲ་འདྲ་ཟིག་དེ་གི་ཡོད་གོ་ནི་རེད་ཟེར། འགྲམ་ཆེན་བརྒྱད་ཟེར་ཀྱང་དེ་དེ་སོང་ནི། འགྲམ་ཆེན་བརྒྱད་ནི་ཟེར། ད་དེའི་ནང་གི་དེ་གི་དེ་ཁོག་འགྲམ་དང་སྙིང་འགྲམ་དང་བྲང་རྒྱུའི་འགྲམ་དང་དུར་རྒྱུའི་འགྲམ་དང་། དེ་གི་གོང་གོང་རྒྱུའི་འགྲམ་དང་ལྕགས་བཞི་མེ་བརྒྱད་ཀྱི་འགྲམ། གཟའ་སྐར་འཕྲལ་རྐྱེན་གྱི་འགྲམ་དང་བརྒྱད་ཡོད་ནི་རེད་གསུངས་རེད། དེ་བརྒྱད་ལས་ད་དང་པོ་དེ་གི་དེ་ཁོག་འགྲམ་ཟེར་རྒྱུ་དེ་བཤད་རེད། དང་བརྒྱད་ལས་དང་པོ། རྟ་སྦྲུལ་ལི་ལ་ཤི། ཁྱད་པར་མེ་ཡི་རྟ་སྦྲུལ་གཉན་ཟེར། ད་འདི་རང་རང་གི་དེ་གི་སྤར་ཁའི་སྟེང་ཤི་མི་ཉན་རེད། རང་རང་གི་སྤར་ཁ་བརྩིས་ན་དཔེ་བཞག་ན་རྟ་སྦྲུལ་ལོ་བ་འདྲ་ཟེར་ན་ལི་གི་སྟེང་ཤི་སོང་ནས་ན། དེ་དེའི་དེ་གི་མེ་ཁམས་རང་གི་རྟ་སྦྲུལ་རང་གི་དེ་གི་ཁམས་གི་དེ་གི་སྤར་ཁ་དེ་ཡིན་རེད། དཔེར་ན་རྟ་སྦྲུལ་གི་སྲོག་མེ་རེད། ལི་དེ་གི་མེ་ཡིན་རེད་ནི། དེ་འདིའི་དེ་རྟ་སྦྲུལ་ལོ་བ་དེ་གི་སྲོག་མེ་ཅན་བརྩིས་ན་རང་ཕྱོགས་གི་འབྱུང་བ་མེ་ཅན་ཟིག་རང་ཕྱོགས་གི་སྤར་ཁ་གི་སྟེང་ཤི་ན། དེའི་མྱིང་ང་དེ་གི་དེ་ཁོག་འགྲམ་ཟེར་དུ་རྩུབ་ནི་རེད་ཟེར་གྱི་རེད། ལི་ལ་ཤི། ཁྱད་པར་མེ་ཡི་རྟ་སྦྲུལ། དེའི་ནང་གི་དཔེར་ན་དབང་ཐང་མེ་ཅན་གི་རྟ་སྦྲུལ་ཡིན་ན་དེ་ལས་ཀྱང་དེ་གི་གཉན་ནི་རེད་ཟེར། ད་དེ་གསུངས་རེད། ད་འདི་ཆབ་ཆུར་སྐད་ཆ་ག་འདི་ཞུས་ན་ཐ་ར་མདོར་བསྡུས་འདྲ་བཤད་ད་གི། ད་དེ་གི་ཞིབ་མོ་དེ་དམ་ཆོས་བེར་དཀར་གི་ནང་ན་འདིའི་འགྲམ་ཆ་ག་དེ་ལ་ཁུར་ག་དེ་གི་དེ་ཆུར་སྐད་ཕྱི་ནང་གསང་གསུམ་མི་དེར་གི་བཤད་དོ་རེད། ལྟོ་དཀར་ནག་ཁྲག་གསུམ་ཟེར། དཔེར་ན་གཏོ་དཀར་བཀྲ་ཟེར་ནི་ན་གཏོ་དཀར་བོ་ཟེར་ནི་ན་ཡང་དེ་ཁིར་ག་ཅིག་ཞི་བ་གི་སྟེང་གི་དེ་གི་ལས་རྒྱུ་ཆ་གི་མྱིང་ང་གཏོ་དཀར་ཟེར་དེར་གི་བྱ་གོ་དྲི། དེ་འཕྲོ་གཏོ་ཁྲ་བོ་ཟེར་དུས་དེ་ད་གཏོ་དཀར་བོ་ཟེར་ན་གཙོ་བོ་བན་དེ་དང་འབྲེལ་ནི་དེ་གི་ཆོས་གི་བཅུར་སྐད་ཆ་ག་དཔེ་ཟིག་བཞག་ན་དེ་གི་ད་ངར་ཅག་གནམ་ས་སྣང་བརྒྱད་ཟེར་ན་ཉི་ཟེར་ཟེར་ནི་འདྲ་འདྲ། ད་དེར་གོ་ནི་ཁིར་ག་ཡང་ཞི་བའི་དེ་གི་བཅུ་ཡོད་དྲི། དེ་ཆ་གི་མྱིང་ང་གཏོ་དཀར་བོ་ཟེར་ག་གི་འདི་གཤིན་རྩིས་གི་སྐབས་ན། དེ་གི་གཏོ་ཁྲ་བོ་ཟེར་དུས་བོན་པོ་གི་གཏོ་ཆ་ག་གཙོ་བོ་ཟེར་ག་གི། བོན་པོ་གི་ཡང་འདིའི་སྐབས་ན་ཁིར་ག་འགྲམ་བཅུར་གྱི་གི་གཏོ་ཆ་ག་བཏང་ནི། དེ་འཕྲོ་ཡང་དེར་གོ་ནི་དེ་གི་དཔེར་ན་མདོས་ཟོར་མདོས་དབང་ཕྱུག་ཟོར་མདོས་ཟེར་འདྲ། དཔེར་ན་དེ་མོ་གི་སྐོར་བ་ཆ་ལི་འདྲ་ཟེར་ན། དཔེར་ན་རྟ་སྦྲུལ་ལོ་བ་ལས་ཤི་སོང་ནི་ན་དབང་ཕྱུག་ཟོར་མདོས་དགོས་དྲི། དེའི་མྱིང་ང་དེ་གི་དེ་གཏོ་ཁྲ་ཟེར་དེར་གི་བྱ་ག་གི། དེ་འཕྲོ་བོན་པོ་གི་ཡང་ཁིར་ག་ལོ་གི་བཅུར་སྐད་ཡོད་དྲི། དེ་གི་དེ་གཏོ་ཁྲ་བོ་ཟེར། གཏོ་ནག་ཟེར་དུས་གཙོ་བོ་དེ་གི་དེ་མནན་པ་རྒྱག་རྒྱུ་ཏག་ཏག་རེད། དཔེར་ན་ལི་འདྲ་ཟེར་ན། འདིའི་དེ་གི་དེ་རྟ་གི་ཐོད་པ་གི་ནང་ང་དེ་གི་ད་ཁིར་ག་གླིང་ཁ་ན་འདྲ་དེ་མོ་མང་བོ་བྲི་རྒྱག་གི། དེར་གི་བྲིས་ད་དེ་ནི་དེ་འཕྲོ་དེ་གི་དེ་ནུབ་ཕྱོགས་ག་དེ་གི་སྤར་རོ་ཡོད་ཚིག་དེ་གི་འདི་ལྷོ་ཕྱོགས་ག་ད་རྟ་སྦྲུལ་འདྲ་ཟེར་ན་ལྷོ་ཕྱོགས་ག་དེ་གི་དེ་མནན་པ་རྒྱག་རྒྱུ། ད་དེ་མནན་པ་རྒྱག་རྒྱུ་ཁིར་ག་ཆོ་ག་སྔགས་དེ་མོ་མང་དེ་གླིང་ཁ་ཆ་ག་བྲི་ལུགས་ལ་སོགས་པ་དེ་མོ་མང་ཡོད་དྲི། དེའི་མྱིང་ང་གཏོ་ནག་ཟེར་དྲི། དེ་དེར་གི་ད་དེ་དཔེར་ན་གཏོ་དཀར་ནག་ཁྲ་གསུམ་གི་འདི་འགྲམ་ཆ་ག་རེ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 ་བཞིན་དུ་བཅུ་གོ་དྲི། ད་དག་བེར་དཀར་གི་ནང་ང་ཞིབ་མོ་ལྟོས་ད་ནི་དེ་གི་དེ་དེ་བཅུར་སྐད་ཆ་ཡ་ཧ་ཡོད་དྲི་དེ་གི། འོ་ད་དེར་གི་རེད་ཡ། དེ་གི་ལུག་ལོ་འཁོན་ལ་ཤི་བ་སོགས་ཟེར་དྲི། ད་དེ་གི་མ་ར་འདྲི་སྟབས་བཞག་ར་འགྱོ་གོ་དྲི། ལུག་ལོ་བ་དཀྲོག་ས་རེད་དེ། དེ་ཕར་ཀ་འཁོན་གི་སྟེང་ཤི་ན་མི་ཉན་གི། ད་དེ་གི་སོག་ཁོང་གི་ནང་ན་དཔེ་ཟིག་བཞག་ན་བྱ་སྤྲེལ་ལོ་པ་དོ་ལ་ཤི་བ་དང་ཁྱད་པར་ལྕགས་ཀྱི་བྱ་སྤྲེལ་གཉན་ཟེར། དེ་ལྟར་གི་དེ་གི་ཟེར་གོ་ནི་རེད་གསུངས་དྲི། དེ་གི་དེ་ཀུན་ལ་དེ་ལྟར་ཤེས་པར་བྱ། དེ་ཁོག་འགྲིམ་ཟེར་རྒྱུ་དེ་བྱ་དྲི། ད་གཉིས་པ་དེ་གི་དེ་སྙིང་འགྲིམ་རེད། ད་སྙིང་འགྲིམ་དེ་ཁ་སང་ཁེ་ཉིན་གོང་ནང་མདོར་བསྡུས་སུ་བཤད་ཅི་ག་ད་སྙིང་འགྲིམ་ཟེར་རྒྱུ་དེ། འདིའི་དེ་གི་དེ་སྙིང་དཀར་ནག་གཉིས་ཀ་ཟེར་དྲི། སྤྲུལ་པའི་སྙིང་དཀར་ནག་ས་བདག་སྙིང་དཀར་ནག་ཟེར། དེ་གཙོ་བོ་དེ་གི་འདི་སྤར་ཁ་དོ་ཟིན་གི་སྟེང་ཤི་མི་ཉན་དྲི། ད་དེ་ཅང་མཐའ་གཅིག་ཏུ་ལོ་སྙིང་གི་ཁྱད་པར་ཨ་ཙི་ཕྱིར་གི་ཡོད་ཡོད་དྲི། ཅུང་ཟད་དྲི་རྩུབ་མི་རྩུབ་ལོ་སྙིང་གི་ཁྱད་པར་ཡག་གི། ད་ནི་དམིགས་བསལ་ངོ་མ་བོ་དེ་དེ་གི་ད་ཁྱེད་རྣམ་པའི་དཔེར་ན་སྤར་ཁ་དོ་ཟིན་གི་སྟེང་དོ་དང་ཟིན་གང་རུང་གི་སྟེང་ཤི་ཡོད་ན། དེ་ངེས་པར་དུ་དེ་གི་དེ་ས་བདག་དེ་གི་སྙིང་དཀར་ནག་ཡིན་དྲི་ནི། ས་བདག་སྙིང་དཀར་ནག་གི་བཅུ་པར་དགོས་དྲི་ནི་མིན། འདི་དེ་གི་ཧ་ལས་པའི་དེ་ཁྱིམ་ཚང་དེ་མི་ཉན་ཀྱི་དེ་མིན་དྲི། དེ་གི་ད་འདི་ཤི་ཡི་དེ་མི་དཔེར་ན་རྫ་བ་ཆ་ཟིག་མ་སོང་མ་ལོ་དེ་གི་གཅིག་དེ་མི་ཟིག་མ་སོང་དེ་དེ་སོང་མ་སོང་གི་མཚམས་མ་དེ་གི་དེ་སང་གི་ཁྱིམ་ཚང་དེ་ནང་གི་དེ་གི་ད་དེ་གཤིན་པོ་དེ་ཁིར་གི་གང་གཅེས་ན་ཟེར་གོ་ག་དེ་གི་ཁིར་གི་སེམས་གི་ནང་དམར་རྒྱུ་མྱི་དེ་ངེས་པར་དུ་ཤི་འགྱོ་བ་ཟེར་དྲི། ད་དེ་ཕལ་ཆེར་འགྱོ་ནི་འགྲིག་རོ། དེ་གི་རྩིས་ཡོང་དུས་དེ་དེ་མིན་དུས་དེ་གི་འདིའི་སྙིང་དཀར་ནག་དེ་དེ་གི་ངེས་པར་དུ་དེ་གི་མ་བཅོས་ཐབས་མེད་ཟིག་ཡིན་དྲི། དེ་གི་དཔེར་ན་སྤར་ཁ་ཟིན་གི་སྟེང་ཤི་ནོའི་མྱིང་ང་ས་བདག་སྙིང་དཀར་ཟེར་ནི་རེད། སྤར་ཁ་དོ་གི་སྟེང་ཤི་ནོའི་མྱིང་ང་ས་བདག་སྙིང་ནག་ཟེར་དྲི། དེ་ཚོ་དེ་གི་ཧ་ལས་པ་བཅོས་དགོས་རྒྱུ་ཟིག་རེད། ད་གི་ཅན་འདིའི་ས་ཆ་མདོ་ཁམས་གི་ས་ཆ་འདི་ཚོ་སྐྱག་ཀྱི་བཅོས་རྒྱུ་ཟིག་རེད། དེ་གི་ས་བདག་སྙིང་དཀར་ནག་ཨེ་ཡིན་ཨ་ཙི་བལྟས་ཡིན་ནི་སྙིང་འདི་དེ་གི་ས་བདག་སྙིང་དཀར་ནག་གི་སྟེང་ན་མ་ག་ཟེར་དེ་ཁྱིམ་ཚང་ཆེ་གི་ཤེས་རྒྱུ་འདྲ་དེ་མི་ཡིན་དྲི། རྒྱུན་ཤེས་འདྲ་ལོག་རྡོ་ནི་འདྲ་འདྲ་དེ་མི་ཡིན་དྲི། དེ་འདི་དེ་དེ་གི་རྩིས་པ་ཟིན་དེ་ཡང་རྒུ་དེ་གི་ཤེས་དགོས་རྒྱུ་ཟིག་རེད། ད་ཤི་བོ་ཟིག་ཤི་དུས་དོ་ཟིན་གི་སྟེང་ཤི་ཡོད་མི་ཡོད་ལྟ་དགོས་ནི་རེད་ཟེར་དྲི། ད་དེ་རེད། སྙིང་འགྲིམ་ཟེར་དྲི་དེ་མྱིང་ང་། ང་དེ་གི་ད་འདི་བཅུར་ཀ་དཔེར་ན་དེ་གི་དཔེར་ན་ས་བདག་སྙིང་དཀར་ནག་འདྲ་ཟེར་ན་ཁིར་ག་བཅུར་ཀ་དེ་གི་རྒྱས་པ་འཕེན་འགྱོ་དྲི། ད་ཆུང་ཆུང་ཡིན་ན་ཆགས་མེད་རིན་པོ་ཆེའི་གོང་ཚིག་སྟོང་འབུམ་གི་ནང་གི་ཟེར་རབ་དེ་བཞག་ནས་སྡེར་མ་རེ་རེ་ཅན་ཟིག་ག་གི་དེ་གི། དེ་འདི་དཔེར་ན་སྙིང་དཀར་འདྲ་ཟེར་ན་དེ་གི་སྡེར་མ་གཅིག་མེད་གི། དེ་གི་དཔེར་ན་ས་བདག་སྙིང་དཀར་འདྲ་ཟེར་ན་ཡུལ་གི་རི་བོང་གི་སྙིང་གོ་ནི་གོ་ཐའོ། ད་དེ་མི་དེ་ངར་ལུད་ཟིག་བཅུས་ད་དེ་ནི་དེ་རི་བོང་གི་སྙིང་གི་ནང་ང་དེ་གི་གཟུངས་གཞུག་ཟིག་འཇོག་རྒྱག་གི། དེ་བཞག་ནི་དེ་ཁིར་ག་ལྟོ་ཟིག་ད་སྡེབ་ལེགས་གཅིག་ཅན་ཟིག་ནོན་རྒྱག་གི། དེ་ལྟོ་ནི་རོ་ད་ལྷ་ན་འཇོག་འཇོག་དགོས་རྒྱུ་ཟིག་རེད། སང་ཉིན་རོ་ཁྱེར་དུས་དེ་ད་ལྷ་ན་ཁྱེར་ནི་རོ་གང་བཞག་ན་དེ་སྤུར་ད་ལྷ་ན་ཧ་ར་དེ་གི་ཁིར་ག་སྐྱ་ཡི་བུ་གྱུར་དགོས་རྒྱུ། ད་དེ་མི་དེ་གི་ས་བདག་སྙིང་དཀར་བཅུས་པ་དེ་མི་ཟིག་རེད། སྙིང་ནག་འདྲ་ཟེར་ན་ཟན་ནག་གི་བཅུས། ཟན་ནག་གི་ཅིག་རྩམ་པ་དེ་གི་རྒྱས་པའི་དྲི་མག་ཡོད། དྲི་མ་རྒྱས་པའི་དྲི་མག་ད་ལྷ་ན་བཅུས་ད་མྱིང་ཟན་ནག་ཟེར་རེད། ད་ཚང་མས་ཤེས་གི། ད་ནི་ཟན་ནག་གི་དེ་གི་བཅུས་ད་དེ་ནི་དེ་དེའི་ནང་ཡང་དེ་གི་ཁིར་ག་བྱ་སྤྲེལ་གི་དེ་གི་སྙིང་བཞག་ནི་དེ་གི་གཟུངས་གཞུག་དེ་མི་འཇོག་རྒྱག་གི། དེ་བཞག་ནི་ཡང་དེ་མི་ཁིར་ག་སྡེབ་ལེགས་གཅིག་འདོན་རྒྱུ་ཡོད་ནི། ད་ལྟ་ཆགས་མེད་རིན་པོ་ཆེ་དེ་གི་ཆགས་མེད་ལྟོ་ཕུད་ཟེར་གོ་ན་སྟོང་འབུམ་གི་ནང་ན་སྟོང་འབུམ་མ་རེད། ཆགས་མེད་ལྟོ་ཕུད་ཟེར་དེ་གི་ལྟོ་ཏག་ཏག་ཕྱོགས་བསྒྲིགས་གི་དེ་གི་དུམ་པ་ཟིག་གོ་དྲི། ད་དེ་མ་སྟོང་ཡར་མར་གི་མི་ཚུད་རྒྱུ་འདྲི་གོ་ཁ་དེ་གི། དེ་ཅན་པོ་རེད། ད་དེའི་ནང་དུ་ན་ཡོད་དྲི་ནི་དེ་དེ་འདི་དེ་གི་ས་བདག་སྙིང་དཀར་ནག་དེ་ངེས་པར་དུ་དེ་གི་མ་བཅོས་ཐབས་མེད་ཟིག་རེད་ཡ། གཉིས་པ་དོ་ཟིན་ལ་ཤི་བ་སྙིང་འགྲིམ་ཟེར་ནི་རེད། དེ་གི་བྱ་སྤྲེལ་ད་དེའི་ནང་གི་དཔེར་ན་བྱ་སྤྲེལ་ལོ་བ་ཟིག་ལོར་ལ་བཞག་དུས་ཡང་བྱ་སྤྲེལ་འདོམ་འོང་ནི་ན་ལོར་ལ་བཞག་དུས་ཆ་ག་དེ་ཁྱད་པར་དུ་བྱ་སྤྲེལ་ལོ་བ་ཟིག་དོ་ཐོག་ག་ཤི་ན་དེ་དེ་གི་དེ་སྙིང་འདྲ་བའི་གཤིན་དེའི་གཙིགས་ཆེ་མི་ལ་ངན། དེ་གི་དེར་གི་སོང་རེད། ཞིབ་པར་ད་ཞིབ་མོ་ཡི་བརྩིས་ན་བྱ་སྤྲེའུའི་ལོ་བ་ཟིག་སྤར་ཁ་དོ་ཐོག་ཨ་ཤི་ལོ་ལ་བ་ཞག་དུས་ཐམས་ཅད་དེའང་བྱ་སྤྲེལ་ཟིག་ག་འདོམ། དེ་དེ་ཡིན་ན་དེའི་དེ་གི་དེ་འགྲམ་དེའི་མྱིང་ང་སྐྱེས་པའི་སྙིང་འགྲམ་ཟེར། མྱིང་ང་ཡང་དེ་སྙིང་འགྲམ་དང་སྐྱེས་པའི་སྙིང་འགྲམ་ཟེར། དེ་གི་དེ་དེ་གི་ཁིར་ག་དམིགས་བསལ་གི་དེ་གི་མྱིང་བཏགས་ནི་རེད་སོང་ནི་བཏགས་སོང་རེད། སྐྱེས་པའི་སྙིང་འགྲམ་ཟེར་གྱི་གཤིན་པོ་དེ་གཙིགས་ཆེ་བའི་སྐྱེས་པའི་མི་ཟིག་ག་དེ་གི་དེ་རྩིབ་ནི་རེད་ནི། དེ་དེ་གི་སྐྱེས་པའི་སྙིང་འགྲམ་ཡིན་སོང་ཟིག་དེ་གི་ད་བྱ་སྤྲེལ་ལོ་བ་མིན་ན་ཕྱིར་ན་དོ་ཐོག་ག་ཤི་ན་ཉན་ནི་མ་རེད་སོང་རེད། དེ་གི་དོ་ཐོག་ལོག་བཞིན་ཤི་བ་ན་སྙིང་གི་ཡན་ལག་འགྲམ་བཞི་ད་ཅུང་ཟད་འཇམ་པ་རེད། ད་ནི་ད་ཡིན་ན་ངེས་པར་དུ་བཅུར་གོ་རེད། སྙིང་དཀར་ནག་ཏུ་འཇམ་ཟེར། དེ་སོང་ཟིག་དེ་སྟོབས་བཅུ་ནི་རེད། དེ་གི་ད་ཟིན་ཐོག་སྟག་ཡོས་ཕྱིར་ཟིན་ཐོག་གི་ཆི་ཟིག་ཤི་ན་མི་ཉན་རེད། ད་ཁྱད་པར་དུ་སྟག་ཡོས་ཤི་བ་སོགས། སོག་ཁོང་གི་ནང་ན་ད་རུང་དེ་གི་ལོ་ལ་ཞག་དུས་དང་བཅས་པ་སྟག་ཡོས་བ་དེ་གི་འགྲམ་སོང་ནས་ན་ཡང་སྐྱེས་པའི་སྙིང་འགྲམ་ཟེར། སྙིང་འགྲམ་ཟེར་དེར་གི་ཟེར་དགོས་རེད་ནི། དེ་དེར་གི་རེད། སོགས་ཟེར། ད་དེ་གི་འདི་འདིའི་སྙིང་ནག་དང་སྙིང་དཀར་གཉིས་ཀྱི་ནང་གི་ཅུང་ཟད་ཙི་ག་སྙིང་དཀར་གི་དེ་གི་དེ་ཡང་ནི་རེད་ཟེར་རེད། འགྲམ་སྙིང་ཟེར། འདིའི་སྟག་ཡོས་ཟིན་ཐོག་ག་ཤི་ནི་ཅན་པོ་ད་ཕྱིར་གི་ཟིན་གི་སྟེང་གི་ཤི་ནི་དེ་དོ་དང་བསྡུར་ན་ཅུང་ཟད་ཙི་འཇམ་ནི་གི། འགྲམ་སྙིང་ཞེས་བྱ་དོ་ལས་འཇམ་ཟེར་ནི། དེ་དེ་སོང་ཟེར། ད་དེ་སོ་ཧ་ལས་པའི་ལག་ལེན་ན་གོ་རྒྱུ་ཟིག་རེད། དེ་གི་དེ་གསུམ་པ་ད་དེ་དེ་གི་དེ་བོ་ཅིག་འདི་ན་དེ་གི་སྙིང་འགྲམ། འགྲམ་ཆེན་བརྒྱད་ཀྱི་ནང་གི་ཁོག་འགྲམ་སྙིང་འགྲམ་གཉིས་ཀ་སོང་རེད། ད་བྲང་གི་འགྲམ་ཟེར་རྒྱུ་དེ་བཤད་རེད། གསུམ་པ་ཕོ་མོ་གང་ཡིན་ཀྱང་དགུ་གཅིག་ལོ་གྲངས་དགུ་ཙམ་ཆ་མཐོ་རྒྱག་ནོར། དགུ་གཅིག་ལུས་ཁམས། དགུ་གཉིས་ནི་ཁེན་ཁོན་ཟེར། དེ་གི་དགུ་གཉིས་18་ཀྱི་སྟེང་ཐོན་དུས་ཁེན་ཁོན་གང་རུང་ཟིག་གི་སྟེང་། ཕོ་ཡིན་ན་ལོ་18་ཀྱི་སྟེང་ཐོན་དུས་ཁོན་གི་སྟེང་ཐོན་ནོ་རེད། བུད་མེད་ཟིག་ན་ལོ་18་ཀྱི་སྟེང་ཐོན་དུས་ཁེན་གི་སྟེང་ཐོན་ནོ་རེད། དགུ་གཉིས་18་ཀྱི་ཐ་ཚོད་ན། དེ་གི་ད་81་ནི་ལུས་ཁམས་ལ། 81་གི་སྟེང་ཐོན་དུས་ལུས་ཁམས། ལུས་ཕོ་ཡིན་ན་ལུས། བུད་མེད་ཟིག་ན་ཁམས་གི་སྟེང་ཐོན་ནོ་རེད། ད་དེ་གི་དེའི་བར་གི་དེ་ཆ་བསྡུས་བཞག་རེད། དེ་གི་འདི་ན་དགུ་གཅིག་ལུས་ཁམས། དགུ་གཉིས་ནི་ཁེན་ཁོན་ནུས་བཟུང་ཟེར་བཞག་ཁ། དེ་གི་ད་དེ་གི་རིམ་པ་བཞིན་དུ་81་ནི་ལུས་ཁམས་ལ་ཤི། དགུ་མིག་གི་འགྲམ་ཟེར། དེར་དགུ་མིག་གི་འགྲམ་ཟེར་ན་བྲང་གི་འགྲམ་ཟེར། བྲང་གི་དགུ་མིག་གི་དེ་གི་འགྲམ་རེད་ཟེར། ད་དེ་ཡང་སྟོད་དཀར་ནག་ལ་སོགས་པ་དེ་ཆི་གི་བཅུར་དགོས་ནི་རེད། དེ་གི་དེ་ད་དུར་གྱི་འགྲམ་བཤད་རེད། དེ་གི་བཞི་པ་བཞི་པ་བཞི་པ་དྲུག་ཟེར། ད་བཞི་པ་ལ་རེ་བོ་ར་བཞིའི་ཚེས་6་དང་། ད་གི་ཆི་གི་ཕྱིར་གི་དུར་གྱི་ཉི་མ་36་བརྩིས་དུས་དེ་ར་བ་བཞིའི་ཚེས་6། འབྲིང་པོ་བཞིའི་16། ཐ་ཆུང་བཞིའི་26། ཆི་གི་དུར་གྱི་ཉི་མ་36་ཟེར་ནི་མིན། དེ་འདིའི་བཞི་པ་ར་བཞིའི་ཚེས་6་དང་། འབྲིང་བཞིའི་16། ཐ་ཆུང་བཞིའི་26། དུར་ཉི་ཡིན་པས་ན་དུར་གྱི་འགྲམ་དུ་དེ་དུར་གི་སྟེང་ཤི་ནས་ན་དུར་འགྲམ་ཟེར་ཏེ། དེ་ཡང་དུར་ཡོང་ནི་རེད། ཡང་སླར་ཡང་དུར་ཡོང་ནི་རེད། ནི་དེ་མི་ཉན་རེད། ཤི་བ་དུར་གྱིས་བཅོམ་ཟེར་རེད། འདིའི་མྱིང་ང་དམ་ཆོས་བེར་དཀར་གི་ནང་ན་ཤི་བ་དུར་གྱིས་བཅོམ་པ་ཟེར། དེ་གི་མི་ཉན་ཟེར་བ་རེད། དེ་གི་དཔེར་ན་དེ་ཤི་བ་དེ་ཕྱིར་མྱི་ཟིག་ཤི་ཡི་དུར་ཡོང་བཞག་རེད། ད་ད་རུང་དེའི་སྟེང་ཤི་བ་དེ་ཡང་དུར་གྱིས་བཅོམ་པ་ཟེར། ད་རུང་དུར་ཡོང་ནི། ཡང་ད་རུང་གཟོད་ཡང་དུར་གསར་གི་ཡོང་ནི། དེ་མོ་གི་ཉེན་ཁ་ཡོད་རེད་ནི། དེ་གི་དེ་ཤི་བ་དུར་གྱིས་བཅོམ་པ་ཟེར་ནི་རེད་གསུངས་ནི་རེད། དུར་གྱི་འགྲམ་དུ་མཁས་པས་བཤད་གསུངས་ཟིག་དེ་གི་དེ་རེད། ད་དེ་གི་ལྔ་པ་ཡིན་ཙ་གི། ལྔ་པ་གོང་གོང་རྗེས་འགྲམ་བཞི་ཟེར། དེ་གང་རེད་ཟེར་ན། གཤིན་པོ་44་གང་རུང་གི་ལོ་པར་གནམ་ལོ་44་དང་འདོམས་པ། དེའི་སྟེང་ང་སྤར་ཁ་ཁེན་ཐོག་ལ་ཤི་ན་བརྩིས་བཞག་ཟིག་ད་ནི། ད་དེ་ཆ་ག་ཞུ་ན་ཐ་ར་སྤར་ཁ་བཞི་དེ་བརྩིས་བཞག་གི་རོ། མདོར་ན་མཚམས་བཞིའི་སྤར་ཁ་ཐོན་ཉན་མ། ད་མདོར་མདོ་ས་ར་བསྡུས་བཞག་ན། འུ་ཅག་རྩ་མོ་ཟིག་བཤད་ཅག་ནས་ན། དཔེ་ཟིག་བཞག་ན། གཤིན་པོ་44་ལོ་བ་གང་རུང་ཟིག་གནམ་ལོ་44་དང་འདོམས། ད་དེ་གི་གནམ་ལོ་རྐྱང་ང་མི་ཟེར་གི། ད་རུང་དེའི་ནང་ང་རྩིས་དེ་བེར་དཀར་གི་ནང་ང་གནམ་ལོ། ལོག་མིན། འོ་ཟླ་ཞག་ལ་སོགས་པ་ཚང་མ་དེ་གི་ལྟ་དགོས་ནི་རེད། དེ་དེ་རེད། ད་གཙོ་བོ་གནམ་ལོ་རེད། དེ་དེ་འདི་དེ་གི་དེ་གཤིན་པོ་44་ལོ་བ་ཟིག་གནམ་ལོ་44་འདོམས་མོ་དེ་དེ་ཡིན་ན་མིན་ན་སྤར་ཁ་དེ་གི་མཚམས་བཞི་དེ་ཨི་ཀི་ལྟ་དགོས་ནི་རེད། སྤར་ཁ་མཚམས་བཞི་བོའི་སྟེང་ང་ཐོན་ནོ་ན། དེ་ངེས་པར་དུ་གོང་གོང་རྗེས་འགྲམ་ཟེར་རྒྱུ་དེ་གི་ཡང་འགྲམ་བཙོག་པ་ཟིག་རེད། ད་དེ་གི་འདི་ན་འདི་རེད། དེའི་སྤར་ཁ་དེ་གི་མཚམས་བཞི་བོ་ཆ་ག་རེ་རེ་བཞིན་དུ་བཤད་ཅག་ཟིག་སྤར་ཁ་ཁེན་ཐོག་ལ་ཤི་ན། འདི་བེར་དཀར་གི་ཚིགས་བཅད་ཇི་བཞིན་བྲིས་བཞག་རྗེས་འགྲམ་ཡིན་ཏེ་བཞི་ལ་ངན། ད་རུང་དེ་གི་དེ་སང་གི་མྱི་བཞི་ངན་གི་ཟེར་ནི། 44་གང་རུང་ཞིག་གི་ལོ། ལོ་ལ་ཞག་41་དང་འདོམས། ལོ་ལ་བཞི་ད་ལྟ་44་གཅིག་དང་འདོམས། དེའི་སྟེང་ང་ཀུན་གྱི་ཐོག་ཏུ་ཤི་བ་ན་རྗེས་འགྲམ་ཕོ་བརྒྱུད་དག་ལ། ཕོ་བརྒྱུད་དེ་སང་གི་ཕོ་རིགས་ཟིག་ག་ངན་གི། ལོ་ལ་ཡང་དེ་གི་ད་ལྟ་གཤིན་པོ་44་ལོ་བ་ཟིག་ལོ་ལ་44་གང་རུང་ཟིག་གི་སྟེང་ང་སྤར་ཁ་ཁོན་གི་སྟེང་ང་ཤི་སོང་ནས་ན་དུར་ལམ་ཡིན་ཏེ། དུར་ལམ་ཡིན། དེ་ཡང་ངན་ནི་རེད་ཟེར། དུར་གི་སྒོ་ཕྱེ་ནི་རེད། དུར་ལམ་ཟེར་ན། ཡང་དེ་འདྲ་ནི་ཟེར་རེད། ད་ལྟ་གཤིན་པོ་44་ལོ་བ་ཟིག་ལོ་ལ་44་དང་འདོམས་ནས་སྤར་ཁ་ཟོན་ཐོག་ག་ཤི་སོང་ན་དུར་ལོག་ཟེར། དུར་གཅིག་ཡོང་ནས་མི་ཚད་ད་སླར་ཡང་ཡང་དུར་ཟིག་ས་ར་མགོ་དུར་ཟིག་ཕྱིར་ར་ལོག་ཞོག་གོ་ཟེར་སྐྱིད་པོ། དེ་ད་རུང་དུར་ཡོང་གི་ཟེར་སྐྱིད་པོ་རེད་ནི། དེ་མྱིང་ང་གོང་གོང་རྗེས་འགྲམ་བཞི་ཟེར་དེ་རེད། སྤར་ཁ་བཞི་བོ་དེ་ལ་བཞི་བཞི་རུ་བྱ་སྟེ། ད་ཡིན་ན་ནང་གསེས་གི་བཞི་བྱས་ཏེ་མི་ཕྱིར་གི་ཁིར་ག་དེའི་འགྲམ་བརྒྱད་པོའི་ནང་གི་གཅིག་མི་ཅང་བརྩི་རྒྱུ་ནི་མ་རེད་རེད། དེ་དུ་སོང་ནི་རེད་ཡ། དེ་ཡན་ཆོད་གི་དེ་གི་དེ་ཟིན་ཐོ་ཤི་ན་དུར་ལོག་ཡིན་ཟེར་ཡིན། དུ་སོང་ཟིག་དེ་འཕྲོ་དེ་གི་ད་དུར་གྱི་འགྲམ་གོང་གོང་ད་ལྕགས་བཞི་མེ་བརྒྱད་གི་འགྲམ་བཤད་ནས་ཚ་ག་དེ་གི་ཞིམ་པོ་ལྕགས་ཀྱི་ཁྱི་ཕག་དང་ཕྱག་གླང་བཞི། ལྕགས་ཀྱི་ཁྱི་ཕག་ཞོ་གླང་བཞི་དེ་ལྕགས་ཁྱི་ལྕགས་ཕག་ལྕགས་བཞི་ལྕགས་གླང་བཞི་དེ་ལོ་ངན་ལྕགས་བཞི་ཆ་ག་རེད། ཞིམ་པོ་དེ་མོ་གི་ལོ་བ་ཟིག་དེ་གི་མེ་ཡི་སྟག་ཡོས་མེ་འབྲུག་མེ་སྟག་མེ་ཡོས་མེ་འབྲུག་མེ་རྟ་མེ་སྦྲུལ་མེ་ལུག་མེ་སྤྲེལ་མེ་བྱ་ཟིག་བཞག་དེ་དེ་གི་མེ་བརྒྱད་ཆ་ག་རེད། གང་རུང་ཟིག་གནམ་ལོ་དེ་གི་ཡང་མིན་ན་ལྕགས་བཞི་མེ་བརྒྱད་གང་རུང་ཟིག་ཡང་མིན་ན་དེའི་ཞིམ་པོ་དེ་དེའི་ལོ་ལོག་མིན་དེ་གི་དེ་ལྕགས་བཞི་མེ་བརྒྱད་གང་རུང་ཟིག་གི་སྟེང་ང་འདོམས་སོང་ནས་ན། ངེས་པར་དུ་དེ་གི་ད་རྐྱེན་ངན་པ་འཕྲལ་དུ་དེ་གི་དེ་ཡོང་ནི་རེད། འདི་ཐམ་ཡ་དེ་ཀླད་དག་གཅིག་རེད། དེའི་དུར་གྱི་ཉི་མ་36་ད་དེ་གཉིས་ཀ་དུར་ཉི་གཅིག་གི་སྟེང་ང་ཐོན་ན་སླར་ཡང་དུར་ཟིག་ཡོང་རེད། འདིའི་ལྕགས་བཞི་མེ་བརྒྱད་ད་འདིའི་སྟེང་ང་ཐོན་ན་སླར་ཡང་དུར་ཡོང་རེད་ནི་ཤི་བ་དུར་གྱིས་བཅོམ་ཟེར་འདི་རེད། འདི་ད་འདི་བེར་དཀར་གི་ཚིག་ཟིག་རེད། བེར་དཀར་གི་འདི་དེ་ཀླད་གི་དེ་བཞར་འོ་དྲི་འདི་དེ་གི་དེ་དུར་ཉིའི་སྟེང་ང་ཐོན་ན་ཤི་བ་དུར་གྱིས་བཅོམ་པ་རེད་ཟེར་དྲི། དེ་འདི་ན་ཡང་ལྕགས་བཞི་མེ་བརྒྱད་འདིའི་སྟེང་ང་ཐོན་ན་ཡང་ཤི་བ་དུར་གྱིས་བཅོམ་སྟེ་འགྲམ་ཟེར་དེ་དུ་སོང་ཟིག་དེ་དེ་གི་ད་ལྟ་གི་ཅིག་འདི་ན་ལོ་ངན་ལྕགས་བཞི་མེ་བརྒྱད་གི་འགྲམ་ཅན་པོ་དེ་བཤད་ཅག་དེ་འགྲམ་ཆེན་བརྒྱད་གི་ནང་གི་དེ་གི་ད་གཟའ་སྐར་འཕྲལ་རྐྱེན་གི་འགྲམ་ཟེར་རྒྱུ་དེ་བཤད་ནི་རེད། བདུན་པ་ཁམས་ཀྱི་དགྲ་གཟའ། ཁམས་ཟེར་དུས་དེ་འདིའི་སྐབས་ན་དབང་ཐང་ཟེར་གོ་གི། འདིའི་སྐབས་ཀྱི་ཁམས་དེ་དབང་ཐང་གི་དེ་གི་དེ་དགྲ་གཟའ་དཔེ་ཟིག་བཞག་ན་དབང་ཐང་ཆུ་ཡིན་ན། ཆུ་དགྲ་ས་རེད་ན་དེ་འདི་གཟའ་སྤེན་པ་ཤི་སོང་ནི་འདྲ་འདྲ། ད་དེ་མོ་མི་ཉན་ནི་རེད་ཟེར་དེ་དེ་གི། བདུན་པ་ཁམས་ཀྱི་དགྲ་གཟའ་ལ་ཤི་ན་རབ་ཏུ་སྣད་ཟེར། སྣད་ཟེར་ན་ངན་ཟེར་གྱི་དེ། སྡུག་ཟེར་ན་ད་རུང་མྱི་ཤི་འདྲེ་ཟེར་གྱི་དེ། སྡུག་ངན་སྣད་དེ་སྡུག་ཟེར། གཟའ་གྱོད་ད་དེ་ནང་གི་ཡང་གཟའ་སྐར་ཆ་ག་གྱོད་འདི་གྱོད་གཞི་གི་བཙལ་གྱི་ཡོད་བ། དེ་སོ་དེ་གི་དམིགས་བསལ་གི་མི་ཉན་འདྲེ་ཟེར་དེ། ད་འདི་དེ་གི་སྐར་རྩིས་གི་ལོ་ཐོ་ལྟར་དུ་བརྩི་རྒྱུ་ཀྱི་མ་རེད། འབྱུང་རྩིས་ལྟར་བརྩི་དགོས་རེད། ཟླ་བ་རང་གཟའ་རང་རང་སོ་སོའི་ལག་གཟའི་ཚིག་ག་བཞག་ནི་དེ་གི་ལྟར་གི་གྱོད་གཞི་བརྩིས་ནི་དེར་གིས་བརྩི་དགོས་ཀྱི་རེད། དེ་གི་ད་ཀིར་ག་འདི་གི་ཆི་གི་ཆི་ཟིག་དགོས་གོ་དེ་གི་རྒྱ་རྩིས་ཁྲ་ལེབ་ལྟར་དུ། གཟའ་གྱོད་བཞི་གི་དེ་ལྷག་པར་ངན་ཟེར། དེ་གི་ལྷག་ཕུར་པ་སངས་དར་མི་འགྲིམ་ཟེར། ད་ལྷག་པ་ད་ཕུར་བ་ད་པ་སངས་ཆ་ག་དར་ཡོད་ན་མི་འགྲིམ་ཟེར་ཏེ། ད་དེ་གི་གལ་ཏེ་དེ་དཔེར་ན་འདི་ཁམས་ཀྱི་དགྲ་གཟའ་འདྲ་འདི་མོ་ཡིན་ན་ད་ནི་དེ་ཡག་ནི་རེད་ནི་དེ་གི་ཁིར་ག་མི་འགྲིམ་ནི་རེད་ཟེར། མི་ངན་ཟེར་གྱི་འདྲ་བོ་རེད། དེ་གི་ཉི་ཟླ་མིག་སྤེན་གང་ཡང་ངན། དར་བ་ཅུང་ཟད་འཇམ་པར་བརྗོད་ཟེར། དེ་གི་ད་རུང་འཕྲལ་རྐྱེན་ངན་པ་ཆ་ག་བཤད་དེ་ཁྱབ་འཇུག་དེ་གི་ཅིག་དེ་གི་དེ་རྩིས་ནག་གི་དེ་གི་ས་བདག་ཆ་ག་ལོ་ཐོའི་ནང་ན་ས་བདག་དེ་ག་ཡ་ཁ་དེ་ཆ་རེད། ཁྱབ་འཇུག་གི་གང་། རྒྱུ་བ་དང་དེ་གི་གཟི་ཚོར་ཟེར་དེ་གི་གཟའ་བདུན་གཟི་ཚོར་ཟེར་རྒྱུ་ལོ་ཐོའི་ནང་ན་མྱིག་ཟིག་བྲིས་ཡ་ཁ་ན། མིག་ཟིག་དེ་བྲིས་ཡོད་རྒྱུ་རེད། ལོ་ཐོའི་དེ་གི་ཟླ་བ་དྲུག་ག་ཡོད་ནི་རེད། ཟླ་བ་དྲུག་གི་དེ་གི་ཟླ་བ་རེ་གི་ནང་ན་སྐོར་གཉིས་རེ་གཉིས་རེ་ཡོང་ནི་རེད། ཐེངས་12་ཡ་ལོག་གཅིག་ག་ཤར་ནི་རེད། གཟའ་རྒོད་གཟའ་བདུན་གཟའ་རྒོད་གཟི་ཚོར་ཟེར་རྒྱུ་དེ་དེ་རེད། དེ་འཕྲོ་ད་རུང་གཟའ་བདུན་གཟའ་ཚོར་ཟེར་རྒྱུ་ཟིག་ཡོད་རེད། ད་དེ་གི་ཆི་གི་ལོ་ཐོའི་ནང་ང་བྲི་གི་ཡོད་ནི་མ་རེད། མེད་ན་ཡང་དེ་གི་ད་དམ་ཆོས་བེར་དཀར་དང་ནི་དེ་འཕྲོ་ཉེར་མཁོ་བུམ་བཟང་འདི་མོ་དེ་གི་གཞུང་ཆེན་པོ་ཞིག་གི་ནང་ན་གཟའ་བདུན་གཟའ་ཚོར་དེ་ཕྱིར་གི་ཡོད་ཡོད་གི། དེ་གི་ཡག་གི་ད་ནི་གཟའ་བདུན་གཟའ་ཚོར་དེ་དེ་གི་ལོ་ཐོའི་ཚེས་གང་གི་ནང་ང་བྲི་རྒྱུའི་སྲོལ་མེད་གི། དེ་གི་གཟའ་རྒོད་གཟི་ཚོར་ད་ད་ཟེར་རྒྱུ་དེ་རེད། དེ་གི་ནི་མྱིག་ཟིག་བྲིས་ཡོད་ཀྱི་ཅན་པོ་དེ་རེད། དེ་ཧ་ལས་པའི་བཙོག་པ་རེད། དེ་གི་དེ་འཛེམ་དགོས་རེད། གཟི་ཚོར། དེ་འཕྲོ་དེ་གི་དེ་ཕོ་ཉ་འགྱེད་པ་ཟེར་རྒྱུ་དེ་དཔེར་ན་སྡེ་བརྒྱད་ཐེབས་སོང་ནི་འདྲ་འདྲ། དེ་འཕྲོ་སྡེ་བརྒྱད་གི་ནང་གི་ཡང་དམིགས་བསལ་རེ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 ་ཐེབས་སོང་ནོ། དཔེར་ན་བཙན་20་བརྫིས་འདྲ་འདྲ། མ་མོ་སྤྲུལ་བརྫིས་ནི་འདྲ་འདྲ། རྒྱལ་པོ་ཐོ་རངས་བརྫིས་ནི་འདྲ་འདྲ། ཀླུ་20་བརྫིས་ནི་འདྲ་འདྲ། འོ་ད་དེ་མོ་གི་ཁུར་ག་དེ་གི་ད་དམིགས་བསལ་གི་དེ་གི་དེ་སྡེ་བརྒྱད་གི་ཕོ་ཉ་འགྱེད་པ་དེ་དེའི་སྐབས་བའང་དེ་གི་མི་ཉན་ནི་རེད་གསུངས་རེད། དེ་གི་ད་ཕོ་ཉ་འགྱེད་པ་དང་། སྐར་མགོ་བཞི་དང་ཟེར། སྐར་མགོ་བཞི་དེ། འདི་ཕྱོགས་བཞིའི་སྐར་མ་ཅིག་གི་མགོ་ཆ་ག་རེད། ད་ལྟ་ཡུལ་གི་མགོ་ན་གི་ཆ་གི་སྐར་མ་ཆ་ག་མཚམས་བཞིའི་སྐར་མ་མགོ། ཤར་གི་སྐར་མ་མགོ་སྨིན་དྲུག་ཡིན་ན་སྨིན་དྲུག་དེ་གི་དྲུག་བརྩིས་བཞག་དེ་ཤར་གི་མཚམས་སྐར་ཟུག་ལའང་དེ་གི་གཅིག་བཞག་དེར་གི་ད་དུ་ཕྱོགས་བཞིའི་སྐར་མ་ཅིག་གི་མགོ་དེ་ལ་སྐར་མགོ་བཞི་ཟེར་རེད། སྐར་མགོ་བཞི་དང་། དེ་འཕྲོ་དེ་གི་ཁུར་གི་བཀག་བདག་གཤེགས་གསུམ་དགྲ་གི་སྐར་མ་ཡོད་ནི་ནང་གི་དེ་མོ་ལྟ་ས་ཟིག་ག་དེའི་ནང་གི་དགྲ་སྐར་དེ་གི་ཡིན་མིན་དང་། དེ་འཕྲོ་ཉི་ནག་ཟེར། ཉི་ནག་ཟེར་རྒྱུ་ད་ཅི་དེ་ལོ་རྒྱུས་ད་སྔ་མོ་བཤད་ཅི་ག་ད་ནི་ཉི་ནག་ཟེར། ད་འདི་ཧ་ལས་པའི་ས་བདག་དེ་གི་དེ་བདུད་དང་སྦས་གྲི་དང་གཟིམ་ཕུང་ལ་སོགས་པ་མང་འཁོར་ན་གདོང་བོ་ནི་དེ་གི་ཕ་བདུད་དམག་མི་ལ་སོགས་པ་ པ། ད་དེ་གི་སྡེ་བརྒྱད་ཕོ་ཉ་འགྱེད་གོ་ནི་དེ་མོ་དེ་གི་གཟའ་ཉི་ནག་འདི་དེ་གི་ས་བདག་ཉི་ནག་ཟེར་རྒྱུ་དེ་དཔྱིད་ཟླ་10པའི་ཚེས་7གི་ཉི་མ། བོད་ཟླ་11པའི་ཚེས་7གི་ཉི་མ་སྐྱེ་ནི་རེད། དེ་ནས་བཟུང་ཟླ་བ་རེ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 ་གི་དེ་གི་ཁིར་ག་དེ་གི་ད་ཁིར་གི་དེ་གི་དེ་དུས་ཚོད་བཙུགས་གོ་ནི་རེད། དེ་གི་ཟླ་བ་རེ་གི་ནང་རེ་རེ་མི་ཤར་ནི་མ་རེད། ཉི་མ་ནག་ཆེན་འདྲ་ཟིག་ན། དེ་ཉི་ནག་དང་དེ་གི་བདུན་ཉི་ཟེར་རྒྱུ་ཟིག་དེ་གི་དེ་བདུན་ཉི་དེ་གི་གཟའ་བདུན་གི་གྲངས་ཀ་གི་བདུན་ཉི་བདུན་འདྲེ་དེ་གི་ཡོད་རེད་ནི། དེ་དེ་གི་བདུན་ཉི་གཟའ་བདུན་ཟེར་ན་ད་གཟའ་བདུན་དང་སྐར་མ་གང་རུང་ཟིག་བདུན་དེ་གི་ཤར་བའི་དེ་གི་བདུན་ཉི་བདུན་ཡོད་རེད་ནི། བདུན་ཉི་ཤར་བ་ན་རྡུལ་མྱུར་རི་གཟར་རྦབ་དང་འདྲ་ཟེར། ད་ད་ཧ་ལས་པའི་མགྱོགས་པ་དེ་གི་དེ་སང་སྐར་མ་བཙོག་འདྲེ་རོ་དེ་མོ་ཡོང་རྒྱུ་དེ་མོ་ཡིན་ནི་རེད་གསུངས་རེད། གཞན་ཡང་གཟའ་སྐར་ཞིབ་ཏུ་ལྟོས། ད་དེ་མིན་ན་དཔེར་ན་ངར་ཅིག་གི་སྨིན་དྲུག་བརྫིས་འདྲ་འདྲ། བྲ་ཉེ་བརྫིས་ནི་འདྲ་འདྲ། སྐར་མ་ལྷ་མཚམས་མ་ཤི་སོང་ནི་བརྫིས་འདྲ་འདྲ། གཟའ་ཉི་མ་ཤི་ནི་བརྫིས་འདྲ་འདྲ། ད་དེ་མོ་དམིགས་བསལ་གི་ད་ད་གོང་ན་ཡང་ཡོད། ད་དེ་གི་དེ་དེ་མོ་ཆ་ཞིབ་ཏུ་དེ་གི་ལྟ་དགོས་རེད་གསུངས། ཞིབ་ཏུ་ལྟོས། དེ་གི་ད་འདི་ན་ད་ར་སུམ་དུམ་ཆ་ཟིག་བཤད་ནི་རེད། དེ་གི་བྱི་འབྲུག་སྤྲེལ་གསུམ་གི་ལོ་བ། དེ་གི་ལི་དང་ཁམས་གི་ཐོག་ཁ་ཤི་སོང་ན་མིག་དམར་སུམ་དུམ་གི་འགྲམ་རེད་ཟེར། བྱི་འབྲུག་སྤྲེལ་གསུམ་ལོ་བ་བྱིའི་དེ་གི་དེ་འདི་ལོའི་དེ་གི་དེ་མིག་དམར་རེད། དེ་འཕྲོ་ལི་དང་ཁམས་གཉིས་ཀ་ནང་གཟའ་གི་མིག་དམར་རེད། དེ་གི་དེ་དེ་ཤི་སོང་ནི་ན་དེ་གི་མིག་དམར་དེ་གི་རེད། མིག་དམར་འདོན་པ་རེད་མི་ཉན་གི་ཟེར་ནི་རེད། ཤི་ན་མིག་དམར་སུམ་དུམ་འགྲམ། ད་མིག་དམར་སུམ་དུམ་ཟེར་དུས་ད་རུང་ཕྱི་ན་དབང་ཐང་མེ་ཡིན་དགོས་ནི། ད་ད་དེ་དེ་བཤད་མེད་གི། དབང་ཐང་མེ་མིན་ན་ད་དེ་བྱི་འབྲུག་སྤྲེལ་གསུམ་ལི་ཁམས་གི་སྟེང་ཤི་ན་མིག་དམར་གི་འགྲམ་ཡིན་ནི་རེད། མི་ནོར་སྐྲག་པའི་དེ་མྱི་ད་རྒྱུ་ཆ་མི་ཉན་རེད་ཟེར། སྐྲག་པའི་འགྲམ་ཡིན་ནོ། དེ་ཡང་ལོར་ལ་བཞག་དུས་འདོམ། ད་ཁྱད་པར་དུ་ལོར་ལ་བཞག་དུས་དེ་མོ་ཡང་ད་ད་བྱི་འབྲུག་སྤྲེལ་གསུམ་དུ་ལོ་རྐྱང་བ་ཟེར་གྱི་མེད་གི། ལོར་ལ་བ་བཞག་དུས་ཚོད། ཁྱད་པར་དུ་མེ་ཁམས་ཚང་ཆེན་ཟེར་རེད། མེ་ཁམས་ཚང་ཆེན་ཟེར་ན་མེ་ཁམས་ཡིན་ན་དེ་ལས་ཀྱང་རྩུབ་ནི་རེད་ཟེར་གྱི་རེད། མེ་ཁམས་ཚང་ཆེན་ཡིན་ཟེར། དེ་བཞིན་ཀུན་ལ་ཤེས་པར་བྱ། ད་ཀུན་ལ་དེ་དུས་གཞུག་གི་དུ་བྱ་ལྟར་གི་བྱར་གོ་གི། ཕག་ལུག་ཡོས་གསུམ་ལོ་བ་ཟིག་ལྷག་པ་རེད་ནི། དུ་ཕྱིའི་བར་གི་དུ་གི་བར་གཟའ་ལྷག་པ་རེད། ཁེན་དང་ཟོན་གཉིས་ཀ་ནང་གཟའ་ལྷག་པ་རེད། དེ་འཕྲོ་དུ་གི་ད་ཆུའི་སྟེང་དབང་ཐང་ཆུ་ཅན་ཟིག་ན་ཕྱིའི་དུ་གི་ལྷག་པ་རེད་ནི། ད་དེ་ནག་དམིགས་བསལ་གི་རྩུབ་རེད། ལོར་ལ་བཞག་དུས་འདོམ་ན་རྩུབ་རེད་ཟེར་རྒྱུ་ད་དུ་གོང་གི་དུ་བྱ་བྱར་གོ་རེད། ལྷག་པ་མི་ནོར་ཚག་ལ་འཚག་ཟེར། མི་དང་ནོར་གཉིས་ཀ་དུ་གི་དེ་རྩུབ་གི་ཟེར། བྱ་གླང་སྦྲུལ་གསུམ་འཁོན་ཀུན་ཐོག་ཕུར་བུ་རེད། དུ་ཤིང་གི་བྱ་གླང་སྦྲུལ་གསུམ་ཆ་ག་ཡིན་ན་དེ་ལས་ཀྱང་རྩུབ་གི། ཕུར་བུ་དུར་གཅིག་འགུལ་བརྫིས་དུས་མྱི་གཅིག་ཤི་ནི་རེད་ཟེར་གྱི་རེད། ཕུར་བུ་དུར་གཅིག་འགུལ་བར་བརྗོད། དུ་སོང་ཟིག་བརྒྱད་པ། འོ་རེད་ཡ། ད་དུ་གི་ཆེ་ད་ད་ཆི་ཟིག་གོ། ཁམས་ཀྱི་དགྲ་གཟའ་ལ་བརྫིས་ཟིག་བདུན་པ་ཅན་པོ་དུ། གྲངས་ཀྱི་འགྲམ། དུར་གྱི་འགྲམ། ཕྱོགས་བཞི་མེ། གཟའ་སྐར་གྱི་འགྲམ་ཡིན་ཙི་གོ། གཟའ་སྐར་གྱི་འགྲམ། ད་འཕྲལ་རྐྱེན་གྱི་འགྲམ་ཟེར་རྒྱུ་དེ་ལོགས་སུ་བཤད་ཀྱང་། བྱ་གཉིས། བརྒྱད་པ་བྱ་བ་གཉིས་སོང་བའི་རང་གི་ལུས་གཉིས་བཞག་མ་ཉན་ནོ་དེ་ཟེར་ཏེ། འཕྲལ་རྐྱེན་གྱི་འགྲམ། རོ་བྲང་གཉིས་བཞག་ནོ། དཔེར་ན་རོ་བྲང་ཕྱོགས་ནོར་སོང་ནོ། དཔེར་ན་རོ་ཤར་ཕྱོགས་བ་དྲང་དགོས་རྒྱུ་ལོག་འདུག་ན་ལྷོ་ཕྱོགས་བ་དེ་གི་བྲང་བཞག་འདྲ། ད་དེ་མོ་ཁུར་ག་ས་བདག་རྒྱབ་ཕྱོགས་མ་ཉན་ནི། ཕྱོགས་མ་ཉན་ནི། ད་དེ་རོ་བྲང་ཕྱོགས་ཞུ་དུས་བཤད་དང་འདྲ་ནི། དེ་འདི་དེ་གི་དེ་མོ་བྲང་གཉིས་བཞག་ནོ་རོ་བྲང་། དེ་གི་ཤུར་གུབ་བྱ་གཉིས་བརྫིས་དུས་ཤུར་གུབ་དེ་གི་བྱ་ལུགས་བྱ་ཁར་སང་ཁི་གཉིས་གི་ཆེ་གི་ཕར་ཀ་ལ་སོགས་པའི་ལྟོ་གི་དེ་གི་བྱ་ལུགས། ད་དེ་གི་འདིར་གི་བྱ་ལུགས་དེ་མོ་མང་ཡོད་དྲན་ནི། དེ་མོ་ཆ་ག་བྱ་གཉིས་བཞག་ནོ། ཤུར་གུབ་བྱ་གཉིས། ཤུར་གུབ་བྱ་གཉིས་དེ་དེ་གི་ད་རུང་26དེ་གི་དེ་ཡོད་ནི་རེད། ས་དཔྱད་གི་ནང་ན་དཔེ་བཞག་ན་དེ་གི་དེ་ད་དེ་སང་ང་རྗེས་མ་ཅིག་དུར་མི་ཡོང་རྒྱུ་དེ་མོ་ས་ཡག་པ་བཞག་ནས་ན། དེ་ལུས་གཉིས་བཞག་ནི། དཔེ་ཟིག་བཞག་ན་དེ་གི་ལམ་གི་རྒྱ་གྲམ་གི་སྣེ་བརྫིས་ནི་འདྲ། ལ་བྲག་ཟུར་བརྫིས་ནི་འདྲ་འདྲ། ས་བྲག་གསུམ་གི་ཟུར་བརྫིས་ནི་འདྲ་འདྲ། དེ་འཕྲོ་དཔེར་ན་སྲིན་མོའི་འདོམ་ཟེར། ས་དེ་གི་མ་ར་གད་པ་བཀག་ཤ་དེ་མོ་མང་བོ་ཡིན་ཚ་རོ་འཇོག་ས་བོ་དེ་མོ་གི་ནང་བཞག་ད་ནི་འདྲ་འདྲ། དེ་འཕྲོ་དེ་གི་དེ་དཔེར་ན་དེ་གི་དེ་གད་པ་གཡག་རོག་ཟེར། དེ་གི་གཡག་རོག་བུ་དེ་གི་གཡག་རོག་བུ་དུར་གུབ་བྱ་གཉིས་ཟེར། གད་པ་ནག་པོ་དེ་མོ་ཡོད་ཚ་དེ་མོ་གི་དེ་གི་ཟུར་ར་བཞག་ད་ནི་འདྲ་འདྲ། ད་དེ་མོ་ཟིག་གི་དེ་གི་དཔེར་ན་དུར་གུབ་བྱ་གཉིས་དེ་གི་26བྱ་ཀྱོ་དེ་ས་ཏག་ཏག་གི་སྟེང་ན་དེ་གི་ས་གི་འཇོག་གཉིས་བཞག་ནི། དེ་དེ་མོ་ཆ་ག་ཟེར་ནི་རེད། འདི་ན་དེ་གི་ཤུར་གུབ་བྱ་གཉིས་ཡིན་ནོ་མ་ཉན་ནི་རེད་ཟེར། དེ་གི་ཤུར་གུབ་བྱ་ཐུབ་གཉིས་པ་དང་ཤི་ཁ་གཅོད་པར་དཀའ་བ། ད་དེ་གི་ཤི་ཁ་གཅོད་མ་གཏོགས་ཡང་དཔེར་ན་ཤི་ཁ་གཅོད་ཀྱི་འདྲ་ཅིག་དེ་མོ་སྟེང་ན་ལམ་འདྲ་ཅིག་དེ་མོ་ཡང་མིན་ན་ལྟོ་དེ་མོ་བཏོན་ནི་ཤི་ཁ་གཅོད་དགོས་ནི་ན། ད་ནི་དེ་གི་གཅོད་མི་ཐུབ་རྒྱུ་དེ་མོ་ཡ་གི་ན་ཁྱིམ་ཚང་ལ་ལ་དེ་ལོ་དེ་ལོ་དེ་ལོ་དེ་མྱི་ར་མྱི་ཤི་རྒྱུ་ནི་འདྲ། ད་ཅིག་སྲིམ་ནི་འདྲ་ཆི་མོ་ཅིག་ཨ་ཙི་བྱ་བ་རིམ་གྲོ་དེ་མོ་མང་བོ་བྱས་ནི་ན། དེ་མོ་དེ་གི་དེ་མིན་རྒྱུ་ཡོད་ནི་རེད་ནི། དེ་དེ་ཆི་ག་རེད་ཟེར་ནི་ན། དེ་གི་དེ་དེ་ད་དེ་རེད། དེ་གི་འདི་འདི་རུ་བོ་དེ་གི་འདི་གི་རེད་ཟེར་ནི་རེད། ད་ད་དེ་ཤི་ཁ་གཅོད་པར་དཀའ་སོང་ནི་གི་རེད་ཟེར་ཏེ། ཤི་ཁ་གཅོད་པར་དཀའ་བ་དང་། བྱ་འཕུར་གདོན་འགྲིམ་དེ་དེ་འཕྲོ་དེ་གི་བན་བོན་གི་བྱ་ཁ་འཕུར་ཁ། དེ་འཕྲོ་གདོན་དེ་མོ་ངན་པ་ཁྱིམ་མ་ཡོང་ནི། དེ་དེ་མོ་ཆ་ག་གི་དེ་གི་གནོད་ནོ་གི་ཤི་སོང་ནོ་དེ་དེ་འགྲམ་རེད། དེ་ཡང་མི་ཉན་གི་ཟེར་ཏེ། བྱ་འཕུར་གདོན་འགྲིམ་ལ་བྱ་འཕུར་གདོན་པ་ཡིན་ན་ད་རུང་ཡོང་ནི་རེད། དཔེར་ན་བྱ་ཁ་འཕུར་ཁ་གི་ཤི་ནི་ན་ད་རུང་ཡང་དེ་སང་མུ་མཐུད་དུ་དེ་མོ་ཡོང་རྒྱུ་ན་འདྲ་དེ་མོ་ཡོད་དྲན་ནི། དེ་དེ་ཆི་ག་སྐྱོན་རེད་ཟེར་ཏེ་གཤིན་རྩིས་བརྩིས་ནི་ན། དེ་ལྟར་འགྲམ་ཆེན་མང་བྱུང་ན། འབུམ་དང་ཕྱོགས་བཅུའི་མུན་སེལ་དང་། གཟའ་སྐར་གཟའ་ཡམས་སྐར་ཡམས། དག་སེར་དག་པ་གསེར་གྱི་མདོ་ཐུག་སྣང་བརྒྱད་པྲ་བཙག་གདུགས་ཤེར་གདུགས་དཀར་དང་དག་ཤེར་སྙིང་གཟའ་མདོ་རེད། རྡོ་གཅོད་ལ་སོགས་དབུར་འདོན་གྱི། ཆོས་སྐོར་བྱ་བ་དག་ཆོས་མང་སྒྲུབ་དགོས་རེད་གསུངས་རེད། ཆོས་སྐོར་བྱ་བ་གནད་དུ་ཆེ་ཟེར། ད་ཤུ་མིག་གང་ལྟའི་གི་བདེ་རོ་འདོན་ཐུབ་རེད། ཁ་སང་ཡོང་ན་གི་ཅིག་རེ་ཆགས་ཟེར་རྒྱུ་ཟིག་དག་ང་ཅིག་དག་ཕྱིར་ར་ཡོང་འདོད་ད་ཅིག་དེ་མིན་ཟེར་རྒྱུ་དག་ཡོད་ད། ད་དེའི་དག་ཤུ་མིག་གང་ལྟའི་ཡོད་དུ་དག་དེ་དུ་ལེན་ལུགས་བྱ་སྤྲད་དག་བདེ་རོ་འདོན་ཐུབ་བདེ་གི་20་ཐམ་པ་ཡག་ཕྱིར་གི་བདེ་གི་འཇོག་དགོས་རེད་དུ་དེ་གཤིན་པོའི་སྲོག་ལུས་དབང་ལོང་གིས། ཤི་ད་ཟེར་དེ་གཤིན་པོ་དེ་ཟླ་བ་གང་གི་ནང་ང་ཤི་ནས་ན་དེའི་སྲོག་རྐྱང་བ་དེ་ལ་འཐབ་པའི་དག་དེ། བདེ་གི་བཞི་འཇོག་སྟོན་དགོས་ནི་རེད། བདེ་གི་བཞི། དེ་བཞིན་དུ་གཤིན་པོའི་སྲོག་ལུས་དབང་ལོང་གི་མ་བུ་དགྲ་གྲོགས་རྣམ་པ་བཞིའི་ཤི་དུས་སྲོག་རྐྱང་ལ་འཐབ་པའི་བདེ་གི་20་བཞི་རེད། ད་ལྟ་གཤིན་པོའི་སྲོག་ལུས་དབང་ལོང་དངོས་གི་འཐབ་བདེ་གི་བཞི་བཞག་དང་རེད། ད་གི་གཤིན་པོའི་སྲོག་ལུས་དབང་ལོང་བཞི་བོའི་མ་བཞི་བོའི་ད་ལྟ་ཤི་དུས་སྲོག་འཐབ་པའི་བདེ་གི་བཞི། བུ་བཞི་དགྲ་བཞི་གྲོགས་བཞི་བོའི་འཐབ་པའི་དག་ཤི་དུས་སྲོག་རྐྱང་ལ་འཐབ་པའི་བདེ་གི་20་རིམ་བཞིན་དུ་མ་ནོར་འཕྲེད་ལ་བཞི་རེ་འཇོག་ཟེར་རྒྱུ། དུ་བཤད་ཅག་རེད། ད་དུ་འདྲ་ཟེར་ན་མ་ནོར་འཕྲེད་ལ་བཞི་རེ་འཇོག་ཟེར་རྒྱུ་དུ་དཔེ་ཟིག་བཞག་ན་འདི་ན་ཀ་ཁ་ག་ང་ཡོད་ཁ། དུ་མ་རེད་གོ། ཀ་ཁ་ག་ང་ཅན་པོ་མ་རེད། འདི་ན་དུ་གི་སྲོག་ལུས་དབང་ཐང་ལོང་བརྫིས་ཨ་ཁ་བཞུགས་རེ་མིག་གི་ནང་ང་ལྟོས་ད། དངོས་བརྫིས། དེའི་དཔེ་ན་འདི་རེད། སྲོག་ཅན་པོ་དུ་དང་པོ་ཡོད་ན་དངོས་བརྫིས་ཡོད་ཀྱོ་དུ། དངོས་བརྫིས་ཡོད་ཚ་བོའི་སྟེང་གི་ཙ་ཁ་ཛ་ང་བཞི་བོ་དུ་གཤིན་པོའི་སྲོག་ལུས་དབང་ལོང་བཞི་བོ་དེ་གཤིན་དུས་སྲོག་ལ་འཐབ་པའི་བདེ་གི་བཞི་བོ་དུ་རེད། དེ་འཕྲོའི་མ་བརྫིས་ཡོད་ག་དེའི་འོག་ཏུ་ན་དངོས་ཁ་འོག་ན་མ་བརྫིས་ཚོ་པ་ཆ་བ་ཉ་བརྫིས་ཚ་ཆ་ག་དུ་བཞི་བོ་དུ་དུ་གི་ད་ལྟ་གཤིན་པོའི་སྲོག་ལུས་དབང་ལོང་གི་མ་བཞི་བོ་ད་ལྟ་གཤིན་དུས་སྲོག་ལ་འཐབ་པའི་བདེ་གི་བཞི་བོ་རེད། དུ་གི་བུ་བཞི་དགྲ་བཞི་གྲོགས་བཞི་ཆ་ག་བཞག་ནི་བདེ་གི་དུ་དུར་གི་འཕྲེད་ལ་འཇོག་དགོས་བརྫིས་བཞག་རེད། མ་ནོར་འཕྲེད་ལ་བཞི་རེ་འཇོག་ད་དུ་གི་བསྡུས་ཁང་བཤད་པ་འཇོག་ས་བོའི་ནང་ང་རྟགས་དྲུག་འཇོག་དགོས་ནི་རེད། དེ་སུ་ཟུར་གི་དེ་རེད། དེ་ན་ཡི་ཧ་ཡི་ད་ས་ར་ཀ་ཁ་ག་ང་ཡི་བསྒྲིགས་བཞག་ག་ད་ལྟ་སྔོན་ན་འདི་རེད། དྲུག་ལུགས་འདི་འདི་ན་དུ་གི་གཏོར་འདི་སྔོན་ཐ་མའི་ནང་ན་ཀ་ཁ་ག་ང་གཏོར་བཞག་འོ་གི། དུ་ད་རུང་དུ་གི་བསྒྲིགས་མེད་ནི་གི་རེད། དུ་གི་བསྒྲིགས་བཞག་དུས་ཧ་ཡི་འདིར་གི་ས་ར་ཀ་ཁ་ག་ང་ཡི་འགྲིག་འགྱོ་ཐུབ་ཟིག་ཡིན་འཇོག་དགོས་རེད། དུ་ཆེར་གི་འཇོག་དགོས་རེད་ཟེར་དུས་དེ་དུ་གི་དེ་ནས་འདི་ལྟར་དཀྲུགས་ཤིང་བསྒྲིགས། སྲོག་གི་དགྲ་དང་ལུས་ཀྱི་དངོས་དུར་གི་རེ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 ་ལེན་དགོས་རེད། དཔེར་ན་སྲོག་གི་དགྲ་ཞོག་ག་དོན་ད་སྲོག་གི་དགྲ་འདི་རེད། མུག་བཞུ་བར་དུ་ད་ནི་སྲོག་གི་དགྲ་ཀ་ཡོད་ཀ་དེ་རེད་ཀ། འདི་བཞུ་གི་དགྲ་གི་ཟེར་ན་ཀ་འོ། ཀ་ཅན་པོ་དུ་སྔོན་ན་ཞོག་ག་དོན་ཟེར་རེད། སྲོག་གི་དགྲ་དང་། ལུས་ཀྱི་དངོས་ཟེར་རེད་ཡོད་རེད་ཁ། ལུས་གི་དུ་གི་དངོས་གི་ནང་ན་ཁ་ཡོད་ཀ་དུ་གི་ཀ་གི་འཕྲོ་ཁ་ཡིན་ནི་མིན། ལུས་ཀྱི་སྲོག་ལུས་གཉིས་ཀྱི་ལུས་གི་སྟེང་ན་ཁ་ཡོད་ཀ་ལུས་ཀྱི་དངོས་ཟེར་ནི་རེད། སྲོག་གི་དགྲ་དང་ལུས་ཀྱི་མི་མགོ། སྲོག་གི་དགྲ་དང་ལུས་ཀྱི་དངོས། དབང་ཐང་དགྲ་དང་དབང་ཐང་དགྲ་དང་ལོངས་སྤྱོད་དངོས་ཟེར་རེད། དུ་གི་ད་དབང་ཐང་ཟེར་རེད། སྲོག་ལུས་དབང་ཐང་ཛ། དབང་ཐང་ང་ར། སྲོག་ལུས་དབང་ཐང་རེད། དབང་ཐང་མ་རེད། དབང་ཐང་གྲོགས་དང་ཟེར་ཡག་གི་ཡ། ཛ་ཅན་པོའི་ནང་ཐ་ར་མ་ར་ཤོག་ད་དེའི་གྲོགས་དུ་ཆི་ཟིག་རེད། ཀ་ར། མ་རེད། ཆི་འདི་ད་དབང་ཐང་དབང་ཐང་དགྲ་དང་ཟེར། ཨོ་དབང་ཐང་དགྲ་ཟེར་འགྲོ། དབང་ཐང་དགྲ་ཟེར་དུས་དེ་ཛ་ཅན་པོའི་ནང་གི་དགྲ་དེ་ཀ་རེད། ཨ་དེ་རེད། ཀ་རེད་ནི་དེ་ཀ་ཀ་ཀ་ཟེར། དབང་ཐང་དགྲ་དང་། ལོངས་སྤྱོད་དངོས་ཟེར་དུས་ལོངས་རྟ་གི་དངོས་བཞག་དུས་ང་རེད་ཡོད་རེད། ཀ་ཁ་ག་ང་། འོ་ད་དེར་གིས་དེ་གི་རིམ་པ་བཞིན་དུ་བསྒྲིགས་སྟོན་དགོས་ནི་རེད་ཟེར་དུས་དེ་གི་དབང་ཐང་དགྲ་དང་ལོངས་སྤྱོད་དངོས། སྲོག་གི་གྲོགས་དང་ལུས་ཀྱི་མ། དབང་ཐང་གྲོགས་དང་ལོངས་སྤྱོད་མ། དུ་བརྫིས། བུ་བཞི་དཀྲུག་མིན་རང་སོར་བཞག་ཟེར། བུ་བཞི་བོ་དཀྲུག་དགོས་མ་འདིར་འདི་ན་ཏ་ཐ་ད་ན་ཡི་བཞག་གོ་ཁ་ཁིར་ག་འགྲིག་ཏུ་དོ་གི་བུ་ཁིར་ག་དང་བོ་ནི། དེ་ཁིར་ག་ཡར་ཐད་ཀར་དེ་གི་ཁིར་ག་ཡོད་ས་བོའི་ས་ར་སྣུད་ཅག་དེ་ཉན་འདྲེ་དེ་གི་དེ་དེ་གང་ནང་ང་བུ་བཞི་དཀྲུག་མིན་རང་སོར་བཞག་ཟེར་ནི། དེ་གི་ད་སྲོག་གི་མ་དང་ལུས་ཀྱི་གྲོགས། དབང་ཐང་མ་དང་ལོངས་སྤྱོད་གྲོགས། སྲོག་གི་དངོས་དང་ལུས་ཀྱི་དགྲ། དབང་ཐང་དངོས་དང་ལོངས་སྤྱོད་དགྲ། དེ་ལྟར་རེ་མིག་ནང་བཞིན་འཇོག་རང་ནང་བཞིན་དུ་མ་ནོར་བླངས་ཏེ་རིམ་བཞིན་བསྒྲིགས་བརྫིས་ནི། དེ་དུས་ཁང་གི་ནང་ང་དེར་གི་བཀོད་ཆོག་གོ་ནི་རེད་སོང་རེད། ད་དེ་ཧ་ལས་པ་དེ་དུས་ཁང་དེ་ཧོ་ཟུག་བཀོད་ད་དེར་གི་རེད། ད་དེ་གི་ད་དེའི་ནང་གི་དེ་གི་དེ་གི་ལེན་ལུགས་ཆ་ག་དེ་གི་བྱ་སྟེ་སྟེང་ནས་དེ་གི་སྟེང་ནས་དཀར་བཞིའི་ནང་ནས་ནག་བརྫིས་རེད། སྟེང་ནས་དཀར་བཞི་བརྫིས་དེ་འདི། ཐ་ར་བརྩིས་ནོའི་ནང་གི་ཟེར་ཏེ་འདི་ན་དཔེར་ན་འདི་རེད། ཀ་ཅ་ཏ་པ་ཙ་ཆ་ག་དེ་གི་ལྔ་ཡོད་ཁ། དེ་ལྔ་བོའི་ནང་གི་དཔེར་ན་དེ་གི་དཀར་བོ་བཞི་ཡོད་དུ་ནག་པོ་གཅིག་ཡོད་ན་མི་ཉན་ནི་རེད། ནག་པོ་བཞི་ཡོད་དུ་དཀར་བོ་གཅིག་ཡོད་ན། དེའི་དཔེར་ན་ འདི་དང་པོ་ཅན་པོའི་ནང་ན་ཡོད་ན་མི་ཉན་ནི་རེད། དེ་ཡོད་ན་ད་ལྟ་ཆི་གི་རེད་དེ། དཔེར་ན་འདི་བཞི་ཅན་པོའི་ནང་གི་བལྟས་ཡོང་དུས་དེ་འདི་རེད། ཕ་ཁུ་རྒན་རིམ་གི་སྟེང་ན་ཤུ་མིག་གསོན་དུས་ཡ་ཀུབ་ཟེར་བཞག་རེད། བརྗོད་ན་ཕ་ཁུ་རྒན་རིམ་རྒན་རིམ་ཟེར་བཞག་གོ་ཁ། འོ་ད་དེར་གི་དེ་གི་ལྟར་སྟོན་དགོས་ནི་རེད། ནང་ནས་ནག་ནག་བཞིའི་ནང་གི་དཀར་པོ་ལེན་ཟེར། དེ་ལེན་ས་དེ་གང་ན་ཡོད་ན་དེ་དེའི་ཕྱོགས་དེ་ན་ཡོད་ནི་རེད་ཟེར་གོ་ནི། དེ་གི་འཕྲེད་ལ་ནག་གསུམ་ནང་ནས་དཀར་ཟེར། འཕྲེད་ལ་ཟེར་དེ་འུར་སྟོན་ག་ར་ཟེར་རེད། ནག་པོ་གསུམ་གི་ནང་ན་དཀར་བོ་ཟེར་གོ་ན། ཡང་མིན་ན་ད་ལྟ་དཀར་བོ་གསུམ་གི་ནང་ན་ནག་པོ་ཟེར་གོ་ན། དེ་ལེན་དགོས་རེད། དེ་དེ་ཡུ་གུར་སྟེང་གི་ཀ་ཁ་ག་ང་གི་ནང་ན་ཡོད་ན་རྒན་རྒོན་ཆེ་རིམ་གི་ས་ཤུ་མིག་གསོན་དུས་ཡ་ཀུབ་ཟེར་རེད། ཅ་ཆ་ཅ་ཉ་གི་ནང་ན་ཡོད་ན་སྐྱེས་དར་མའི་ས་ཤུ་མིག་གསོན་དུས་ཡ་ཀུབ་ཟེར་རེད། ད་ཐ་ད་ན་གི་ནང་གི་བརྩིས་ཡོང་ན་བུད་མེད་དར་མའི་ས་ཡ་ཀུབ་ཟེར་ནི་རེད། འོ་ད་དེར་གི་དེ་གི་ལྟར་དགོས་ནི་རེད་གསུངས་རེད། དཀར་གསུམ་ནང་ནས་ནག་པོ་ལེན། དེ་དག་བླངས་པས་ས་དམར་དེའི། མཐུན་གསུམ་ལོ་བ། ད་དེའི་ནང་གི་མཐུན་གསུམ་ལོ་བ་ཟིག་ག་དེ་གི་རྩིབ་ནི་རེད་ཟེར། མཐུན་གསུམ་ལོ་བ་ཟེར་དུས་གཤིན་པོ་དེའི་མཐུན་གསུམ་ལོ་བ་ཨེ་ཡིན་ལྟར་དགོས་རེད། དཔེ་ཟིག་བཞག་ན་ཐམ་ཡ་དེའི་ཀ་ཁ་ག་ང་གི་ནང་ན་ཡོད་ན་ཡ་ད་རྒན་རྒོན་ཆེ་རིམ་མ་ངན་གི་ཟེར་བཞག་རེད། ངན་གི་ཟེར་བཞག་དུས་ད་གཤིན་པོ་དེ་དཔེར་ན་ཡ་རྟ་ལོ་བ་ཟིག་རེད། ཡ་ད་ཁྱེད་གི་དེའི་སྒར་གི་ཆི་གི་ནང་ན་དེ་དེ་གི་ད་ཁྱི་རྟ་སྟག་གསུམ་དེ་གི་མིན་མཐུན་གསུམ་དེ་རྟ་ད་ད་གཤིན་པོ་ཡིན་དྲན་ནི་ད། སྟག་ད་ནི་ཁྱི་ལོ་བ་ཨེ་ཡག་གི་ཡོད་དུས་དེ། དེའི་སྟེང་ང་དེ་གི་ཤུ་མིག་གསོན་དུས་ཡོད་ནི་རེད་ཟེར་ཏེ། འདི་གི་ཧ་ལས་པ་གོ་གི་ཟེར། ད་ང་ཚོ་འདི་རྩི་མ་མྱོང་ད་ནི་གཞན་པ་ཅིག་འདི་གི་དེ་གི་ཤུ་མིག་གསོན་དུས་རེ་ལྕག་དེ་སྐྱག་སྐྱིད་དེ་གི་གོ་རྒྱུ་ཟིག་རེད་ཟེར། འདི་ཡི་ཧ་རྩི་ཡི་དེར་གི་བལྟས་དུས་དེ། ནོ་ད་དེར་གི་གོ་ནི་རེད་གསུངས་ཟིག་ད་དེ་ཡང་སྟེང་ནས་སྟེང་ནས་བསྡུས་དུས་སྟེང་གི་ཐ་ར་ད་ད་དེ་གི་ལྔ་ཅན་པོ་གི་བརྩིས་ནས་ན་ཟེར་གྱི་དེ། དེ་ཡང་སྟེང་ནས་མར་རིམ་བཞིན་ཕ་ཁུ་རྒན་རིམ་དང་། དེ་གི་ཕ་སྤུན་རེད། ཕ་ཁུ་རྒན་རིམ་དང་། ཕ་ཁུ་རྒན་རིམ་ཕ་སྤུན་དང་། དེ་གི་མ་ཏྲི་ཞང་ཉེ་དང་། མག་པ་ཚ་བོ་དང་། འོ་ད་དེ་དེར་གི་བརྩིས་ཡོད་ཁ། མག་པ་ཚ་བོ་ཡུགས་ས་བརྩིས་ནི་རེད། དེ་གི་དོར་བདག་བརྩིས་དུས་དེ་ཞང་བོ་གི་ཕྱོགས་གི་ཞང་བོ་མ་གི་ཞང་བོའི་ཕྱོགས་གི་ཉེ་རིང་གཞན་པ་ཆ་ག་དོར་བདག་ཟེར་ག་གི། དོར་བདག་མག་པ་ཚ་ཡུག་དོར་བདག་མ་འགྲིག་ཟེར་བ་ད་ནི་དོར་བདག་ལ་ལ་ཡི་གོ་དེ་གི། དེ་གི་དོར་བདག་ལ། འཕྲེད་ལ་རྒན་དང་སྐྱེས་དར་ས། འཕྲེད་ད་ད་འཕྲེད་ད་ཡུ་ར་ཡུ་གི་ཐ་ར་རྒན་དང་པོ་ཅན་པོ་རྒན་རྒོན། ད་ལྟ་རིམ་པ་བཞིན་དུ་ཡ་ཀ་སྐྱེས་དར་མ། སྐྱེས་དར་གི་ས། བུད་མེད་དར་མ། བུ་དང་ཚ་བོའི་ས། རྐང་འཕྲིན་ནོར། རྐང་འཕྲིན་ད་ལྟ་ཟོག་ལུག་ལ་སོགས་པ་ཟེར་རེད། དེ་གི་རྐང་འཕྲིན་ནོར་གྱི་ས་རྣམས་ལ། བདེ་རོ་གང་བྱུང་དེ་ལ་བསྡུ། དུ་སོང་རེད། གང་ལའང་བདེ་རོ་མ་བཏོན་བཟང་ཟེར་རེད། ད་བདེ་རོ་མ་ཐོན་ན་ཤུ་མིག་གསོན་དུས་དེ་གི་དེ་མེད་ནི་རེད། མ་བཏོན་བཟང་ཟེར། ད་དེ་མི་ཟིག་ག་སྐོར་དགོས་རེད། ཁྱེད་རྣམ་པས་ད་དེ་འདི་དཀར་བོ་ཏག་ཏག་ཡིན་དགོས་ས་ག་དེ་ནག་པོ་ཁུ་རུ་བཟོ་མི་ཉན་གི་བསམ་ན་དེ་མི་མ་རེད། དཔེ་ཟིག་བཞག་ན་འདིའི་ནང་གི་དཔེ་ཟིག་བཞག་ན་གི་ཅིག་འདི་རེད། འདི་ཐ་ར་དེ་གི་དེ་ཡུ་གུ་སྟེང་ན་ས་ར་ཡོད་རྒྱུ་ཀ་ཁ་ག་ང་གི་ནང་བསམ་བློ་བཏང་ན། དཀར་བོ་གཉིས་ནག་པོ་གཉིས་ཡོད་ན་བདེ་རོ་རྩ་ནས་མ་ཡོད་རེད། ད་ལྟ་མ་དགོས་རེད། དེ་མི་རེད། འོ་མ་ར་རྩིས་བཞག་ན་དེར་གི་རེད། དཔེར་ན་ཀ་ཅ་ཏ་པ་ཙ་ལྔ་གི་ནང་ན་ཡ་དཀར་བོ་གཉིས་འདྲ་ཟོ་ག་ཅིག་དེ་གི་ནག་པོ་གཅིག་འདྲ། ད་ལྟ་མ་དགོས་རེད། གང་དང་དེ་ཁུར་ག་བདེ་རོ་ཟེར་རྒྱུ་དེ་དེ་མི་དཔེར་ན་ད་མང་ཆེ་བ་དེ་དཔེར་ན་དཀར་དུ་དོ་ནི་ནང་གི་གཅིག་དེ་གི་དེ་ནག་སོང་ནི་འདྲ་འདྲ། དེ་མི་ཟིག་མ་ར་རྩིས་ཡོང་ཁ་ཉན་ན། དཔེ་ཟིག་བཞག་ན་འདི་རེད། ཀ་ཅན་པོ་དེ་ནག་པོ་གཅིག་ཡིན་ཁ་ཅིག་དེ་མིན་ནི་དེ་ཚང་མ་དེ་དེ་གཞུག་གི་དེ་ཚང་མ་ཅ་ཏ་ཙ་ཆ་ག་དེ་དཀར་བོ་ཡིན་ཁ་ཅིག་ད་ནི་ད་དེ་ན་བདེ་རོ་ཟིག་བ་ཁ་རེད། ད་ནི་དེའི་བདེ་རོ་དེ་གང་ཅན་པར་ལྟར་དགོས་རེད་ཧ།